སོ། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ཟབ་གསང་མཁའ་འགྲོའི་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ་ཐར་ལམ་སྣང་སྒྲོན་ཞེས་བྱ་བ་འདི་ཉིད་དེ། དེ་ནི་འཆད་པར་བྱེད་པ་ལ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་མཚན་སྨོས་པ་མཆོད་པར་བརྗོད་པ་བརྩོན་པར་དམ་བཅས་པ་ལ་སོགས་པ་གོང་དུ་ཞུས་གྲུབ་སྟེ། ད་བར་དུ་དེ་ནི་དགེ་བ་གཞུང་གི་དོན། ད་འཆད་པ་པོའི་སྤྱི་བཏང་གི་དེ་ནི་ཀུན་སློང་དང་ཀུན་སྤྱོད་རྣམ་པ་གཉིས། ཆོས་ཉན་བླ་སློབ་རྣམ་པ་གཉིས་ཀར་གྱི་དེ་ནི་ད་ཆོས་འཆད་པ་པོ་དང་ཆོས་ཉན་པ་པོ་ཐམས་ཅད་ཀྱི་དེ་ནི་ཀུན་སློང་ཇི་ལྟ་བུ་ཞིག་དགོས་ཀྱི་ཡོད་པ་དང་ཀུན་སྤྱོད་ཇི་ལྟ་བུ་དགོས་པ་ཡོད་པ་རྣམས་དེ་ནི་ད་ཞུས་གྲུབ་ནས། ད་དང་ཀུན་སློང་བྱང་ཆུབ་སེམས་ཀྱི་བདེན་པ་ཕྱིན་བླ་སློབ་གཉིས་ཀར་དེ་ནི་དེ་ནང་བཞིན་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་ལ་སོགས་པའི་གི་ཀུན་སྤྱོད། འོ་ཡ་དེ་ནི་ཁར་སྡོམ་དགོས་རྒྱུ་ཚོ་དང་། འོ་ཡ་དེ་ནང་བཞིན་ཅིག་གི་དེ་ནི་ཡང་དག་པ་འདུ་ཤེས་བཞིའི་སྒོ་ནས་གསན་དགོས་པ་ལ་སོགས་པ་དེ་མདང་དགོང་རྒྱས་ཤིང་རྒྱས་པ་ཞུས་ཚར་དུས་སྒང་ལ་ད་དེ་རིང་ཞུ་མི་དགོས་པ་བྱས། དེ་ནི་ད་དེ་རིང་གི་གནས་སྐབས་ན་ད་འདི་རུ་འདི་བྱེད་དུས་སྒང་ལ། འོ་ཡ་ད་གང་ཞིག་གསན་པར་བྱ་བའི་གདམས་པ་འདི་ལ་སྤྱི་དོན་རྣམ་པ་གཉིས་ཀྱི་སྒོ་ནས་ཟེར་དེ་རེད་བ། མདང་དགོང་དུ་རེད་བ། རེད་བ། ཡ་ད་དེའི་སྐོར་སླེབས་བསྡད་ཡོད་རེད། དེ་ནི་ད་དེ་འདྲ་ཡིན་དུས་སྒང་ལ། ད་འདི་འདྲ་རེད། དེ་ནི་ད་ང་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་ད་ཚར་ཁ་ཤས་ཅིག་ངས་ཞུས་རེད། དེ་ནི་ད་རང་ཚོའི་མཁན་པོ་དང་སློབ་དཔོན་རྣམ་པ་ཚོ་གིས་དེ་ནི་ཀུན་བཟང་བླ་མའི་ཞལ་ལུང་དེ་ནི་ག་ས་ག་ནས་ཡ་དེ་ནི་གར་པར་མང་པོ་གསུངས་རེད། འོམ་ལོ་རོང་འདྲ་བོ་ཞིག་ན་ངས་ཀུན་བཟང་བླ་མའི་ཚར་བཞི་ལྔ་ཅིག་བཤད་པ་ཡིན། དེ་ནང་བཞིན་ཅིག་གིས་དེ་ན་ནིང་ང་འཛམ་གླིང་ལ་འགྲོ་ཡོད་དུས་སྒང་ལ་དེ་ནི་ང་རང་ཚོ་མཁན་པོ་འོ་ཡ་དེ་ནི་བས་རྣམ་གྲོལ་གླིང་གི་མཁན་པོ་དང་དེ་ནི་ང་རང་ཚོ་དེ་ནི་བསམ་ཡས་ཀྱི་དེ་ནི་གར་རྗེས་དྲན་གྱི་མཁན་པོ་རྣམ་པ་ཚོ་གིས་དེ་ནི་ཀུན་བཟང་བླ་མའི་ཚར་གསུམ་བཞི་གསུངས་རེད་ཟེར་ང་ན་ནིང་གསུངས་སོང་། འོ་ཡ་དེ་ཡིན་དུས་སྒང་ལ་དེ་འདྲའི་བཏང་དུས་སྒང་ལ་ཡང་ཐམས་ཅད་ཀྱིས་དེ་ནི་ཀུན་བཟང་བླ་མའི་ཞལ་ལུང་དེ་ག་ས་ག་ནས་དེ་ནི་དཔེ་མང་པོ་ཅིག་ཞུས་བསྡད་པ། ང་རང་ཚོ་ད་ང་རང་ཚོ་ཧི་མ་ལ་ཡའི་ས་ཡིན། ད་མདོ་ལུགས་ལ་ད་དེ་རྐྱང་མང་པོ་མཁན་པོ་དང་མཁས་དབང་དང་མང་པོ་ཡོད་ས་རེད། དེ་ཡིན་དུས་སྒང་ལ་དེ་རྐྱང་གསུངས་ཡོད་ཤག་ཤག་རེད། ད་དེ་ཡིན་དུས་སྒང་ལ་ད་དེ་ཚོ་གསུངས་དུས་སྒང་ལ་ད་དེ་ཚོ་ནང་ལ་ག་འདྲས་ཅིག་གསུངས་བཞག་ཡོད་ཟེར་བ་ཅིན་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མོང་ནང་གི་སྔོན་འགྲོ། འོ་ཡ་དེ་ལྟ་བུའི་གི་དེ་ནི་གི་ཟབ་ལམ་འཕོ་བ་གི་དེ་ནི་ཁྲིད་དང་བཅས་པ། འོ་དེ་འདྲ་བྱས་ནས་དེ་ནི་གསུངས་བཞག་ཡོད་པ་དེ་དེ་ནི་ད་ཐམས་ཅད་ཀྱིས་མཁྱེན་མཁྱེན་པ་རེད། ད་ཡིན་ན་ཡང་དེ་ནི་འདིའི་གཞུང་འདི་གི་དེ་ནི་ཅི་ཟེར་བ་ད་ཐུན་མོང་མ་ཡིན་པ་ཟེར་བ་རེད། ད་སྤྱི་བཏང་གི་མི་འདྲ་བ་ཅིག་གི་དེ་ནི་ཁྱད་པར་དེ་གང་རེད་ཟེར་ན། ཡ་དེ་ནི་ད་སྤྱི་བཏང་ཀུན་བཟང་བླ་མའི་ཞལ་ལུང་ཡིན་ན་དེ་ནི་ཐུན་མོང་ཕྱི་ཡི་སྔོན་འགྲོ་ནང་ལ་དང་པོ་དལ་འབྱོར་རྙེད་དཀའ་བ། དེ་ནི་ཚེ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས། ཐར་པའི་ཕན་ཡོན། བཤེས་གཉེན་བསྟེན་པ་ཟེར་ད་འདུག་བྱས་ནས་བཤེས་གཉེན་བསྟེན་པ་དེ་དེ་ནི་ཐུན་མོང་གི་དེ་ནང་ལ་ཡོད་རེད། དེ་ཡིན་དུས་སྒང་ལ་འདིའི་སྐབས་སུ་དེ་མཇུག་ཤོས་དེ་ལ་ཡོད་རེད། ད་བཤེས་གཉེན་བསྟེན་པ་དེ་མཇུག་ཤོས་དེ་ལ་ཐུན་མོང་སྔོན་འགྲོ་ནང་ལ་མཇུག་ཤོས་ནང་ལ་དེ་ནི་བླ་མའི་གང་ཟེར་ཟེར་ན་དེ་ནི་བླ་མ་བསྟེན་ཚུལ་དང་དེ་ལྟ་བུ་དེ་ཡོད་རེད། ད་ང་རང་ཚོ་འདིའི་ད་ལྟ་སྔོན་འགྲོ་འདིའི་ནང་ལ་ཐོག་མར་དེ་བླ་མ་གི་དེ་ནི་བསྟེན་ཚུལ་དང་བླ་མ་གི་བསྟེན་ཚུལ་དེ་སྔོན་ལ་སོང་ལ། དེ་དེའི་རྗེས་ལ་དལ་འབྱོར་རྙེད་དཀའ་བ། ཚེ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་ཟེར་དེ་ནི་ཐུན་མོང་ནང་གི་གང་ཕྱི་ཡི་སྔོན་འགྲོ་དེ་གཙོ་བོ་གསུང་དགོས་ཡོད་རེད། དེ་གང་རེད། ཡང་ན་དེ་ཀུན་བཟང་བླ་མའི་ཞལ་ལུང་ནང་མ་གི་གསུངས་རེད། འདི་སྔོན་ལ་གསུངས་རེད། ཡང་ན་ཀུན་བཟང་བླ་མའི་ཞལ་ལུང་གི་མ་འགྲིག་པ་རེད་དང་། ཡང་ན་འདི་གི་དེ་ནི་བདུད་འཇོམས་རིན་པོ་ཆེ་འདི་གི་གསུང་སྟངས་དེ་གཅིག་མགོ་མཇུག་ནོར་རེད་ད་གང་རེད་ཟེར་ན་དེ་གཉིས་ཀར་མ་རེད། དེ་ཡིན་དུས་སྒང་ལ་ད་ཐུན་མོང་ཕྱི་ཡི་སྔོན་འགྲོ་བཤད་ནས་དེ་ནས་ཐུན་མོང་ནང་གི་སྔོན་འགྲོ་བཤད་པའི་གནས་སྐབས་སུ་མཚམས་སྦྱོར་བ་དེ་དེ་ནས་བླ་མ་བསྟེན་ཚུལ། འོ་ཡ་དེ་ཡིན་དུས་སྒང་ལ་བླ་མ་བསྟེན་ཚུལ་གསུང་རྒྱུ་དེ་དེ་ཡང་དཔེ་མེད་ཀྱི་ལེགས་པའི་ཆ་གང་མིན་ཟེར་ཡག་པོ་རེད། ད་དེ་རིང་འདིར་ཚང་མ་དེ་ནི་བླ་མ་བསྟེན་ཚུལ་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་དེ་ནི་གསུང་རྒྱུ་དེ་དེ་ཡང་དཔེ་མེད་ཀྱི་དེ་ནི་དགོས་པ་ཆེན་པོ་ཅིག་རེད། གང་དགོས་པ་ཆེ་བོ་རེད་ཟེར་ན་ད་འདི་ང་ཚོ་གསང་སྔགས་ཀྱི་ཆོས་དེ་འདིའི་སྔོན་ས་གཏེར་སྔོན་འགྲོ་ཟེར་མཁན་དེ་གསང་སྔགས་ཀྱི་ཆོས་རེད། དེའི་གསང་སྔགས་ཀྱི་ཆོས་ཀྱི་འཇུག་སྒོ་དེ་དང་པོ་དེ་ནི་ཁར་བླ་མ་གི་སྒོ་ནས་བསྟེན་དགོས་པ་ཡིན་དུས། འོ་ཡ་དེ་ནི་དང་པོ་བླ་མ་དེ་བསྟེན་ཐབས་བསྟེན་རབས་དེ་ཡག་པོ་ཅིག་གསུངས་སོང་ན་དེ་ཆོས་ཀྱི་རྐང་འདྲ་བོ་ཅིག་ཆོས་ཀྱི་མ་རྩ་འདྲ་བོ་ཅིག་ཡག་པོ་ཟིན་འགྲོ་བ་ཡིན་དུས། དེ་དེ་འདྲ་ལ་དགོངས་ནས་དང་པོ་དེ་ནི་བླ་མ་བསྟེན་ཚུལ། དེ་ནས་བླ་མ་བསྟེན་ཚར་བའི་རྗེས་སུ་དེ་དལ་འབྱོར་རྙེད་དཀའ་བ་དང་ཚེ་མི་རྟག་པ་དང་དེ་ཁྲིད་ཀྱི་རིམ་པ་རིམ་པ་བཞིན་དུ་གཅིག་གཤམ་གཉིས་མཐུད་དུ་མཐུད་ཡོང་དུས་ཡོང་རྒྱུ་ཡིན་དུས་སྒང་ལ་དེ་འདྲ་ལ་དགོངས་ནས་གསུངས་ཡོད་ས་རེད་ཟེར། ད་ང་རང་གི་བསམ་ཚུལ་ལ་དེ་འདྲ་བྱས་ན་སྐྱབས་རྗེ་རིན་པོ་ཆེ་ནང་བཞིན་གཅིག་དང་དེ་དཔལ་སྤྲུལ་རིན་པོ་ཆེ་ནང་བཞིན་གཅིག་ནོར་འཁྲུལ་ཅིག་ཡོང་རྒྱུ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་སྒང་ལ་ད་ལེགས་པའི་ཆ་དེ་དེ་གཉིས་ཀ་རང་རང་སོ་སོར་ཁྱད་ཆོས་རེ་རེ་བྱས་ནས། འོ་ཡ་དེ་ནས་ད་རྗེ་བཙུན་རིན་པོ་ཆེ་དང་པོ་དེ་བླ་མ་བསྟེན་པ་ད་འོ་ང་རང་ཚོ་ད་འདི་འོག་ནས་ཐོན་ཐོན་ཡོང་གི་རེད་དེ། དེ་ནས་མ་རྩ་ཁོ་རང་བལྟས་ན་མདོ་སྔགས་གང་གི་སྐབས་སུ་ཡིན་ན་ཡང་མདོ་ཡི་སྐབས་སུ་ཡང་བླ་མ་དེ་བསྟེན་དགོས་ཡོད་རེད། དགེ་བའི་བཤེས་གཉེན་དག་ལ། བླ་མ་མཁས་པ་དག་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་ཐམས་ཅད་དེ་ལས་འབྱུང་ཟེར་མདོ་སྡུད་པ་ནང་ལ་གསུངས་པ་ནང་བཞིན་གྱི། དེ་ཡིན་དུས་གང་ལ་དེ་ནི་མདོ་ནང་ལ་ཡིན་ན་རེད། སྔགས་ནང་ལ་ལྷག་པར་དུ་ཡང་གསང་སྔགས་ཀྱི་ནང་ལ་དེ་ནི་བླ་མ་དེ་དཔེ་མི་གི་གལ་ཆེན་པོ་རེད། འོ་ཡ་དེ་ནི་མདང་དགོང་ཁར་ཉིན་རེད་བ། ད་ང་རང་ཚོ་གི་དེ་དབང་ཅིག་ཞུས་ཕུལ་བ་རེད། དབང་གི་ཕུལ་དུས་གང་ལ་ཡང་དང་པོ་དེ་ནི་ག་རེ་བར་བླ་མའི་གི་སྒོ་ནས་དེ་ནི་དབང་གི་བླ་མའི་གི་དབང་གསུང་དགོས་ཡོད་རེད། དེ་ཡིན་དུས་གང་ལ་གསང་སྔགས་ཀྱི་འཇུག་སྒོ་དེ་དབང་རེད། མདོ་མཚན་ཉིད་ཐེག་པའི་གི་འཇུག་སྒོ་དེ་དེ་སོ་སོར་ཐར་པའི་སྡོམ་པ། དེ་རིགས་བརྒྱད་ནས་གང་རུང་གཅིག་དེ་དེ་ནི་སོ་སོར་ཐར་པའི་གི་སྡོམ་པ་དེ་དེ་ནི་བླངས་ནས་དེ་ནི་མདོ་ཡི་གི་དེ་ང་རང་ཚོ་ཡིན་ན་འོ་ཡ་དེ་ནི་གང་ཟེར་ཟེར་ན་སོ་སོར་ཐར་པའི་འཇུག་སྒོ་དེ་སྡོམ་པ་གི་རེད། དེ་ནི་བྱང་ཆུབ་སེམས་དཔའི་གི་འཇུག་སྒོ་དེ་དེ་ནི་ང་རང་ཚོ་གི་སྨོན་འཇུག་གི་སྡོམ་པ་ལེན་རྒྱུ་དེ་རེད། གསང་སྔགས་ཀྱི་འཇུག་སྒོ་དེ་སྒོ་དེ་གང་རེད་ཟེར་ན་དབང་རེད། དེ་ཡིན་དུས་ད་ད་ལྟ་འདིར་གང་བྱས་ན་སྔགས་ཀྱི་དབང་བྱེད་དགོས་རེད། གསང་སྔགས་ཀྱི་ཆོས་བཤད་དགོས་ཡོད་རེད། གསང་སྔགས་ཀྱི་ཆོས་བཤད་པར་བྱ་བའི་གི་སྒོ་དེ་ལ་གང་དགོས་རེད་ཟེར་ན་དབང་ཞིག་དགོས་རེད། དབང་དེ་བདག་རྐྱེན་བླ་མ་ལ་བརྟེན་ནས་དགོས་ཀྱི་ཡོད་མེད་དུས། དེ་རིང་དེ་འདྲ་ཅན་དང་པོ་བླ་མ་བསྟེན་རྒྱུ། བླ་མ་དེ་ཟེར་ནས་དེ་དཔེ་མི་གི་གལ་ཆེན་པོ་དང་ད་ཚོ་ལུང་འདྲེན་འདྲ་བོ་ཚར་ཚུར་དྲང་རྒྱུ་འདུག་སྟེ། འདི་ནང་ཁོ་རང་ནས་མར་རྒྱས་ཤིང་རྒྱས་པ་གསུང་འོང་དུས་གང་ལ་ཡང་གཅིག་ཡང་ཟློས་འདྲ་བོ་དང་ཡང་ཡང་རྒྱུ་གཅིག་ཁྱེད་རྣམ་པ་ཨམ་ཅོག་གསན་རོགས་འདྲ་བོ་དང་དུས་ཚོད་རྫོགས་རོགས་འདྲ་བོ་བྱེད་དུས་ད་འདི་ནས་མ་གི་དེ་ཁོ་རང་ནས་མ་གསུང་བར་ད་དེའི་དགོས་པ་དེ་ཅི་རེད་ཟེར་ན་དང་པོ་བླ་མ་དེ་བསྟེན། འདི་གསང་སྔགས་ཀྱི་འཇུག་སྒོའི་དབང་དེ་ཡིན་དུས་གང་ལ་དབང་གསུང་མཁན་གྱི་བླ་མ་རེད། དེ་ཡིན་དུས་གང་ལ་བླ་མ་མེད་པའི་གི་དེ་ནས་གོང་རོལ་དེ་ན་བསྐལ་བཟང་སྟོང་གི་སངས་རྒྱས་ཡང་དེ་བླ་མ་དག་ལ་བརྟེན་ནས་བྱུང་ཟེར་དུས་གང་ལ་དེ་བླ་མ་དེ་དཔེ་མི་གལ་ཆེ་བ་ཡིན་དུས་གང་ད་བླ་མ་དེ་གལ་ཆེན་པོ་གང་བ་ཟེར་དེ་ཡང་གལ་ཆེ་བོ་དེ་ལ་ཉེན་ཁ་ཆེ་བོ་ཞིག་རེད་དེ། འོ་ཡ་དེ་ཡིན་དུས་གང་ལ་ང་རང་ཚོ་ཡིན་ན་གལ་ཆེན་པོ་ཅིག་ལ་ཉེན་ཆེ་ཟེར་མཁན་འདྲ་བོ་ཅིག་དེ་ནས་འདི་རུ་དེ་བླ་མ་དེ་བསྟེན་དགོས་བ་རེད་དེ། བླ་མ་ག་འདྲ་ཞིག་བསྟེན་དགོས་རེད། བླ་མ་ཟེར་མཁན་དེ་ག་འདྲ་ཞིག་དགོས་རེད། ད་དང་པོ་བླ་མའི་གི་མཚན་ཉིད་དགོས་རེད། ང་མགོ་དྲངས་ནས་ད་འདིར་བླ་མ་ཁ་རྐྱང་ཡིན་ཟེར་ནས་ཁ་མར་བལྟ་བྱས་ནས་ཆོས་བཤད་མཁན་མང་པོ་ཡོད་རེད་དེ། བླ་མ་ཁོ་རང་ལ་མཚན་ཉིད་ག་འདྲ་ཞིག་དགོས་ཀྱི་འདུག་འོ་ཡ་བླ་མའི་གི་མཚན་ཉིད་གསུངས་ཚར་བའི་རྗེས་སློབ་མའི་གི་མཚན་ཉིད་དེ་ཅི་འདྲ་ཞིག་དགོས་ཀྱི་འདུག་ད་དེ་ལྟ་བུའི་བླ་མ་མཚན་ཉིད་དང་ལྡན་པ་ཞིག་རྙེད་པ་ཡིན་ན་སློབ་མ་དེའང་ག་འདྲ་ཞིག་དགོས་ཀྱི་འདུག་འོ་ཡ་བླ་མ་དང་སློབ་མ་གཉིས་ཀར་འཛོམས་ན་དེ་དཔོན་སློབ་གཉིས་ཀྱི་ཆོས་འཆད་ཉན་བྱེད་རྒྱུ་དང་ཆོས་སྒྲུབ་ཉམས་སྒྲུབ་བྱེད་རྒྱུ་དེ་ག་འདྲ་བྱེད་དགོས་འདུག་ཟེར་ན་ད། དེ་འདྲ་དེ་གསུངས་དུས་གང་དེ་དཔེ་མི་གི་ང་རང་འདུག་ལྟ་ན་འདི་དང་པོ་ཉིད་བླ་མ་བསྟེན་ཚུལ་གསུང་རྒྱུ་དེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་ཁྱད་ཆོས་ཐུན་མོང་མ་ཡིན་པ་ཅིག་ཡིན་ས་རེད། དེ་ལྷག་པར་དུ་ཡང་འདི་རེད་འདུག་ད་ང་རང་ཚོ་གསང་སྔགས་འོ་ཡ་དེ་ནི་བདུད་འཇོམས་གཏེར་གསར་གྱི་ད་ང་རང་ཚོ་ཡིན་ན་འོ་ཡ་དེ་ནི་ཆོས་ཉིད་ནམ་མཁའི་ཀློང་རྫོགས་དང་དག་སྣང་ཡེ་ཤེས་དྲ་བ་དང་ཟབ་མོ་དགོངས་པ་ཀློང་རྡོལ་དང་མཁའ་འགྲོ་དེ་ནི་ག་རེ་བར་ཐུགས་ཐིག་མཁའ་འགྲོ་སྙིང་ཐིག་ལ་སོགས་པ་ད། དེ་བཞི་གི་དེ་ནས་ཀ་གཞི་རྟེན་གྱི་སྤྱིའི་གི་དེ་ནས་སྔོན་འགྲོ་དེ་འདི་ཡིན་དུས་གང་ལ་དང་པོ་བླ་མ་བསྟེན་དགོས་དང་བླ་མ་དེ་ནས་གང་ཇི་ལྟར་དགོས་བླ་མའི་མཚན་ཉིད་དང་བླ་མ་ག་འདྲ་དགོས་རྒྱུ་དེ་དཔེ་མི་གི་གལ་ཆེ་བོ་ཡིན་དུས་དེ་མགོ་ནས་གསུང་རྒྱུ་དེ་རེད། ད་དེ་ཡིན་དུས་ཐམས་ཅད་ཀྱི་ཐུགས་ལ་དུ་བཞག་ནས་ཨ་ཅི་རེད། འོ་ཡ་ཀུན་མཁྱེན་དེ་དེ་ཀུན་བཟང་བླ་མའི་ཞལ་ལུང་དང་མ་འདྲ་འདྲ་རེད་འདུག་ཨ་ཟེར་ད་མ་འདྲ་བ་དེ་ཡང་ཁྱད་ཆོས་ཐུན་མོང་མ་ཡིན་པ་ཅིག་འདུག་འོ་ཡ་དེ་དམ་པ་གི་ཐུགས་ལ་དེ་འདྲ་བྱས་ན་ད་དེ་རིང་དེ་རེད། ཡ་ད་གང་ཞིག་གསན་པར་བྱ་བའི་གདམས་པ་འདི་ལ་སྤྱི་དོན་རྣམ་པ་གཉིས་ཀྱི་སྒོ་ནས་སྟོན་ཏེ་ཟེར་ད། ཡ་དེ་གསན་པར་བྱ་བའི་གི་ས་གཏེར་སྔོན་འགྲོ་གི་འགྲེལ་བ་ཐར་ལམ་སྣང་སྒྲོན་དེ་ལ། ཡ་དེ་ཡིན་ཏེ་གསན་པར་བྱ་བའི་གདམས་པ་ཟེར་ད་འདི་གདམས་པ་ཟེར་དེ་གདམས་ངག་ཡིན་ཟེར་བ་རེད། གདམས་ངག་ཟེར་མཁན་གྱི་དོན་དག་ཅི་རེད་ཟེར་ན་བདེ་ལེགས་སུ་རྟོགས་པར་བྱ་བ་དེ་མན་ངག་གམ་གདམས་ངག་གི་དེ་ནི་ཡོན་ཏན་རེད། འོ་ཡ་དེ་ནི་གི་དེ་ཡིན་དུས། གདམས་པ་འདི་ལ་སྤྱི་དོན་རྣམ་པ་གཉིས་ཀྱི་སྒོ་ནས་དེ་ནི་བསྟན་གྱི་ཡིན་གསུངས་རེད། ད་སྤྱི་དོན་རྣམ་པ་གཉིས། ཡ་ད་སྤྱི་དོན་རྣམ་པ་གཉིས་དེ་གང་རེད་ཟེར་ན་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་བྱ་ལམ་ལ་ཇི་ལྟར་འཇུག་པའི་རིམ་པའོ་གསུངས་རེད། ད་འདི་ལམ་གྱི་རྩ་བ་ཟེར་གྱི་བཤེས་གཉེན་བསྟེན་དགོས་རེད། ད་བླ་མ་མེད་པའི་གོང་རོལ་ན་སངས་རྒྱས་བྱ་བ་མིང་ཡང་མེད་ཟེར་གྱི་འདུག་བླ་མ་སངས་རྒྱས་བླ་མ་ཆོས་དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་ན་མེད། བླ་མ་དེ་ནི་དཔལ་ཆེན་ཧེ་རུ་ཀ་ཟེར་གསུངས་དུས་གང་ལྟར་ང་རང་ཚོ་གི་དེ་ནི་བླ་མ་གི་རྩ་ཆེན་པོ་གང་མ་མཛད་ཡིན་དུས་གང་ལ་དེའི་ལྟེ་བའི་གི་དེ་ནི་མདོ་མཚན་ཉིད་ཐེག་པ་ན་དཔེ་མི་བཀའ་དྲིན་ཡིན་ཏེ་གསང་སྔགས་རྡོ་རྗེ་ཐེག་པ་དེ་འདི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་གི་ཚུལ། ད་དང་པོ་དགེ་བའི་བཤེས་གཉེན་གྱི་སྐོར་དེ་ག་འདྲ་བྱས་ནས་རང་གི་བསྟེན་སྟངས་རེད། ད་ང་རང་ཚོ་གི་དེ་ནི་ཀུན་མཁྱེན་འཇིགས་མེད་གླིང་པ་གསུངས་པ་ཟེར་དེ་ནི་གར་མཉེས་པ་གསུམ་གྱི་སྒོ་ནས་བླ་མ་བསྟེན་དགོས་པ་ལ་སོགས་པ་དེ་ལྟ་བུའི་བསྟེན་པའི་ཚུལ་དེ་འདིར་རྒྱས་ཤིང་རྒྱས་པ་གསུངས་བཞག་རེད། བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ཟེར། ད་བསྟེན་ནས་ད་གཞུང་ཁོག་དེ་དེ་རེད། བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་དེ་ལ་ད་ང་རང་ཚོ་གི་དེ་ནས་ཐུན་མོང་ཕྱིའི་སྔོན་འགྲོ་དང་ཐུན་མོང་ནང་གི་སྔོན་འགྲོ་ཐམས་ཅད་དེ་ད་འདི་ནས་ཀྱི་དེ་ནས་མར་ཐོན་ཡོང་གི་རེད། འོ་ཡ་དེ་ཡིན་དུས་གང་དལ་འབྱོར་རྙེད་དཀའ་བ་ཟེར་བའི་ལས་རྒྱུ་འབྲས་ཐམས་ཅད་བཅས་ཐུན་མོང་ཕྱིའི་སྔོན་འགྲོ་དེ་བསྟན། དེའི་རྗེས་ལ་དེ་ནས་ག་རེ་བ་སྐྱབས་འགྲོ་སེམས་བསྐྱེད། དེ་ནས་ཨོ་ཡ་རྡོར་སེམས། དེ་ནས་དེ་ནང་བཞིན་ཅིག་གི་མཎྜལ། དེ་ནས་བླ་མའི་རྣལ་འབྱོར་དང་བཅས་པ་ཐམས་ཅད་ས་བཅད་འདིའི་ནང་ནས་དེ་མ་གསུང་རྒྱུ་དེ་འདྲ་རེད། ད་ས་བཅད་རྣམ་པ་གཉིས་ཀྱི་གཞུང་ཡོངས་སུ་རྫོགས་པ་དེ་སྤྱི་དོན་རྣམ་པ་གཉིས་ཀྱི་སྒོ་ནས་ད་ཁོག་ཕུབ་འགྲོ་བ་རེད། ས་བཅད་རྣམ་པ་གཉིས་ཀྱི་སྒོ་ནས་ཁོག་ཕུབ་ནས་གསུང་རྒྱུ་དེ་འདྲ་རེད། དེ་ཡིན་དུས་གང་ད་དང་པོ་ལ་གསུམ་ཟེར། ད་དང་པོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པ་ཟེར། ལམ་ཐམས་ཅད་ཀྱི་རྩ་བ་མདོ་སྔགས་གང་ཡིན་ན་ཡང་ད་བླ་མ་མ་བསྟེན་པར་ཐབས་ཤེས་ཤིག་འགྲོ་སྟངས་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་གང་ད་དེ་བསྟེན་པ་ལ་གསུངས་རེད། དེ་ནས་བསྟེན་བྱ་སློབ་དཔོན་གྱི་མཚན་ཉིད་ཟེར། བསྟེན་བྱའི་སློབ་མའི་མཚན་ཉིད་ཇི་ལྟར་བསྟེན་པའི་ཚུལ་ཟེར། ད་དཔེ་ཁྱད་པར་ནི་ཆེན་པོ་རེད། དེ་ས་བཅད་ཡིན་ན་ཡང་བཞག་སྟངས་འགྲོས་པོ་དཔེ་མེད་ཀྱི་བྱིན་རླབས་ཆེན་པོ་ད་དེ་འདྲ་ཡིན་རེད། དེ་ཡིན་དུས་གང་ལ་དང་པོ་བསྟེན་བྱ་དེ་སློབ་དཔོན་གྱི་མཚན་ཉིད་ཟེར། ད་འདི་དེ་རིང་ལྟོས་ཅན་བླ་མའི་གི་མཚན་ཉིད་ལབ་ད་དེ་རིང་གི་འདི་ཟླ་བ་གཅིག་གི་རིང་འདི་ལ་སྔོན་འགྲོ་ལ་ང་དེ་བླ་མ་ཡིན་མདོག་མདོག་རེ་ཆགས་སོང་རེད། ད་གང་རེད་ཟེར་ན་ངས་དེ་སྔོན་འགྲོ་རེ་ཁྲིད་དེ་རྒྱབ་བྱེད་སྐབས་ད་འདི་མཚན་ཉིད་ཚུལ་བསྟན་ན་འདི་མཚན་ཉིད་ཀྱི་ནང་ལ་མཚན་ཉིད་ཀྱི་སྣ་གཅིག་ཡང་ང་ལ་འདེམས་མི་འདུག་ད་དེ་ཡིན་དུས་ང་རང་ངོ་ཚ་རོགས་འདྲ་བོ། ཨོ་ཡ་ཅིག་མ་ལབ་ན་ནི་འགྲིག་གི་མ་རེད། འདི་ན་གསུང་སྐྱོག་དེ་མ་འབྲེལ་ན་ནི་འགྲིག་ཐབས་ཡོད་མ་རེད། འབྲེལ་བ་ཡིན་ཕན་ཆོད་ང་རང་ལ་མགོ་ལ་ཕོག་ཏུ་གིན་ད་ཁ་རྐྱང་འདྲ་བོ་ཅིག་ག་ནས་མགོ་ནས་བལྟས་ན་མཇུག་ནས་བལྟས་ན་ག་ནས་བལྟས་ན་གཅིག་དེ་འདི་ལེགས་པའི་ཆ་ཅིག་ང་ལ་ཚང་འདུག་བསམ་རྒྱུ་རེད་ཅིག་རྩ་ནས་མི་འདུག་ཨོ་ད་དེ་མེད་ན་ཡང་ད་ང་རང་ཚོ་གི་ལུང་པ་གི་དཔེ་བརྗོད་ར་མི་འགྱེལ་སྐམ་གྱི་འདྲེ་ཡི་འགྲམ་ལྕག་ཟེར་གི་རྣམ་མཁན་འདྲ་བོ་ཅིག་ཁྲིའི་མགོ་ལ་བསྡད་དཔེ་ཆ་མདུན་ལ་བཞག་འདི་འགྲེལ་བ་མ་བརྒྱབ་ན་ནི་འགྲིག་ཐབས་ཡོད་མ་རེད། དེ་ནི་འགྲེལ་བ་བརྒྱབ་པ་ཡིན་ན་དེ་ནི་ང་རང་ལ་ཕར་ཡ་ཕོག་དེ་གི་འདྲ་བོ་ཅིག་དེ་འདྲ་ཆགས་ཏེ་འདུག་ད་དེ་ཡིན་ན་གང་ཡིན་ན་འགྲིག་དེ་འདྲ་ཡིན་དུས་གང་ལ་ཡ། ད་དེ་འདྲ་རེད། ད་ཡིན་ན་སྤྱིར་བཏང་གི་གདམས་ངག་ཟེར་མཁན་དེ་རང་གི་མཚང་དེ་སྟོན་ཐུབ་ན་གདམས་ངག་གཙོ་བོ་དེ་རང་གི་མཚང་དེ་སྟོན་ཐུབ་དགོས་རེད། དེ་ཡིན་དུས་གང་ལྟར་ང་རང་གི་རང་མཚང་འདྲ་བོ་ཞིག་དེ་འདི་ནས་སྟོན་བཞག་འདུག་བསྟན་མི་དགོས་པ་འདི་ནས་ཁོ་རང་གསལ་བོ་ཅིག་སྟོན་བཞག་འདུག་ཡ་དང་པོ་དེ་ནས་བསྟེན་བྱ་སློབ་དཔོན་གྱི་མཚན་ཉིད་ཟེར། ད་ཆོས་གསུང་མཁན་གྱི་བླ་མ་དེ་ག་འདྲ་ཞིག་དགོས་རེད། མཚན་ཉིད་ཟེར་ན་ཁོ་རང་གི་རང་བཞིན་འདྲ་བོ་ཅིག་བླ་མ་ཁོ་རང་ལ་དབྱིན་ཇི་སྐད་ཆ་ཡིན་ན་ཀེ་པེ་སི་ཊི་ཟེར་ཡིན་ན་གང་ཡིན་ན། ཨོ་ཡ་ང་རང་ཚོ་གི་ག་འདྲ་ཞིག་དགོས་རེད། ད་བླ་མ་དེ་ཟེར་ལབ་རེད། དང་པོ། དེ་ཡང་བྱིས་པ་སོ་སོ་སྐྱེ་བོ་རྣམས་རང་གི་བློ་སྟོབས་ཀྱིས་ཡང་དག་པའི་ལམ་གྱི་ཕྱོགས་ཙམ་དུ་ཡང་འགྲོ་བར་ནུས་པ་མ་ཡིན་པས་གསུངས་རེད། དེ་ཡིན་དུས་གང་ལྟར་འཇིག་རྟེན་སོ་སོ་སྐྱེ་བོ་རྣམས་ཡང་སྤྱིར་བཏང་གི་ཚོང་གི་བྱ་བ་དང་ར་ནི་ཏི་དང་ད་ང་རང་ཚོ་དེང་སང་ཧི་མ་ལའི་ཕྱོགས་ར་ནི་ཏི་སྐད་གྲགས་ཞེ་པོ་ཅིག་ཡོད་རེད། ད་འདི་ན་ཡོད་ཚད་མགོ་སྤྱི་བོ་གནམ་བསྟན་དང་ཨེ་མ་ལེ་ཀོང་རེ་སི་མའོ་བ་ཏི་ཨོ་དེ་འདྲ་ཁ་རྐྱང་ཡིན་གྱི་རེད། དེ་ཡིན་དུས་གང་ལ་དེ་བྱས་ན་ཡང་ཁོ་ཚོ་གི་ཡོན་ཏན་ཞིག་དགོས་ཀྱི་རེད། ཨོ་ཡ་སིད་དཱན་ཏ་ཧ་གོ་དགོས་རེད། ཁོ་ཚོ་གི་གྲུབ་མཐའ་གང་རེད། ཁོ་ཚོ་གི་ལྟ་བ་གང་རེད། ཁོ་ཚོ་གི་ཅི་རེད་དེ་ཧ་གོ་དགོས་རེད། ཚོང་ཅིག་རྒྱག་གི་ཡིན་ན་ཡང་དེ་ནས་ཚོང་དེ་ག་རེ་ཡག་དེང་སང་དུས་བབ་ཚོང་ག་འདྲ་རེད། ཚོང་གི་མ་རྩ་ག་འདྲ་རེད། ཚོང་ག་འདྲ་རྒྱག་དགོས་རེད། ཨོ་ཡ་ཉོ་ས་ག་ནས་ཉོ་དགོས་རེད། བཙོང་ས་ག་ནས་ཧ་མ་གོ་ན་དེ་ཚོང་པ་ཐམས་ཅད་ཧ་ལོག་འགྲོ་རེད། དེ་ཟེར་མཁན་ནང་བཞིན་ཅིག་གི་དེ་འདྲ་རེད་དེ། འཇིག་རྟེན་གྱི་བྱ་བ་ཡིན་ན་ཡང་དེ་འདྲ་ཅིག་ཧ་མ་གོ་ན་ཨ་བོ་རང་ཚོད་ཀྱི་འགྲོ་དུས་གང་ལ་དཀའ་ལས་ཁག་སེ་ཁག་སེ་ཡོང་གི་རེད། ལྷག་པར་དུ་ཡང་ཆོས་ཅིག་ཡིན་ཕན་ཆོད་བླ་མ་དགེ་བའི་བཤེས་གཉེན་ཅིག་མ་བསྟེན་ཕན་ཆོད་ཆོས་སྒྲུབ་སྟངས་རང་གི་ཨ་བོ་རང་ཚོད་ཀྱི་ཆོས་སྒྲུབ་སྟངས་རྩ་བ་ཉིད་ནས་འོང་གི་མ་རེད། ད་འཇིག་རྟེན་གྱི་བྱ་བ་ལ་ཡང་ཅིག་ཨ་བོ་རང་ཚོད་ཀྱི་ངས་འདི་འདྲ་བྱས་བཞག་ན་འདི་འདྲ་ཅིག་རེད་མི་འགྲོ་ཡ་ཟེར། ད་ཅིག་མི་ཡ་མེད་ཚ་བོ་ཚོ་གིས་འདི་འདྲ་བྱས་བཞག་ན་ངས་བྱས་བཞག་ཡིན། དེ་འདྲ་ཡག་པོ་བྱུང་སོང་ཟེར་མཁན་དེ་ཁ་ཤས་ཡོང་བ་རེད། མང་ཆེ་ཡག་པོ་མ་བྱུང་བ་ཏག་ཏག་རེད། རང་གིས་ཅིག་ཧམ་པ་བྱས་ཅིག་ཕོ་ཚོད་བྱས་ནས་ང་རང་ཚོ་ད་ཁམས་པ་སྐད་ཆ་ན་ཕོ་ཚོད་ཟེར་རེད་བ། ཕོ་ཚོད་བྱས་ནས་ཅིག་བྱས་བཞག་འདི་བྱས་བཞག་ན་འདི་འདྲ་ཅིག་གང་ཧ་ལས་ཀྱི་ཅི་ཡོད་བསམ་གྱི་འགྲོ་བ་དེ་འདྲ་བྱས་བཞག་ཡིན་ན་དེ་ཁེ་ལས་ཀྱང་གྱོང་མང་ཕོག་གི་མངོན་སུམ་རེད། དེ་རེད་དེ་ད་ཆོས་ཟེར་མཁན་དེ་དེ་འདྲ་བྱས་ནས་ཅིག་རང་གི་ཚོད་ཚོད་བྱས་ནས་བླ་མ་མེད་པ་ལ་གདམས་ངག་དེ་འདྲ་མཇལ། བླ་མ་མེད་པ་ལ་དེ་ནས་ཅིག་ཆོས་དེ་འདྲ་གི་དེ་ནས་གདམས་ངག་བྱས་ན་དེ་ཉེས་པ་ཆེན་པོ་ཡང་རེད་ལ་འདི་ཉེན་ཁ་ཆེ་བ་ཡང་རེད་དེ། ད་ང་དེ་ལོ་རྒྱུས་མིང་ཚོ་ལབ་རྒྱུ་ཡོད་དེ། ཡང་དེ་མིང་ཚོ་ལབ་ན་ཡང་སང་ཉིན་གནངས་ཉིན་ཨོ་ཁོ་གི་འདྲ་མི་འདྲ་བླ་མ་དེ་ལ་ཁ་བཏང་སོང་། ཡང་དེ་ཅིག་ཁོ་རེ་དེ་འདྲ་ཟེར་ཡོང་མ་གཏོགས། སྔོན་མ་ང་ཚོ་ཅིག་ད་ཡར་ལ་ཨོམ་ལོ་ཕྱོགས་ལ་རེད། ཨོམ་ལོ་ཟེར་ཡ་ད་ཡར་ལ་བོད་ཀྱི་ཕྱོགས་རེད། དེ་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་རི་ཆོས་དམར་ཁྲིད་ཉམས་ལེན་བྱས་ནས་དཔེ་བླ་མ་ཡག་པོ་ཞིག་རེད། ཁོང་རང་དཔེ་མི་གི་བླ་མ་ཡག་པོ་རེད། དངོས་གནས་ཁོ་རང་ཡག་པོ་རེད། རི་ཆོས་དམར་ཁྲིད་ཁྲིད་མ་ཐུབ་ལུང་མ་ཐུབ་ཉམས་ལེན་བྱས་དཔེ་སྒོམ། བར་སྐབས་ཅིག་རྦད་དེ་སྨྱོ་སོང་རེད། འོ་ཡ་དེ་ནས་རྦད་དེ་སྨྱོ། སྨྱོ་འོང་དུས་གང་ལ་དེ་ནས་ཅི་ཡིན་ན་ཧ་མ་གོ་ནས་དཔེ་སྨྱོན་པ་སྨྱོ་ནག་འདྲ་བོ་ཆགས་ནས་དེ་ཆགས། དེ་རྗེས་ལ་ཨ་ཁུ་ཚེ་དབང་རིན་པོ་ཆེ་ཕེབས་ནས་དེ་ག་འདྲ་རེད་ཅི་འདྲ་རེད་ལབ། ད་ཁོ་ནི་དཔེ་ཀྱང་སེམས་པ་མི་སྲིད་པ་དེ་རེད་འདུག་ལབ་དུས། དེ་ག་འདྲ་ཅི་ཡིན་ཟེར་བཤད་དུས་གང་ངས་རི་ཆོས་དམར་ཁྲིད་དེ་དཔེ་བྱིན་རླབས་ཆེ་བོ་འདུག་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་རི་ཆོས་དམར་ཁྲིད་དེ་ཧ་ལས་པ། ད་སྐྱབས་རྗེ་རིན་པོ་ཆེ་གི་དེ་རི་ཆོས་དམར་ཁྲིད་དེ་གཅིག་ཚིག་གསུམ་གནད་བརྡེག་སོགས་བསམ་གྱིས་མི་ཁྱབ་པ་བྱིན་རླབས་ཆེ་བོ་རེད། དེ་དེང་སང་བསམ་བློ་བཏང་ཡང་ན་ཡང་ཐང་རིན་པོ་ཆེ་གི་དེ་ནི་ལྟ་སྒོམ་སྤྱོད་གསུམ་དེ་ནི་དོན་བསྡུས་ཟེར་མཁན་དེ་ད་ཚིག་གསུམ་གནད་བརྡེག་དང་འདྲ་ཞིག་འདུག་བ། ད་དངོས་གནས་ང་ཚོ་རྙིང་མ་དེ་དཔེ་བསོད་ནམས་ཆེན་པོ་དེ་རེད་ཨ། གཅིག་དང་གཅིག་གདམས་ངག་གཅིག་ལ་གཅིག་གཅིག་ཟབ་ལ་ཟབ་དེ་འདྲ་ཐོན་འོང་འདུག་དེ་ཡིན་དུས་གང་ལ་ཚིག་གོ་སླ་བ། དེ་ནི་དོན་ཆེ་བ་གནད་དུ་ཕོག་པའི་གི་གདམས་ངག་དེ་འདྲ་འདུག་ དེ་ཡིན་དུས་གང་ལྟར་སྔོན་མ་དེ་དཔལ་སྤྲུལ་རིན་པོ་ཆེ་ད་ཨ་ལ་ལ་དེ་ཅིག་རྒྱས་པ་རུ་གང་མི་འཛོལ་དེ་བདུད་འཇོམས་རིན་པོ་ཆེ་ནི་ཡིན་ན་ཡིན་རེད། དེ་འདྲ་གི་དེ་རེད། དེ་དབྱངས་ཐང་རིན་པོ་ཆེ་ཟེར་དེ་སྦས་པའི་རྣལ་འབྱོར་ཆེ་བོ་དཀོན་མཆོག་བསམ་གྱིས་ཁོང་གི་དེ་ལྟ་སྒོམ་སྤྱོད་གསུམ་མདོར་བསྡུས་ཟེར་མཁན་དེ་དངོས་གནས་རི་ཆོས་དམར་ཁྲིད་དང་ཅིག་ཚིག་གསུམ་གནད་བརྡེག་དང་ཅིག་འདྲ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 ་རེད་ཅིག་མི་འདུག་བས། འོ་ད་དེ་འདྲ་ང་རང་ཚོ་བྱས་ཀྱང་དཔེ་དེ་ལྟ་བུའི་གི་གདམས་ངག་ཚོ་རྩ་ཆེན་པོ་ཚོ་ཁྲིད་ཡས་མེད་ལུང་མེད་གང་མེད་ཅིག་ཉམས་ལེན་བྱས་བཞག་ཡིན་ན་དེ་ནི་ཅིག་སྤྱིར་བཏང་གི་ཉམས་ལེན་ཁོ་དགོས་ས་མ་རེད་དེ། གལ་ཏེ་ཉམས་ལེན་ཡག་པོ་ཡོང་ཡིན་ན་ཡང་མ་དང་མཁའ་འགྲོའི་བཀའ་ཆད་འདྲ་བྱས་ནས་དེ་ནི་སེམས་མ་ཟིན་པ་སྨྱོ་མཁན་འདྲ་བོ་དང་འབོག་མཁན་འདྲ་བོ་དེ་འདྲ་མང་པོ་ཡོང་དགོས་ཟེར་བ། དེ་ནི་ཨ་ཁུ་རིན་པོ་ཆེ་བྲིས་ན་ནི་གང་རེད་ཅི་རེད་ཟེར་ཅིག་བྲིས་དུས་གང་དེ་ཁོས་རི་ཆོས་དམར་ཁྲིད་དེ་དཔེ་ཁོ་སེམས་ལ་བབ་པོ་དང་དཔེ་དགའ་བོ་ཞེ་པོ་བྱུང་། རི་ཆོས་དམར་ཁྲིད་དེ་ངས་ཅིག་ཉམས་ལེན་བྱས་སྒོམ་བརྒྱབ་ཡིན། དེ་ནི་སེམས་པ་མ་ཟིན་པ་དེ་ནི་ཅིག་དེ་འདྲ་བྱུང་ཟེར་ལ། ཨོ་ད་ཁྱོད་དེ་ཁྲིད་མེད་ལུང་མེད་འདོད་ནི་རྩ་བ་ཉིད་ནས་རྫོགས་པ་ཆེན་པོའི་གི་ཆོས་ཟེར་མཁན་དེ་དེ་འདྲ་ཁྲིད་དང་ལུང་མེད་པ་ཉམས་ལེན་བྱེད་རྒྱུ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ནི་ད་དེ་གི་མ་འགྲིག་རེད་ཟེར་གསུངས་ནས། དེ་ནི་རྗེས་ལ་དེ་ནི་ག་རེ་བར་ང་རང་ཚོ་ཡིན་ན། འདི་འདྲ་གི་སྒོ་ནས། ཨོ་ཡ་དེ་ནས་འདི་གང་ཟེར་ཟེར་ན། རི་ཆོས་དམར་ཁྲིད་དེ་དེ་ནས་ཁྲིད་རྒྱུན་དེ་ཨ་ཁུ་རིན་པོ་ཆེ་གིས་གནང་ནས། ཁྲིད་རྒྱུན་དང་དེ་གི་མར་སེམས་ངོ་འདྲ་བོ་ཅིག་སྤྲད་བྱེད་དུས་གང་དེ་བླ་མ་དེ་རྦད་དེ་ཁོར་ཁམས་སང་སང་ཁོང་དྲག་སོང་རེད། ཨོ་ཡ་དེ་ཟེར་ད་འདི་ང་རང་ཚོ་གི་འདི་བདུད་འཇོམས་རིན་པོ་ཆེ་གི་ཆོས་ཚོ་ཐམས་ཅད་དེ་མ་དང་མཁའ་འགྲོ་གི་བདག་འཛིན་བྱས་བཞག་པ་ཡིན་དུས་གང་ལ་གང་བྱུང་མང་བྱུང་གི་ང་རང་ཚོ་ཅིག་ཉམས་ལེན་བྱེད་མཁན་ཅིག་འདྲ་གང་བྱུང་ཁྲིད་རྒྱུན་ལུང་རྒྱུན་ག་གེ་མེད་པ་ལ་ཉམས་ལེན་བྱེད་མཁན་ཅིག་མི་ལ་འཆད་ཉན་ཅང་ལ་བྱེད་ག་བྱེད་ན། འོ་དེ་སྨྱོ་གི་དེང་སང་ཅིག་ཕྱི་རྒྱལ་ལུང་པ་ཚོ་ལ་ཡིན་ན་ང་རང་ཚོ་འདིར་ལུང་པ་ཅིག་གཅོད་བཏང་ནས་སྨྱོ་འདུག་ཟེར་མཁན་འདྲ་བོ་དང་སྒོམ་བརྒྱབ་ནས་སྨྱོ་འདུག་ཟེར་མཁན་ཏོག་ཏོག་འདུག་བ། ཨོ་ཡ་ད་ལྟ་འདི་བྱིན་རླབས་ཀྱི་ཚན་ཁ་མ་ཡལ་བའི་མ་དང་མཁའ་འགྲོ་གི་བྱིན་རླབས་ཀྱི་ཚན་ཁ་མ་ཡལ་བའི་རྟགས་ཀྱིས། ཨོ་ཡ་དེ་ནས་ཅིག་ཅི་ཟེར་ལྷོང་ཚད་འདྲ་བོ་དང་འདྲ་མི་འདྲ་དེ་འདྲ་ཡོང་གི་ཡོད་རེད། ཨོ་རྒྱུ་མཚན་དེ་རེད། དེ་ཡིན་དུས་གང་ད་དེ་འདྲའི་གི་དེ་ནས་བསམ་བློ་བཏང་ནས་དེ་ནས་ད་ཆོས་འདི་ཚོ་ཚོ་ལ་ཅིག་དངོས་གནས་ཀྱི་ཨོ་ཡ་ཡག་པོ་ཅིག་དེ་ནས་ཉམས་ལེན་བྱས་ཅིག་མ་བྱས་ན་ཨ་བུ་རང་ཚོད་ཀྱི་འདྲ་མི་འདྲ་ཅིག་མང་པོ་བྱས་བཞག་གི་ཡིན་ན། དེ་ནས་ཕན་པ་ལས་ཀྱང་གནོད་པ་ཆེ་བ་ཡོང་རྒྱུ་གི་ཉེན་ཁ་ཡོད་རེད་ཟེར་ལབ་རེད། ལམ་གྱི་ཕྱོགས་ཙམ་དུ་ཡང་བགྲོད་པར་ནུས་པ་མ་ཡིན་པས་ཟེར། ད་དངོས་གནས་ཀྱི་དེ་ནས་རང་གི་རྩ་བའི་བླ་མ་གཅིག་དང་དབང་ལུང་ཁྲིད་གསུམ་གྱི་གདམས་པ་དང་ལྡན་པའི་སྒོ་ནས་བྱེད་དགོས་རྒྱུ་ཅིག་རེད་མ་གཏོགས་དེ་འདྲ་ཙམ་མ་བྱས་ན་ནི། འོ་དེ་ནས་དེ་ཡང་དག་པའི་ལམ་གྱི་ཕྱོགས་ཙམ་དུ་ཡང་དེ་བླ་མ་མ་བསྟེན་པའི་གི་སྒོ་ནས་བགྲོད་པར་ནུས་པ་མ་ཡིན་པས། སྤྱིར་སངས་རྒྱས་ཀྱི་ཆོས་ཐམས་ཅད་ཁྱད་པར་ལམ་ཚུལ་བཞིན་དུ་འཇུག་ཅིང་ལེགས་པར་བགྲོད་པར་བྱེད་པའི་རྩ་བ་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ཐོག་མ་ཉིད་དུ་ལེགས་པར་བརྟགས་ནས་བསྟེན་དགོས་ཏེ་གསུངས་རེད། འོ་ད་འདི། འོ་དེ་འདི་སྤྱིར་སངས་རྒྱས་ཀྱི་ཆོས་ཐམས་ཅད་དང་ཁྱད་པར་ལམ་གྱི་ཚུལ་བཞིན་འཇུག་པའི་ཟེར། ད་ང་རང་ཚོ་ལམ་ལ་ཚུལ་བཞིན་དུ་འཇུག་པ་ཡིན་ན། ལེགས་པར་བགྲོད་པར་བྱ་བའི་གི་རྩ་བ་དེ་བླ་མ་རེད་ཟེར། བླ་མ་ཡག་པོ་ཅིག་བྱུང་སོང་ན་དེ་ནི་སློབ་མ་དེ་ཡང་ཅིག་རང་བཞིན་གྱིས་ཡག་པོ་ཆགས་འོང་། བླ་མ་ཡག་པོ་མ་བྱུང་སློབ་མ་ཡག་པོ་ཡོང་ཐབས་མ། དཔེར་ན་རྗེ་བཙུན་མི་ལ་བསམ་གྱིས་མི་ཁྱབ་པའི་སྐྱེས་ཆེན་དམ་པ་རེད་ཟེར་བ་དང་། རྗེ་བཙུན་མི་ལ་རས་པ་དེ་དེ་ནི་གར་པར་ཕྱག་རྒྱ་ཆེན་པོའི་གི་རྣལ་འབྱོར་ཆེན་པོ་ཅིག་ག་འདྲ་ཅིག་ཆགས་པ་རེད་ཟེར་ན། དགྲ་བཅོམ་གང་ཟེར་ཟེར་ན་ང་རང་སྒྲ་སྒྱུར་མར་པ། ཨོ་ཡ་དེ་ཁོང་ལ་མ་བསྟེན་ཕལ་ཆེར་དེ་ནང་བཞིན་ཆགས་ཐུབ་ཡོད་མ་རེད། ཨོ་རྒྱུ་མཚན་དེ་ལ་བརྟེན་པའི་དེ་ནས་ཁོར་བླ་མ་གང་དང་གང་ཡོད་ན་ཡང་། ཨོ་ཡ་རང་གི་དགེ་བའི་བཤེས་གཉེན་ལ་མ་བསྟེན་པའི་གི་དེ་ནས་ཅིག་གྲུབ་པ་ཐོབ་པའི་གི་དེ་རྒྱུན་གྲུབ་པ་ཐོབ་པ་འདྲ་བོ་དང་། ཨོ་ཡ་བྱིན་གྱིས་བརླབས་པ་འདྲ་བོ་དཀའ་ལས་ཁག་པོ་རེད། དཔེར་ན་ཡང་ང་རང་ཚོ་པཎ་ཆེན་ནཱ་རོ་པ་འདྲ་བོ་ཞིག་ནི་ཏེ་ལོ་པ་ལ་བརྟེན་ནས་གྲུབ་པ་ཐོབ་པ་དང་འདི་བྱུང་བ་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་འདྲ་བོ་ཅིག་ཡིན་ན་ནི་དེ་ནི་ཁོ་རང་པར་གྲུབ་ཆེན་ཀུ་མཱ་ར་ཛ་སྦྱར་ནས་མཁས་པ་བསམ་གྱིས་མི་ཁྱབ་བསམ་ཡས་ཀྱི་ལུང་མང་བ་ཟེར་མཁན་དེ་འདྲ་གི་དེ་ནི་མཁས་པའི་གི་དེ་ནི་ཁོ་རང་ཅོད་པན་ཐམས་ཅད་དེ་ཐོབ་ཚར་རེད་དེ། ཡིན་ན་ཡང་གྲུབ་ཆེན་ཀུ་མཱ་ར་མ་ཚར་གྱི་བར་དུ་རྗེ་བཙུན་སྒྲོལ་མ་གི་དེ་ནི་ལྗང་གུ་གི་དེ་ནི་ཁོ་རང་ལུང་བསྟན་ནས། ཁྱོད་ད་རུང་མཁས་པ་རེད་མ་གཏོགས་བླ་མ་ཚེ་རབས་ཀྱི་བླ་མ་དང་ཐུག་མི་འདུག་ཀུ་མཱ་ར་ཛ་མཇལ་ནས་དེ་ནི་ཁྱོད་རང་གི་ད་སྒྲོ་འདོགས་བཅད་ནས་དེ་ནི་རྟོགས་པ་དེ་ནི་ག་རེ་བ་ངོ་འཕྲོད་དགོས་འདུག་ཟེར་ནས་དེ་འདྲ་གི་ལུང་བསྟན་བྱུང་འདུག་བ། དེ་ང་ད་རྣམ་ཐར་ལ་བསྟན་འདུག་བ། ཨོ་དེ་ཡིན་དུས་ཀྱང་བླ་མ་སྐྱེས་ཆེན་དམ་པ་སུ་དང་སུ་རྒྱལ་བ་ཀློང་ཆེན་པ་འདྲ་བོ་ཞིག་ཡིན་ན་འདྲ། ཨོ་ཡ་དེ་ན་སེ་རྗེ་བཙུན་མི་ལ་ལྟ་བུ་ཞིག་ཡིན་ན་ཡང་འདྲ། བླ་མ་བཟང་པོ་ཅིག་ལ་བསྟེན་དགོས་རེད། དེ་ང་ཚོ་ཁྱེད་ཚོ་གི་དེ་དཔེ་དེ་ཟེར་གི་ཡོད་རེད། ང་རང་ཚོ་ན་དཔེ་ནང་ཅི་ཟེར་ན་འོམ་ལོ་རོང་གི་དཔེ་ཅིག་ན་འོམ་ལོ་རོང་ན་ད་དེ་པུ་རང་ཚོ་གི་དཔེ་རེད། དེ་ནང་དཔེ་ནང་ཅི་གསུངས་འདུག་ཟེར་བ་ཅིན་བཟོ་བ་ངན་ན་བཟོ་ལུང་དང་མི་ང་རང་ངན་ཡང་བླ་མ་བཟང་ཟེར་ང་ཚོ་དཔེ་ཅིག་ཡོད་བ། འོ་དེ་ཚོ་ཐམས་ཅད་ཆོས་དང་མཐུན་པའི་སྐད་ཆ་དངོས་གནས་རེད། ཡ་དེ་ནས་རྒྱལ་བ་ཀློང་ཆེན་རབ་འབྱམས་ཡག་པོ་འོང་རྒྱུ་དེ་ཀུ་མཱ་ར་ཛ་ལ་ཐུག་རྗེ་བཙུན་མི་ལ་མ་འདྲ་བ་ཞིག་འོང་རྒྱུ་དེ་མར་པ་ལོ་ཙཱ་ལ་ཐུག་འོ་ད་དེ་འདྲ་བྱེད་དེ་འདུག་བ། འོ་དེ་ཡིན་དུས་གང་ལ། དེ་ཚོ་ཐམས་ཅད་དངོས་གནས་ཀྱི་དགོས་པ་གང་མ་མཛད་དེ་ང་རང་ཚོ་བཟོ་བ་ངན་ན་བཟོ་ལུང་དང་ཟེར། བླ་མ་མི་ང་རང་ངན་ན་བླ་མ་བཟང་ཟེར་མཁན་དེ་ད་མི་ཆེན་པོ་དྲག་རིགས་དྲག་ཚད་ཐམས་ཅད་དགོས་རྒྱུ་དེ་བླ་མ་ལ་བརྟེན་ནས་ཡོང་དགོས་རེད། བླ་མ་དག་ལ་མ་བརྟེན་པ་སངས་རྒྱས་བསྐལ་བཟང་། ཨོ་ཡ་དེ་ནི་བསྐལ་བཟང་སྟོང་གི་སངས་རྒྱས་ཀྱང་དེ་བླ་མ་དག་ལ་བརྟེན་ནས་འབྱུང་ཟེར་མཁན་དེ་དེ་འདྲ་རེད་གསུངས། བདེན་པའི་གི་ཐོག་མ་ཉིད་དུ་ལེགས་པར་བརྟགས་ནས་བསྟེན་དགོས་ཏེ་ཟེར། བླ་མ་དེ་ག་འདྲ་རེད་འདུག་ བླ་མ་དེ་རྒྱུ་འདོད་ཆེན་པོ་རེད་དེ་བས། བླ་མ་དེ་གྲགས་འདོད་ཆེན་པོ་རེད་དེ་བས། བླ་མ་དེ་མི་ཤེས་ཤེས་མདོག་ཁ་བོ་བྱེད་ཀྱི་འདུག་བས་ཟེར་དང་པོ་ཉིད་ལ་བརྟག་དགོས་རེད། བརྟག་དཔྱད་བྱེད་རྒྱུ་དེ་ཡང་ཆོས་དང་དེ་འདྲ་གི་དབང་བརྟག་དཔྱད་བྱེད་དགོས་རེད་མ་གཏོགས་ཀྱི་འབྲེལ་བ་ཐོབ་ཚར་ནས་འབྲེལ་བ་བྱེད་རྒྱུ་ཅིག་ཡོད་མ་རེད། དང་པོ་བླ་མ་བརྟག་ལ་མཁས་པ་དང་ཟེར་ཡོན་ཏན་རིན་པོ་ཆེའི་མཛོད་ནང་རེད་ད། འཇིགས་མེད་གླིང་པའི་དང་པོ་བླ་མ་བརྟག་ལ་མཁས་པ་དང་བར་དུ་བླ་མ་བསྟེན་ལ་མཁས་པ། ད་ང་མགྱོགས་མགྱོགས་འགྲོ་མགྱོགས་འགྲོ་བཞག་འདུག་དེ་གསུམ་པ་དགོངས་སྤྱོད་བསླབ་ལ་མཁས་པ་ཡི། སྐྱེ་བོ་དེ་དག་ཡང་དག་ལམ་དུ་འགྲོ་ཟེར། དེ་ནས་ཡོན་ཏན་མཛོད་ནང་དེ་གསུངས་འདུག་དང་པོ་བླ་མ་བརྟག་དཔྱད་བྱེད་པ་རེད། བླ་མ་དེ་རྒྱུ་འདོད་ཆེ་བོ་འདུག་མི་འདུག་བླ་མ་དེ་ཅིག་དངོས་གནས་ཀྱི་ཅིག་ཐོབ་སྙན་གྲགས་ལ་ཆེ་བོ་འདུག་ད་ཆོས་ད་རྣམ་པར་དག་པ་དེ་བྱེད་ཀྱི་འདུག་མི་འདུག་ཡག་པོ་བརྟག་དཔྱད་བྱེད་པ། དང་པོ་བླ་མ་བརྟག་ལ། སློབ་མའི་གི་བླ་མ་ལ་ལོ་གསུམ་བརྟག་བླ་མའི་གི་དེ་ནི་སྐོར་པ་སློབ་མ་ལ་ལོ་གསུམ་བརྟག་ད་དེ་ལྟ་བུའི་ལོ་དྲུག་བརྟག་པའི་ཚེ་ཞུས་སོ། དེ་ནི་ཆོས་ཀྱི་འབྲེལ་བ་བྱེད་དགོས་ཟེར། ད་དེང་སང་བླ་མ་དང་སློབ་མ་ཐམས་ཅད། ཁྱི་རྒན་དེ་ནི་གློ་བ་དང་འཕྲད་པ་ནང་བཞིན་མགོ་ལ་དེ་ནི་མགོ་ལ་སོ་བརྒྱབ། མཇུག་ལ་དེ་ནི་མཇུག་ལ་སོ་དེ་ཁྲིག་བླ་མ་བསྟེན་ཚར་དུས་སྐབས་དེ་ནི་ཁ་བཏང་ན་བླ་མ་དེ་གཅིག་མ་ཉན་རོགས། བླ་མ་གཅིག་མ་རབས་ལག་དེར་ལག་ཁ་བྱེད་ག་བྱེད་རོགས། ད་དེ་འདྲ་རྩ་ནས་མ་རེད། བླ་མ་མ་བསྟེན་གོང་ལ་དེ་བླ་མ་བརྟག་དཔྱད་བྱེད་དགོས་ཡོད་རེད་མ་གཏོགས། དེ་ནི་བླ་མ་དབང་དང་ཆོས་ཀྱི་འབྲེལ་བ་བྱུང་ཚུན་ཆད་ཚོ་བླ་མ་ཁོ་རང་ཟོག་པོ་ཅིག་ཡིན་ན་ཡང་། དེ་ནི་ཁ་བཏང་རྒྱུ་མེད་ཟེར་ད་ནི་མ་འོས་གསུངས་འདུག་དེ་ཡིན་དུས་གང་ད་བར་སྐབས་ཀྱི་བཏང་སྙོམས་བཞག་དགོས་རེད་མ་གཏོགས་ཀྱི། དེ་འདྲ་གི་བྱས་ན་དེ་རང་ལ་ཉེས་པ་ཡོང་གི་རེད་གསུངས་རེད། དེ་ཡིན་དུས་གང་ལ་དེ་དང་པོ་བླ་མ་བརྟག་ལ་མཁས་པ་ཟེར། དེ་བར་དུ་བླ་མ་བསྟེན་ལ་མཁས་པ་ཟེར། ད་བར་དུ་དེ་ནི་བསྟེན་རྒྱུ་དེ་ལ་ཡང་ཞབས་ཏོག་རྣམ་པ་གསུམ་གྱི་སྒོ་ནས་དེ་ནི་ཉན་སྒོ་ནས་དེ་ནི་བླ་མ་བསྟེན་དགོས་རེད་གསུངས་རེད། ད་འདི་ཚོ་འོག་ལ་གསུངས་བཞག་འདུག་ད་འདི་ནས་མང་པོ་ལབ་ན་དཔེ་ཆ་གོ་ཚར་གི་མི་འདུག་དེ་ཡིན་དུས་གང་ལ་དང་ཐ་མ་དགོངས་སྤྱོད་བསླབ་ལ་མཁས་པ་ཟེར། ཐ་མ་བླ་མའི་གི་ཐུགས་ག་འདྲས་འདུག་ལྟ་བ་ག་འདྲས་ཅིག་རེད། རྟོགས་པ་ག་འདྲས་ཅིག་འདུག་དེ་འདྲས་ལ་ལྟ་ནས་དེ་ནས་འདི་བྱེད་དགོས་རེད་གསུངས་རེད། ཨོ་ཡ་ད་དེ་འདྲས་རེད། དེ་ལྟ་བུ་ཡིན་དུས་གང་ལ་དེ་ནས་དང་བླ་མ་གསུམ་པ་དགོངས་སྤྱོད་བསླབ་ལ་མཁས་པ་རེད། དེ་ལྟ་བུའི་སྟེང་ནས་བསྟེན་དགོས་ཏེ་ཟེར། དཔེར་ན་རྒྱུས་མེད་པའི་གི་ལམ་དུ་ཞུགས་པ་ལ་ཟེར། རྒྱུས་ཤེས་ཀྱི་ལམ་མཁན་དང་ཟེར། ད་ང་ཚོ་འགྲོ་མི་ཤེས་ཀྱི་ས་ཆ་གཅིག་ལ་རང་གཅིག་པུ་འགྲོ་དགོས་བྱས་ན་ལམ་སྟེང་འོག་ནོར་ནས་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་རེད་བ། དེ་ཡིན་དུས་གང་ལ་དེ་ནས་དཔེར་ན་ལམ་རྒྱུས་མེད་མཁན་ཅིག་ལ་ལམ་རྒྱུས་དང་ལྡན་པ་ཞིག་ད་དེང་སང་མི་དེ་ཐམས་ཅད་ལ་དཔེ་ད་ཅིག་འཕྲུལ་ཆས་དང་དེ་འདྲ་གི་ཅང་ན་GPS་ཡིན་ནས་ཅིག་ལམ་ནེ་པཱལ་ལ་ད་སླེབས་དེ་ཟེར། ཨ་མི་རི་ཀ་ཚོ་དང་དེ་ཚོ་ཐམས་ཅད་ལ་ཅིག་འགྲོ་མ་མྱོང་ན་ཡང་GPS་དེ་བཀར་ཅིག་འགྲོ་བཞག་ན་ས་ཆ་ག་བ་ཡིན་སླེབས་འགྲོ། དེ་ལམ་སྟོན་མཁན་དེ་རེད་བ། ཨོ་དཔེ་དེ་ནང་བཞིན་ཅིག་བླ་མ་ཟེར་མཁན་དེ་ཡང་ཨོ་ཡ་དེ་ནས་འདི་དེ་ནས་འཁོར་བ་ངན་སོང་དུ་སྒྲོལ་བའི་ལམ་འདི་རེད། འདི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་གི་ལམ་འདི་རེད། འདི་གི་རྩ་བ་དེ་འདི་ལ་ཐུག་བསྡད་ཡོད་རེད་ཟེར་མཁན་ཅིག་མ་ལབ་ཀྱི་བར་དུ། ཨོ་ཡ་དེ་ནས་ང་རང་ཚོའི་ལམ་ལོག་འགྲོ་རྒྱུའི་ཉེན་ཁ་ཡོད་རེད། ཨོ་ཡ་དེ་ཡིན་དུས་གང་ལ་དེ་ནས་བླ་མ་དགེ་བའི་བཤེས་མ་ནི་ལམ་སྟོན་ལམ་མཁན་འདྲ་བོ་ཅིག་རེད། དེ་ཡིན་དུས་རྒྱུས་ཤེས་ཀྱི་ལམ་མཁན་དང་། འཇིགས་སར་བགྲོད་པ་ལ་སྟོབས་ལྡན་གྱི་སྐྱེལ་མ་དང་ཟེར། ད་ང་རང་ཚོ་ཡིན་ན་དཔེ་ས་ཆ་འཇིགས་ས་གཅན་གཟན་དུད་འགྲོ་གཅན་གཟན་ལ་སོགས་པ་ཡོད་པ་དང་། དེ་ནང་བཞིན་ཅིག་གི་ས་ཆ་ཚོ་ལ་དེ་ནས་མི་རོགས་པ་སྟོབས་དང་ལྡན་པའི་རོགས་པ་ཁྲིད་ནས་འགྲོ་དགོས་རེད་བ། དཔེར་ན་དེ་ནས་ཀར་པར་ང་རང་ཚོ་ཡིན་ན་ས་ཆ་ངན་པ་ཚོ་ལ་དེ་ནས་འགྲོ་དགོས་ཡིན་ན། ཨོ་ཡ་དེ་ནས་འཇིགས་སར་དེ་ནས་བགྲོད་པ་ལ་སྟོབས་ལྡན་གྱི་ཟེར། ད་རྐུ་དང་རྐུ་མ་དང་ཇག་པ་ལས་སྐྱོབ་པ་དང་ལམ་འཕྲང་ངན་པ་ལས་སྐྱོབ་པར་བྱ་བའི་ཆེད་དུ་སྟོབས་ཡོད་མཁན་ཤུགས་ཡོད་མཁན་དེ་འདྲ་ཅིག་བསྟེན་ནས་འགྲོ་དགོས་ཡོད་རེད་གསུངས་རེད། དཔེ་དེ་བཞིན་དུ་བླ་མ་དེ་ང་རང་ཚོ་ཡང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགྲུབ་པར་བྱ་བ་བླ་མའི་གི་དེ་ནས་ཨོ་ཡ་དེ་ནས་ཀར་པར་སྟོབས་དང་ལྡན་པ་གི་སྐྱེལ་མ་དེ་དགོས་རེད་ཟེར་ན། ཆུ་ཡི་ཕ་རོལ་ཏུ་བགྲོད་པ་ལ་གྲུ་འཛིན་པའི་གི་མཉན་པ་ཉིད་མེད་པར། ཡ་མཉན་པ་མེད་ཐབས་མེད་པ་བཞིན་ནོ་གསུངས། ད་དཔེར་ན་གྲུ་ཅིག་ཡོད་ན་ཡང་མཉན་པ་མེད་ན། མཉན་པ་ཟེར་ན་གྲུ་བཏང་མཁན་རྐྱལ་བ་བཏང་མཁན་དེ་མེད་པ་ཡིན་ན། དེ་ནི་ང་རང་ཚོ་གི་ད་གྲུ་དེ་ཡོད་རེད་དེ། དེ་ལུས་བསྡད་ཀྱི་རེད་བ། དེ་ཅིག་ཅིག་གི་བཏང་ནས་ཤེས་མ་རེད། དེ་ཡིན་དུས་གང་ད་གྲུ་ཡོད་ན་ཡང་དེ་ནི་ཁོ་ཨོ་ཡ་གྲུ་འཛིན་གྲུ་ཡི་རྐྱལ་བ་འཛིན་མཁན་དེ་དགོས་ཀྱི་ཡོད་རེད། དེའི་རྐྱལ་བ་འཛིན་མཁན་ཆགས་སོང་ན་དེ་ནི་གྲུ་དེ་ག་བ་ཡིན་ན་ཆུ་ཕར་ཁ་ཚུར་ཁ་ག་བ་ཡིན་ན་འགྲོ་ཐུབ་པ་རེད། དཔེ་དེ་ནང་བཞིན་བླ་མ་དགེ་བའི་བཤེས་གཉེན་དེ་ཨོ་ཡ་དེ་ནི་ཁོ་པར་གྲུ་འཛིན་པའི་གི་མཉན་པ་ནང་བཞིན་གྱི་དེ་ནི་དེ་ལྟ་བུ་ཡིན་གསུངས་རེད། ཞེས་དེ་ནི་ཐབས་མེད་པ་ཡིན་ནོ་གསུངས་རེད། དེ་ལྟར་ཡང་ས་སྡོང་པོ་བཀོད་པ་ལས་ཐམས་ཅད་མཁྱེན་པ་ནི་དགེ་བའི་བཤེས་གཉེན་གྱི་གདམས་ངག་ལ་རག་ལས་པས་སོ་ཟེར། ད་འདི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བ་ལ་དེ་དགེ་བའི་བཤེས་གཉེན་ལ་རག་ལས་རེད་མ་གཏོགས་ཀྱི་དགེ་བའི་བཤེས་གཉེན་དེ་མེད་ན་དེ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཤེས་ཀྱི་མ་རེད། དཔེར་ན་ང་རང་ཚོ་ཡིན་ན་ཡང་དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཅེས་ཁ་ལོ་བསྒྱུར་བ་ལྷ་དང་མི་རྣམས་ཀྱི་སྟོན་པ་ཟེར་གྱི་འདུག་ཁ་ལོ་བསྒྱུར་བ་ཟེར་དུས་གང་ལ་འཁོར་བ་ངན་སོང་གི་གནས་ནས་ཡར་དེ་ནས་འདྲེན་མཁན་དེ་ལ་ཁ་ལོ་བསྒྱུར་བ་ཟེར། དཔེར་ན་ང་རང་རྒྱ་གར་ང་རང་བོད་ཚོ་ལ་ག་རི་བཏང་མཁན་དེ་ལ་ཁ་ལོ་པ་ཟེར་གྱི་འདུག་དེ་ག་རི་ཨི་སི་ཊི་རིང་ཟིན་བསྒྱུར་མཁན་དེ་ལ། དེ་ནང་བཞིན་གཅིག་གིས་ང་རང་ཚོ་གི་དེ་ནས་བློ་ཆོས་ལ་བསྒྱུར་མཁན་དེ་སུ་རེད་ཟེར་ན་བླ་མ་དགེ་བའི་བཤེས་གཉེན་རེད། དཔེ་འདྲ་བོ་མི་ང་འདྲ་བོ་ཞིག་བསམ་བློ་བཏང་མཁན་ཡིན་ན་ང་དང་པོ་དཔེ་ཕྲུ་གུ་ཆུང་དུས་ང་འཚུབ་པོ་ཚ་བོ་དང་དེ་འདྲ་རེད་དེ། དེ་ག་ལེ་མཁན་པོ་ཟླ་ཟེར་རིན་པོ་ཆེ་མཇལ། ཨོ་ཡ་དེ་ནས་མཁན་པོ་ཆོས་རྒྱལ་རིན་པོ་ཆེ་མཇལ། དེ་ག་ལེ་ག་ལེ་ད་ད་ལྟ་ང་རང་ཡག་པོ་ད་འོ་མ་རེད། ཨོ་ཀོ་བ་དམར་ཀོ་འདྲ་བོ་ཅིག་རེད། ཉི་མ་ལ་བསྟན་དུས་གང་ལམ་སང་སྐམ་འགྲོ་གི། ཆུ་ལ་ལེན་ལམ་སང་བ་ལ་བ་ལ་ཆགས་འགྲོ་མཁན་འདྲ་བོ། ཨོ་ཡ་ཅིག་ཞེ་པོ་ཞེ་པོ་ཅིག་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་ཏོག་ཙམ་ཅིག་གི་ཅིག་ཆོས་དང་དེ་ཚོ་ལ་ཅིག་ཧ་གོ་རྒྱུ་དེ། བླ་མ་དགེ་བའི་བཤེས་པ་ཁོང་རྣམས་ལ་བརྟེན་པའི་གི་བཀའ་དྲིན་ལ་བརྟེན་ནས་ཏོག་ཙམ་ངས་ཁྱེད་ཚོ་ཁ་མ་བསྐོར་ནས་ཆོས་བྱུང་བ་བཤད་བཤད་ཡོད་རེད་དེ། ཆོས་བཤད་རྒྱུ་དེ་ཅིག་ཧ་ལས་རྒྱུ་ཅིག་མེད་རེད། རང་ལ་ཉམས་ལེན་མེད་པའི་གི་ཆོས་བཤད་པ་དེ་ཅིག་ཕན་ཆེ་བོ་ཐོགས་གི་མ་རེད། འོ་ད་མ་ཐོགས་ན་ཡང་གནས་སྐབས་དེ་ད་དེ་ངེད་ཀྱི་དེ་རིང་ཅིག་མར་ཁྱེད་ཚོ་ནང་ལ་ཞུ་ག་བྱེད་ག་བྱེད་རེད་མ་གཏོགས་ད། མདོ་བསྡུས་བསྡུས་བཤད་བཞག་གི་ཡིན་ན། འོ་ཡ་དེ་ནས་ག་རེ་ང་རང་ཚོ་གི་དེ་ནས་ཅིག་ཆོས་འདྲ་བོ་དང་ག་འདྲ་ཡིན་ན་ཡང་བླ་མ་དགེ་བའི་བཤེས་གཉེན་ལ་བརྟེན་ནས། ད་ང་འདྲ་བོ་ཡིན་ན་བླ་མ་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་ཡག་པོ་མཇལ་རེད། དེ་ཡིན་ན་ཡང་ཅིག་རང་གི་རྒྱུད་ཁོ་དེ་ངས་ཟེར་གི་ཀོ་བ་དམར་ཀོ་ཟེར་གི་འདྲ་བོ། ཀོ་བ་དེ་ནས་ཅིག་མཉེད་མེད་མཁན་ཆུ་ནང་ཡར་བཞག་བཞག་པ་ཉི་མ་འོང་དུས་སྐམ་འགྲོ་མཁན། ཆུ་འོང་དུས་གང་ལ་ལྷ་པ་ལ་འོང་གི་ཅིག་ཕན་མི་ཐོགས་ཅིག་ཆགས་འདུག་འོ་དེ་ནང་བཞིན་རེད། དེ་ཡིན་ན་ཡང་། ད་ང་རང་གི་ཉམས་ལེན་མ་ཐོན་ཡང་དངོས་གནས་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་མཇལ་བ་རེད། བླ་མ་མཇལ་ནས་ཅིག་ཆོས་ཡ་ཅིག་སྒྲུབ་ཁུལ་འདྲ་བོ་ཏོག་ཏོག་བྱས་རེད། འོ་དེ་ཡིན་དུས་གང་ད་ཁྱེད་རང་ཚོ་ཐམས་ཅད་ཡིན་ན་ང་ལ་ཡག་ག་ཅིག་ཆོས་ཡག་པོ་ཅིག་དངོས་གནས་ཞུས་ནས་ཆོས་ཡག་པོ་ཅིག་སྒྲུབ། འོ་དེ་འདྲ་བྱས་པ་ལ་བརྟེན་བླ་མ་ཡག་པོ་བསྟེན་དགོས་རེད། ད་ང་དང་བླ་མ་ཐབས་ཆག་རེད། ད་བླ་མ་ཡག་པོ་མང་པོ་བཞུགས་ཡོད་རེད། ད་ལྟ་ཡང་ང་རང་ཚོ་གི་དེ་གི་ཙིག་གི་སྐམ་མི་འདུག་དངོས་གནས་རྙིང་མ་དགེ་ལུགས་ས་སྐྱ་གང་ཡིན་ན་ཡང་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་མང་པོ་བཞུགས་བསྡད་ཡོད་རེད། དེ་ཚོ་ལ་ཡང་དང་པོ་བླ་མ་བརྟག་པ་བྱས། བར་དུ་དེ་ནས་བསྟེན་སྟངས་བཤད། ཐ་མ་དགོངས་ཞུ་བསླབ་ལ་མཁས་པའི་གི་དེ་ནས་ཀུན་མཁྱེན་འཇིགས་མེད་གླིང་པའི་གསུང་བ་ནང་བཞིན་བྱས་ནས་བླ་མ་དང་དེ་ནས་ག་རེ་ང་རང་ཚོ་ཁྱི་དང་གློ་བ་འཕྲད་པ་ནང་བཞིན་ཅིག་བླ་མ་ཡོད་ཚད་ཐམས་ཅད་ལ་ཆོས་ཞུ་ག་དག་སྣང་ཞེ་པོ་ཡིན་མདོག་མདོག་ཅིག་ག་གཤམ་ནས་ཡང་བླ་མ་དེ་དཀོར་རྫུན་རེད་ཟེར། བླ་མ་དེ་ཁྲམ་པ། བླ་མ་དེ་ཟོག་པོ་རེད་ལབ་པ་ཅིག་དེ་རང་སྐེ་ལ་ཐག་པ་བརྒྱབ་སྟེ་ཆུར་མཆོང་མཁན་འདྲ་བོ་ཆགས་ཀྱི་རེད། འོ་དེ་ཡིན་དུས་གང་དེ་འདྲ་མ་ཡིན་པ་ཅིག་དགོས་རེད་ཟེར། ད་ཡིན་ན་ཡང་ཉེན་ཁ། འོ་ད་བླ་མ་བསྟེན་ན་ཉེན་ཁ་འདུག་བླ་མ་མ་བསྟེན་ན་ཟེར་ན། བླ་མ་བསྟེན་དང་མ་བསྟེན་ངས་བསྟེན་ན་དགའ་རེད་མ་གཏོགས་བླ་མ་མ་བསྟེན་པ་ཅིག་ཐར་པའི་གི་ལམ་སྣ་རྩ་བ་ནས་ཟིན་ཐུབ་ཀྱི་མ་རེད། དེ་ཡིན་དུས་གང་བླ་མ་བསྟེན་དགོས་རེད། ད་ང་ཚོ་འདྲ་ཡིན་ན་ཅིག་དངོས་གནས་དབྱིན་ཇི་སྐད་བྱས་ན་ལ་ཀི་ཟེར་དགོས་རེད་བ། ད་ཨོམ་ལོ་རོང་སྐད་ན་བཀྲ་ལ་ཆེན་པོ་ཟེར། བླ་མ་ད་ཡག་པོ་ཞེ་པོ་མཇལ་སོང་། ད་ཡིན་ན་བླ་མ་ཆེན་པོ་ཡག་པོ་ཅིག་མཇལ་སོང་སྟེ་རེད། ཅིག་དོན་ཐོན་སོང་ངས་ཟེར་ན་དོན་ཅ་ཆེ་བོ་ཅ་ཐོན་མ་སོང་། ད་དེ་བདེན་པ་སྐད་ཆ་རེད། འོ་ཡ་དེ་ཡིན། ད་ཁྱེད་རང་རྣམ་པ་དོན་ཐོན་པ་བྱེད་དགོས་རེད་གསུངས་རེད། ཞེས་དང་། ཡུམ་ལས། བྱང་ཆུབ་སེམས་དཔའ་མངོན་པར་རྫོགས་པར་འཚང་རྒྱ་བར་འདོད་པས་ཟེར། ཐོག་མ་ཉིད་དུ་དགེ་བའི་བཤེས་གཉེན་ལ་བསྟེན་པར་བྱ། བསྙེན་པར་བྱ། བསྟེན་པར་བྱ། བསྙེན་བཀུར་བར་བྱའོ་གསུངས་རེད། ད་འདི་ཡུམ་ལ་གང་གསུངས་རེད་ཟེར་ན། དཔེ་བྱང་ཆུབ་སེམས་དཔའ་ཅིག་མངོན་པར་རྫོགས་པ་སངས་རྒྱས་ཀྱི་གོ་འཕང་། ཤེས་བྱའི་སྒྲིབ་པ་དང་ཉོན་མོངས་གཉིས་སྒྲིབ་གཉིས་ཡོངས་སུ་སྤངས། འོ་ཡ་དེ་ནས་ག་རེ་དེ་ནས་གི་སྤངས་རྟོགས་ཡོངས་སུ་རྫོགས་པའི་སངས་རྒྱས། བདག་མེད་གཉིས་རྫོགས་ཀྱི་སངས་རྒྱས་ཅིག་ཐོབ་དགོས་ཡོད་ན་ལ་རེད། འཚང་རྒྱ་བར་འདོད་པས་ཟེར། ད་ཁྱོད་འདོད་ཡོད་ན། ད་དང་ཤོས་གང་བྱེད་དགོས་རེད་ཟེར་ན། བླ་མ་བཙལ་དགོས་རེད་ལབ། ད་དེ་ལ་ལོ་རྒྱུས་དཔེ་སྙན་པོ་ཅིག་ཡོད་རེད། ད་དེ་ལོ་རྒྱུས་སྙན་པོ་ཚོ་བཤད་ན། ད་དུས་ཚོད་ཀྱིས་འདང་གི་མ་རེད། ད་ཁྱེད་རྣམ་པ་ཀུན་བཟང་བླ་མའི་ཞལ་ལུང་ཞུས་ཚར་དུས་གང་ལ་ཐིག་ཞུས་ཡོད་ཐོབ་ཐོབ་ཚར་རེད། དཔེར་ན། འོ་ཡ་དེ་ནས་ག་རེ་བར། འོ་ཡ་འཕགས་པ་རྟག་ཏུ་ངུ་ཡི་གི་དེ་ནས་ག་རེ་ཆོས་འཕགས་ག་འདྲ་ཞིག་མཇལ་འདུག་འོ་ཡ་དེ་ནས་དཀའ་ལས་ག་འདྲ་ཞིག་བརྒྱབ་འདུག་ཟེར། འོ་ད་དེ་ཚོ་དཔེ་མི་གི་ལོ་རྒྱུས་སྙན་པོ། འོ་ཡ་དངོས་གནས་བླ་མ་དེ་གལ་ཆེན་པོ་ཡིན་པ། འོ་ཡ་དེ་ལ་བརྟེན་ནས་དེ་ནས་ག་རེ་བར་མདོ་མཚན་ཉིད་ཐེག་པའི་ཤེར་ཕྱིན་ཡན་ཆོད་ཅིག་ཡང་སྙན་བརྒྱུད་དོན་དང་དཀའ་བ་དཀའ་སྤྱད་དེ་འདྲའི་རྒྱ་ཆེན་པོ་གནང་ཡིན་དུས་གང་ལ། ད་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཞུ་གི་ཡོད་རེད། དེ་ནི་དེ་བས་ཀྱང་དེ་ནི་དཀའ་སྤྱད་དང་སྡུག་རུས་དགོས་ཀྱི་ཡོད་པ་ད་བཤད་མ་དགོས་པ་རེད་བ། དེ་ཡིན་དུས་ད་དེ་ལོ་རྒྱུས་སུ་ཁྱེད་རྣམ་པ་གོ་ཚར་འདུག་ད་སང་ཉིན་གནངས་ཉིན་དུས་ཚོད་བཅུ་མ་ཅིག་ལྷོད་ལྷོད་ལྷོད་བྱས་བཅུག་ན་ངས་མར་ཞུ་གི་ཡིན། འོ་ཡ་དེ་ཡིན་དུས་གང་ལ་ད་ཆོས་འཕགས་ཀྱི་དེ་ནི་ག་རེ་བར་ང་རང་ཚོ་ཡིན་ན་རྟག་ཏུ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གི་དེ་ནི་ཡ་ཆོས་འཕགས་བཙལ་བ་ནང་བཞིན་བྱེད་ཀྱི་བླ་མ་དགེ་བའི་བཤེས་གཉེན་འདི་དཔེ་རྩ་ཆེན་པོ་རེད། དེ་ཡིན་དུས་གང་ལ་ཐོག་མ་ཉིད་དུ་དགེ་བའི་བཤེས་གཉེན་ལ་བསྙེན་པར་བྱ་ཟེར། བསྙེན་པར་བྱ་ཟེར། བླ་མ་སྒྲུབ་དགོས་རེད་ཟེར། བསྙེན་ཟེར་མཁན་འདི་སྒྲུབ་པའི་དོན་རེད། བསྟེན་པར་བྱ་ཟེར། དེ་ལ་ཡང་ལོ་གཅིག་གཉིས་མ་ལོ་དང་ལོ་གི་བར་དུ་དེ་ནས་ག་རེ་བར་ང་རང་ཚོ་གི་དེ་ནས་མཁན་པོ་ཟླ་ཟེར་རིན་པོ་ཆེ་ནས་བོད་སྤྲུལ་ཐམས་ཅད་མཁྱེན་པའི་དགུང་དུ་ལོ་ངོ་7་ནས་གཅིག་བཞུགས་རེད་འདུག་ད་སྔོན་ལ་དེ་བཞིན་མཁན་པོ་ཆོས་སྐྱབས་རིན་པོ་ཆེ་ནས་ལོ་17་གི་བར་དུ་བཞུགས་རེད། དངོས་གནས་ཀྱི་དེ་ནས་བླ་མ་དགེ་བའི་བཤེས་གཉེན་དེ་འདྲ་གི་ཡུན་རིང་པོའི་བར་དུ་བསྟེན་ནས་དེ་འདྲ་བཞུགས་རེད། ད་དེང་སང་ང་རང་ཚོ་ད་ས་ཆ་གཞན་དག་མང་པོ་ད་ག་ས་ག་ལ་ད་བླ་མ་ཆེན་པོ་དང་བླ་མ་བསྟེན་བསྡད་མཁན་མང་པོ་ཡོད་རེད་དེ། ཡིན་ན་ཡང་། དཔེར་ན་ང་རང་ཚོ་དེ་ནས་མཁན་པོ་ཆོས་སྐྱབས་རིན་པོ་ཆེ་གི་དེ་ནས་ཞལ་སློབ་ཚོ་ན་ཡ་གི་ནས་མཁན་པོ་ཆོས་སྐྱབས་ཀྱི་ད་ཐུགས་ཀྱི་སྲས་དྲག་ཤོས་དེ་ནས་ག་རེ་བར་ཆོས་འཕེལ་ཟེར་མཁན་འདྲ་བོ་དང་། ཡ་དེ་མཁན་པོ་ཟླ་དབང་ཟེར་མཁན་དང་མི་ཚེ་ཁོ་རང་དཔེ་ག་རེ་ད་མཁན་པོ་ཆོས་སྐྱབས་རིན་པོ་ཆེ་སྐུ་མདུན་ཞལ་བཞུགས་རེད། ཨོ་ལོ་10་15་སྐད་ཆ་མ་རེད། 30 སོ་གྲངས་སྐུ་ཚེ་ཡོད་ཡོད་བར་དུ་དེ་ནས་བཞུགས་ནས་དེ་ད་ལྟ་ཡང་བསྟན་པ་བསྐྱངས་ནས་བཞུགས་ཏེ། ཨོ་ད་དངོས་གནས་བླ་མ་བསྟེན་མཁན་དེ་དེ་འདྲ་བསྟེན་པར་བྱ་སོང་། ཡུན་རིང་པོ་བར་དུ་ང་ཚོ་ཞག་པོ་གཅིག་གཉིས་ཤིག་བསྟེན་ག་ཅིག་དེ་ནས་བླ་མ་ཅིག་དེ་ཡང་བླ་མ་བསྟེན་ཡིན་ཟེར་ག་ཅིག་ག་ཅིག་ད་བླ་མ་ཞུ་ཞག་པོ་གཉིས་གསུམ་བསྡད་དུས་གང་ལ་བླ་མའི་ཐུགས་དང་འགལ་བ་ཁ་རྐྱང་བླ་མ་ལ་ཐུགས་ལ་མི་འོས་པ་ཁ་རྐྱང་བྱེད། ཨོ་དེ་དེ་ནི་གི་བསྡད་རྒྱུ་དགོས་དེ་ལོ་གཅིག་གཉིས་ཅིག་གི་བསྡད་ག་བྱས་དམ་ཉམས་བཟང་ཡང་དག་ཅིག་བསགས་ཏེ་འགྲོ་བཞག་རེད་ཅག་ཕན་ཐོགས་དེ་ལ་རྟེན་ཟེར་མ་རེད། རྟེན་ཟེར་མཁན་དེ་བླ་མའི་གི་ཐུགས་དང་མ་འགལ་བ་བླ་མའི་ཐུགས་མ་དཀྲུགས་པ་བླ་མའི་ཐུགས་ཟིན་པ་ཅིག་དགོས་དགོས་རེད། ཨོ་དེ་ལ་དེ་ནི་བསྟེན་པར་བྱ། བསྙེན་བཀུར་བར་བྱའོ་ཟེར་ཏེ་བསྙེན་བཀུར་བྱ་ཟེར་ན་དེ་རང་ལ་ཡོད་པའི་གི་འབྱོར་བ་དངོས་སམ། ཨོ་ཡ་དེ་ནི་གང་ཟེར་དེ་ནི་བསྐུར་བ་འབྱོར་བ་དེ་ཚོ་ཐམས་ཅད་ཡང་དེ་བླ་མའི་ཕྱོགས་སུ་བཏང་ནས་ཅི་ཡོད་བླ་མའི་ཕྱོགས་སུ་བཏང་བ་ཟེར་ལབ་རེད། དེ་གང་རེད་ཟེར་ན། ཡ་ད་གཉེན་པོ་ཟེར་དང་པོ་དེ་ནི་བསྐུར་བ་ང་རང་ཚོ་ཟང་ཟིང་གི་དེ་ནི་བླ་མ་བསྙེན་བཀུར་བྱ་བ། རང་གི་ལུས་ངག་གི་བླ་མའི་ཞབས་ཕྱི་ཞུ་བ། མཐར་ཐུག་དེ་ནི་བླ་མའི་གི་དགོངས་དོན་རང་གི་དེ་ནི་ཐོབ་པའི་གི་ཨོ་ཡ་དེ་ནི་བསྐུར་བར་སྒྲུབ་པའི་དམ་ཚིག་ཞབས་ཏོག་ས་ཡག་ཤོས་དེ་སྒྲུབ་པའི་ཞབས་ཏོག་རེད། བླ་མ་ལོ་གསུམ་བསྡད་ཟླ་གསུམ་བསྡད་དེ་དེང་སང་ལོ་གསུམ་བསྡད་ན་ཡང་ཅིག་ཅིག་ཁ་ཤས་ཧ་ལས་རྒྱུ་ཟེར་ཅང་མི་འདུག་ཨ། ད་དྲང་པོ་སྐད་ཆ་བཤད་ན་ལོ་གསུམ་རེ་རེ་བསྟེན་ཏེ་ང་རྒྱལ་ཆེན་པོ་ཞིག་ཆགས་ནས་ཅིག་དཔེ་མི་གི་ཁྲིད་ཐོབ་མ་སོང་ཅིག་བྱས་མ་སོང་མི་ང་བརྩི་བཀུར་བྱེད་ཀྱི་མི་འདུག་སྨྱོ་འགྲོ་གིན་དེ་འདྲ་དང་ང་རྒྱལ་གྱི་དེ་ཅག་ཆོས་ཟེར་ཅང་མི་འདུག་ངས་དཔེ་ཆ་མང་པོ་ཅིག་བལྟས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 ་དགེ་བཤེས་ཐོན་ཡིན་ཅིག་ཅིག་ཐོན་ཡིན་ཅིག་ཅིག་ཞེ་པོ་ག་ཅིག་མཁན་པོ་ཐོན་ཡིན་ཟེར་ག་ཅིག་ད་ཅིག་ཁ་ནས་ཆགས་སྡང་ཞེ་སྡང་ཐམས་ཅད་ཀྱི་དེ་ནི་ལུང་པ་གང་བསྡད་ན་ཅག་དགེ་བཤེས་ཐོབ་མཁན་པོ་ཐོབ་ན་ཡང་ཅག་སྙིང་པོ་ཅག་མི་འདུག་ངོ་ཡ་ཏན་ཏན་འདུག་དེ་ནི་ཅིག་སྤྲུལ་སྐུ་གི་མིང་འདྲ་ཐོག་ག་ཅིག་ད་ཅིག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 ་སྐྱབས་རྗེ་གི་མིང་ཡོད་ཟེར་མཁན་ཅིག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 ་གི་མིང་ཡོད་ཟེར་མཁན་ཟ་ར་ཚོ་རེ་ཐམས་ཅད་ཆོས་ནི་མི་འགྲུབ། ཆོས་སྒྲུབ་ན་ཡང་ཅིག་རྒྱུད་དང་མ་འབྲེལ་བའི་ཆོས་ཅིག་སྒྲུབ་དུས་གང་ལ་དེ་ཆོས་དེ་ཆོས་ཙམ་མ་གཏོགས་ཀྱི་དེ་ནི་ཆོས་ལྟར་སྣང་བ་ཅིག་མ་གཏོགས་ཆོས་མཚན་ཉིད་པ་ཅིག་ཆགས་ཀྱི་མ་རེད། དེ་ཡིན་དུས་གང་ལ་བསྙེན་བཀུར་བྱ་ཚུལ་དེ་ཡང་དེ་འདྲ་རེད། དེ་འདི་བསྙེན་བཀུར་བ་ཟེར་ཏེ་བླ་མའི་གི་ཐུགས་ཟིན་པ་ཞིག་དགོས་པ་རེད། ད་ང་རང་ཚོ་དེང་སང་བྱེད་དུས་གང་ལ་ཅིག་རྣམ་ཐར་ཚང་བླ་མའི་ཐུགས་ཟིན་གྱི་སློབ་བུ་ཟེར་གི་མི་འདུག་གས། ཐུགས་ཟིན་གྱི་སློབ་བུ་ཟེར་ད་བླ་མའི་གི་སྙིང་གི་གཅེས་ཤོས་དེ་ཡིན་ཟེར་བ་རེད། ད་ཡིན་དུས་གང་ལ་ཨོ་ཡ་དེ་ལྟ་བུའི་གི་དེ་ནི་བསྙེན་བཀུར་བར་བྱའོ་གསུངས་རེད། ཞེས་དང་། ཇི་སྐད་དུ། འདོད་པ་འཛིན་པ་མེད་པ་ནི་ཟེར། གྲུ་ཡི་ཕ་རོལ་ཕྱིན་མི་འགྱུར། ཡོན་ཏན་ཐམས་ཅད་རབ་རྫོགས་ནས། བླ་མ་མེད་ན་སྲིད་མཐར་མིན། སྲིད་མཐར་མིན་ཟེར། ཨོ་ཡ་ད་དེ་ཡིན་དུས་གང་ལ། ད་འདི་གང་གསུངས་རེད་ཟེར་ན། འདོད་པ་འཛིན་པ་མེད་པ་ནི་ཟེར། འདོད་པ་ཟེར་ན་རྐྱལ་བ་ཟེར་རེད། རྐྱལ་བ། ང་རང་ཚོ་གི་ཆུ་གྲུ་ནང་འགྲོ་ན་རྐྱལ་དགོས་རེད་བ། གྲུ་གཅིག་ཡོད་རེད་དེ་རྐྱལ་བ་མེད་རྐྱལ་མེད་ན་དེ་ཆུ་ཕྱི་ལོགས་འགྲོ་ཐུབ་ཀྱི་མ་རེད་བ། འོ་དཔེ་དེ་བཞིན་དུ་ཆོས་ཐོབ་ང་རང་ཚོ་ཅི་ཟེར་རང་ལ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཡོད། ཆོས་སྒྲུབ་འདོད་ཀྱི་བློ་ཡོད། ཆ་ཚང་ཡོད་ན་ཡང་བླ་མ་དེ་མེད་པ་ཡིན་ན། གྲུ་ལ་རྐྱལ་མེད་མཁན་ནང་བཞིན་རེད་ལབ། གྲུ་ཡོད་ན་རྐྱལ་མེད་ཕན་ཆོད་དེ་ཅིག་གྲུ་དེ་གི་ཅིག་ཆུ་ཕ་རོལ་འགྲོ་རྒྱུ་ཕན་ཐོགས་ཀྱི་མ་རེད། མི་ལུས་རིན་པོ་ཆེ་ཐོབ་ཆོས་སྒྲུབ་རྒྱུ་གི་བློ་ཡོད། བླ་མ་ཡག་པོ་ཅིག་མེད་ཚར་ཕན་ཆོད་དེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ནུས་ཀྱི་མ་རེད་གསུངས་རེད་དེ། འདི་ཇི་སྐད་དུ། འདོད་པ་ཟེར་ན་རྐྱལ་བ་ཟེར། རྐྱལ། གྲུ་དང་གི་འདོད་པ་འཛིན་པར་མེད་པ་ནི་ཟེར། ལག་པ་ལ་རྐྱལ་ཟིན་ནས་ཆུ་ལ་ཡར་འཁྱེར་རྒྱུ་དེ་རྐྱལ་ཟེར་བ། དེ་མེད་པ་ནི་གྲུ་ཡི་ཕ་རོལ་ཕྱིན་མི་འགྱུར། གྲུ་ཡོད་ན་ཡང་མི་ལུས་ཐོབ་ཆོས་སྒྲུབ་འདོད་ཀྱི་བློ་ཡོད། ང་གཅིག་ཕུན་སུམ་ཚོགས་འདོད་ཡོད་ན་ཡང་། དེ་ནི་ཆོས་ཀྱི་དེ་ནི་གང་ཟེར་ཟེར་ན་དཔེར་ན་རྐྱལ་བ་མེད་པའི་གི་ཆུ་ཕ་རོལ་འགྲོ་མི་ཐུབ་པ་ནང་བཞིན་ཅིག་གིས་ང་རང་ཚོ་ཡང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགྲོ་ཐུབ་ཀྱི་མ་རེད་ཟེར། བླ་མ་ཡོན་ཏན་ཐམས་ཅད་རབ་རྫོགས་ཀྱང་ཟེར། བླ་མ་མེད་ན་སྲིད་མཐར་མིན་ཟེར། འོ་ད་ཡ་དེས་ན་ཡོན་ཏན་མང་པོ་ཅིག་ད་དེ་ཡོན་ཏན་དེ་དལ་འབྱོར་མི་ལུས་ཐོབ་ཚེ་མི་རྟག་པ་དྲན་བསྡད་མཁན་འདྲ་བོ། འཁོར་བའི་ཉེས་དམིགས་ཤེས་བསྡད་མཁན་འདྲ་བོ། ཆོས་སྒྲུབ་འདོད་ཀྱི་བློ་ཡོད་བསྡད་མཁན། མཐུན་རྐྱེན་འཛོམས་བསྡད་མཁན། ད་དེང་སང་མཐུན་རྐྱེན་འཛོམས་པོ་འདུག་ཟེར་འདུག་ད། བླ་མ་གྲྭ་པ་ཚོ་ཡིན་ན་བསྡད་ས་ཡག་པོ། མཚམས་བསྡད་མཁན་ཚོ་ཡིན་ན་ཡང་བསྡད་ས་ཡག་པོ། སྦྱིན་བདག་མང་པོ་ཡག་པོ་ཡོད་ན་ཡང་བླ་མ་དགེ་བའི་བཤེས་ཀྱི་མེད་ལོ་མང་པོ་ག་ཚོད་མཚམས་བསྡད་ན་ཅི་ཡང་འབྲས་བུ་ཐོན་གྱི་མ་རེད། ཨོ་ཡ་ད་ལུང་འདྲེན་མང་པོ་དྲངས་དེ་འདྲ་བྱས་ན་ང་ཚོ་དེ་མང་པོ་ཅིག་མགོ་འགྲོ་ས་རེད་མ་གཏོགས་གཞན་དེ་འདྲ་ཁོང་གིས་ད་ཅིག་ལབ་ན་ལབ་ཤེས་ཡ་ད་དེ་གལ་ཆེན་པོ་ཅིག་རེད། དེ་མ་ག་ལེ་ག་ལེ་དེ་ད་ལྟ་ང་རང་ཚོ་གི་འདི་གི་དེ་ནས། རུང་ད་ལྟ་ཨོ་ཡ་ཟུར་ཆེན་ཤེས་རབ་གྲགས་པའི་ཞལ་གདམས་80་ནང་ཅི་གསུངས་འདུག་གསུངས་ན། ད་ངས་དེ་སྒོམ་རྒྱག་མཁན་ཚོར་ཟེར་ཡིན་ད། ཨོ་ཡ་དེ་སྒོམ་ད་བླ་མ་ཡག་པོ་བྱས་ན་གནས་ལུགས་ཀྱི་དོན་ངོ་འཕྲོད། དེ་ནི་ལོ་གསུམ་ཟླ་གསུམ་བསྟེན་ན་དཔེ་མི་གི་ཡག་པོ་རེད་བ། ཆོས་ཆེན་པོ་རེད་བ། དེ་འདྲ་ཅིག་གི་བླ་མ་ཡག་པོ་དགེ་བའི་བཤེས་གཉེན་མ་གཏོགས་ལོ་གསུམ་བསྟེན་ཡིན་ཟླ་གསུམ་བསྟེན་ཡིན་བཤད་གྲྭ་བསྟེན་ཡིན་མང་པོ་ཅིག་ལབ་ན་ཕན་པ་ཞིག་ཡོད་ས་མ་རེད། མེད་པའི་རྒྱུ་མཚན་ཅི་རེད་ངས་ལབ་ཀྱང་མ་རེད། རུང་འདི་གང་ཟག་ཟུར་ཆུང་ཤེས་རབ་གྲགས་པའི་ཞལ་གདམས་80་ནང་ལ་ཅི་གསུངས་འདུག་ཟེར་དུས་གང་ལ་གནས་ལུགས་ཀྱི་དོན་ཡང་མ་རྟོགས་པར་ཟེར། སྒོམ་ཡུན་རིང་ཀྱང་ཐོ་ཡོར་ཡིན་ཟེར། ད་དེ་དཔེ་གསུང་སྙན་པོ་མི་འདུག་བས། ཐོ་ཡོར་ཟེར་ན་ང་ཚོ་ཞིང་ཁ་ནང་ལ་ཅིག་བཙུགས་རྒྱུ་རྡོ་ད་ག་རྡོ་ག་ཡར་དུ་མི་འདྲ་བོ་རེ་བརྩིགས་ནས་ཅིག་སྤྲེའུ་འདྲ་བོ་དང་བྱ་འདྲ་བོ་བཀག་རྒྱུ་འདྲ་ཅིག་དེ་འདྲ་བ་དེ་མིའི་བྱ་བ་བྱེད་ཀྱི་མ་རེད། ཁོ་དེ་རྫོང་རྫོང་ཅིག་བླངས་བཞག་རེད། དཔེ་དེ་ནང་བཞིན་ལོ་གསུམ་ཟླ་གསུམ་བསྡད་ཡིན་ཟེར་ལབ་ན་ཡང་ཨོ་ཡ་ཅིག་དང་པོ་བླ་མ་སྐུ་མདུན་ལ་གཟིགས་སེམས་ངོ་འདྲ་བོ་ཡག་པོ་ཅིག་འཕྲོད། བླ་མ་དགེ་བའི་བཤེས་གཉེན་ཚད་དང་ལྡན་པ། དེ་རིང་འདི་དཔེ་དམ་པོ་འདུག་འདི་གདམས་དབང་འདི་འདྲ་བ་ཞིག་དང་གདམས་དབང་འདི་ཡག་ས་རེད་བོ། དེ། འདི་དམ་དེར་དཔེ་དམ་པོ། འདི་ང་མགོ་ཆེ་སོང་ཡིན་ས་རེད། ཁྱེད་འདི་ཆུང་ཆུང་འདི་མདང་དགོང་ཡག་པོ་འདྲ། དེ་རིང་འདི་དཔེ་དམ་གི་འདྲ། ཨོ་ཡ། དེ་དེ་ཡིན་དུས་གང་ལ། དེ་དེ་འདྲ་ཡིན་དུས་གང་ལ་འདི་ཐོ་ཡོར་རེད་ལབ་རེད། ད་ཅིག་རི་ཁྲོད་ལ་དེ་སྒོམ་རྒྱབ་ཡིན་ཟེར་ན་ཡང་དེ་ཐོ་ཡོར་བཙུགས་བཞག་གི་ནང་བཞིན་རེད་གསུངས། ཕན་ཐོགས་མ་རེད། རྒྱུ་ཅི་ཟེར། རྒྱུ་ཆའི་ནང་ནས་མ་ཆོད་ན། གཅིག་པུར་བསྡད་ཀྱང་རྣམ་གཡེང་ཡིན་གསུངས། ད་དེ་བྱིན་རླབས་ཆེན་པོ་ཞུ་མི་འདུག་ང་རི་ཁྲོད་ལ་བསྡད་ཡིན། ལོ་མང་པོ་རི་ཁྲོད་ལ་བསྡད། གང་མ་ཚད་ཀྱི་ཅིག་ཅིག་བྱས་ཡིན་ཟེར། འོ་ཁྱོད་རི་ཁྲོད་ལ་བསྡད་རེད་དེ། སེམས་ཁོ་ཡར་རྒྱུག་མར་རྒྱུག་ཁ་རྐྱང་དང་རྣམ་རྟོག་དེ་འདོད་ཆགས་ཞེ་སྡང་གི་རྣམ་རྟོག་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་ཁ་རྐྱང་རྒྱུག་བཞག་གི་ཡིན་ན་ནི། ཁྱོད་རི་ཁྲོད་ལ་བསྡད་མི་མེད་བྱས་ཁྱི་མེད་ཅིག་དེ་འདྲའི་ས་ཆ་ཞིག་ལ་བསྡད་དེ་ཡིན་ན་ཡང་མདོར་ན། གཡེང་བ་རེད་ལབ་རེད། གཡེང་བ་ཟེར་ན་ད་དེ་ཁ་རོག་མགོ་གཡེང་དེ་དེ་རེད་ཟེར། ཨོ་ཡ། རྒྱུ་ཆའི་ནང་ནས་མ་ཆོད་ན། གཅིག་པུར་སྡོད་ཀྱང་རྣམ་གཡེང་ཡིན་ཟེར། ཨོ་ད་དེ་ཚོ་དཔེ་བྱིན་རླབས་ཆེ་པོ་འདུག་དེ་ནི་དེ་ཡིན་དུས་གང་ལ་ད་རུང་དེ་ནི་ཅི་སོང་། ད་ང་ཚོ་དཔེ་ཆ་མཁས་པ་གང་མ་འཛིན་ཞེ་པོ་དགའ་ཅིག་ཡིན་ཟེར་རེད་དེ། ཆོས་དང་རང་རྒྱུད་མ་འདྲེས་ན་གསུངས་འདུག་ཆོས་དང་རང་རྒྱུད་མ་འདྲེས་ན། རྩོད་པ་བརྒྱབ་ཀྱང་ཁ་ཤགས་ཡིན། ད་དང་ཚོ་དགེ་བཤེས་ཚོ་དང་མཁན་པོ་ཚོ་རྩོད་པ་བཏབ་བརྒྱབ་ཡོད། ཧ་ཧ་ད་ཅིག་ཅིག་མཚན་ཅིག་ཅིག་ཅིག་གི་ཤེར་ཕྱིན་གྱི་མཚན་གང་། དབུ་མ་གི་དམ་བཅའ་མཚན་གང་གི་ཅིག་ཅིག་ལོ་རིམ་དང་པོ་གཉིས་པ་ལ་ཨང་དང་པོ་དང་པོ་ཐོབ་སོང་། གཉིས་གཉིས་མང་པོ་ཅིག་ལབ་བཞག་ཡིན་ན་ཡང་འདི་དགོས་པ་ཡོད་མ་རེད་ཟེར། འདི་ངས་ལབ་ཡོད་མ་རེད་ད། ཁྱེད་རང་ཚོ་ཞལ་གདམས་80ནང་ལ་འོ་དེ་གསུངས་རེད། དེ་ཡིན་དུས་གང་ལ་ཆོས་དང་རང་རྒྱུད་མ་འདྲེས་ན་ལ་རྩོད་པ་རྒྱག་ཀྱང་དེ་ནི་ཀིར་པར་རྩོད་པ་རྒྱག་ཀྱང་དེ་ནི་ཁ་ཤགས་ཡིན་ཟེར། ཨོ་ཕྱི་ནང་གི་སྒྲོ་འདོགས་མ་ཆོད་ན། ཆོས་ཁྲིད་མཁས་ན་ཟེར། ཆོས་བཤད་མཁས་ཀྱང་ནེ་ཙོ་ཡིན་གསུངས་འདུག་ད་ང་འདྲ་བོ་ཟེར་རེད། ཨོ་ཡ། ཕྱི་ནང་གི་སྒྲོ་འདོགས་མ་ཆོད། གླེན་བཤད་མེད་ན་མགོ་བོ་ཆེ་ན་ཆེ་ན་ཡག་ཟེར། འདི་མདང་དགོང་འདི་རེད་པས། འདི་ཡག་པོ་འདྲ། ཨོ་ཡ། དེ་དེ་རེད་དེ། ངས་ད་ལྟ་འདི་ལབ་དེ་ཁྱེད་ཀྱང་དཔེ་ཅིག་དྲངས་ཡིན་དེ་ཡང་དེ་གོ་འདི་གོ་ཆེ་སོང་འདུག་གླེན་བཤད་མེད་ན་མགོ་བོ་ཆེ་ན་དྲག་ཟེར་ལབ་རེད། དེ་ཡིན་དུས་གང་ལ་མཛེ་ནད་མེད་ན་མིག་རྩ་དམར་ན་དགའ། ཨོ་ཡ། ཅེ་མིག་ཆུང་མེད་ན་རྐང་ཅི་ཟེར་རྐང་སྒྱིད་པ་ཕྲ་ན་དགའ་ཟེར། སྒྱིད་པ་ཕྲ་བོ་མགྱོགས་པ་ཡོང་གི་རེད་ཟེར་གི་འདུག་བ། མིག་དམར་བོ་ཡང་མཛེ་ན་མགྱོགས་ཡང་མིག་དམར་བོ་བྱུང་ན་སྡུག་གི་རེད་མ་གཏོགས་སྤྱིར་བཏང་མིག་དམར་བོ་ཡོད་གི་མིག་རྩ་དམར་བོ་དེ་དཔའ་བོ་གི་རྟགས་ཡག་རེད་ཟེར་འདུག་ཨོ་ཡ། དེ་ཡིན་དུས་གང་མི་དེ་གླེན་བཤད་མེད་ན་མགོ་དེ་ཆེ་ན་ཡག་རེད་ཟེར། དཔེ་མི་འདང་བཟང་ཡ་ཀླད་པ་དེ་ཆེན་པོ་བྱུང་སོང་ན་དེ་ཀམ་པུ་ཊར་ཌིས་ཆེ་བོ་ནང་བཞིན་ཡག་རེད་ཟེར། ངས་མགོ་དེ་ཆེ་བོ་འདྲ་ཞུ་བ་རེད་དེ། དེ་རིང་འདི་ཡང་མགོ་ཆེ་བོ་དེ་གི་གནོད་ཞེ་པོ་རྒྱག་རེད་དེ། བསྡམས་ནས་དཔེ་ཁོ་རང་མ་བཟོ་འདྲ་བཟོ་འདྲ་བྱེད་རེད། ཨོ་ཡ། ད་འཇོག་བཤད་ནས་མི་རྒྱ་ཐམས་ཅད་གཉིད་བྲོ་རྒྱུ་དང་ཡང་ཡང་དཔེ་གཉིད་ཡག་སེང་ཧོ་ད་ཡག་པོ་ཞུ། ཆོས་ཉན་རོགས་མི་བྱེད་རེད་དེ། འཇོག་སོ་དཔེ་ཉན་རོགས་བྱེད་རེད་མི་སོ། ཡ་ད་དེ་འདྲ་རེད། ད་ཡི་སྐད་ཆ་གི་ག་བ་འགྲོ་སོང་ཅོག་རོ་རྗེས་འགྲོ་རེད། ད་དེ་ཁྱེད་ཚོ་དྲན་པ་བྱེད་ཀྱི་ཅིག་བྱས་ག་བ་འགྲོ་སོང་། ཨོ་ཕྱི་ནང་གི་སྒྲོ་འདོགས་མ་ཆོད་པར་ཆོས་སྐད་མཁས་ཀྱང་དེ་ནི། ཨོ་ཆོས་བཤད་མཁས་ཀྱང་ནེ་ཙོ་ཡིན་ཟེར། ནེ་ཙོ་ཟེར་གིན་དེ་ཁ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འབུ་ཏོག་ཟེར་ཟེར་གི་ཅེ་དེ་འདྲ་དེ་ནང་བཞིན་ཅིག་གིས་ཆོས་བཤད་མཁས་པ་ཡིན་ཟེར་ན་ཡང་ཅེ་དོན་དག་ཨོ་མ་རེད་གསུངས་པ་རེད། ཨོ་ཡ་དེ་ཡིན་དུས་གང་ལ་ཆོས་བཤད་མཁས་པ་དང་ད་དེང་སང་ཆོས་བཤད་མཁས་པ་མང་པོ་ཡོད་རེད། ཨོ་ཡ་དེ་ཡིན་དུས་གང་ལ་ང་རང་ཡིན་ན་ཡང་ཆོས་བཤད་མཁས་པ་དེ་ཅང་མ་རེད་དེ། ཆོས་མང་པོ་བཤད་ཁ་བྱེད་ཀྱི་རེད་དེ། ད་ཆོས་བཤད་རྒྱུ་ཕྱི་དང་ནང་གི་སྒྲོ་འདོགས་ཆོད་དགོས་རེད་ལབ་རེད། ཨོ་ཡ་ཕྱིའི་སྒྲོ་འདོགས་ཟེར་དུས་གང་ཨོ་ང་རང་ཚོ་གི་ད་དེ་དེ་ནས་ཕྱི་སྣང་བ་ཐམས་ཅད་སེམས་ཡིན་པ་ཧ་གོ། སེམས་ཐམས་ཅད་དེ་སྟོང་ཉིད་ཡིན་པ་ཧ་གོ། སྟོང་ཉིད་ཐམས་ཅད་དེ་ནི་དཀར་པ་ཟུང་འཇུག་ཡིན་པ་ཧ་གོ། ཟུང་འཇུག་མཉམ་ཉིད་ཡིན་པ་ཧ་གོ། ད་དེ་ལ་ཕྱི་ནང་ཐམས་ཅད་ཀྱི་སྒྲོ་འདོགས་བཅད་དགོས་ཡོད་རེད། ཨོ་ཡ་དེ་ཡིན་དུས་གང་ད་ཕྱི་ནང་ཐམས་ཅད་སྟོང་ཉིད་དང་སྤྲོས་བྲལ་ཡིན་པ་ངོ་ཡག་པོ་ཅིག་མ་ཆོད་ནས། ཨོ་ཡ་དེ་འདྲ་བསྡད་བསྡད་ན་ནི་དེ་ཆོས་བཤད་མཁས་པ་ག་ཚོད་ཡོད་ན་ཡང་ནེ་ཙོ་ནང་བཞིན་རེད་ལབ་རེད། པ་ར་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 ལབ་བཞག་ག་རེ་ཅིག་མ་ཅི་ཅི་ག་དེ་ནས་མི་ལ་ཕན་ཐོགས་རྒྱུ་མེད། རང་ལ་ཕན་ཐོགས་རྒྱུ་མེད། ད་དེ་འདྲ་ལབ་དུས་གང་ལ་ང་ལ་ནི་དཔེ་ཕོག་གི་འདུག་ད་ང་རང་གི་ཉམས་ལེན་མེད་པ་ལ་མི་ལ་འདྲ་མི་འདྲ་བཤད་ག་ཅིག་ག་ཅིག་དེ་འདྲ་དགོས་རེད་དེ་འདྲ་དགོས་རེད་ཟེར་ག་ཅིག་ལབ་གི་འདུག་དེ་དེ་ནི་ད་ཞབས་འདྲེན་འདྲ་བ། འོ་དེ་ངས་ལབ་རྒྱུ་མ་རེད། ཨོ་ཡ་དེ་ནས་ཟུར་ཆེན་ཤེས་རབ་གྲགས་པ་གིས་ཅི་གསུངས་འདུག་ཟེར་ན། ཨོ་ཡ་ཕྱི་ནང་གི་སྒྲོ་འདོགས་མ་ཆོད་ན། ཆོས་བཤད་མཁས་ཀྱང་ནེ་ཙོ་ཡིན་ཟེར། སེམས་དང་རང་རྒྱུད་མ་འདྲེས་ན། རྩོད་པ་རྒྱལ་ཀྱང་ཁ་ཤགས་ཡིན་ཟེར། ད་འདི་དགེ་བཤེས་དང་ཁྲི་མཁན་པོ་ཚོ་ལ་འདི་ངས་ལབ་རྒྱུ་མ་རེད། ད་ངས་འདི་ནི་བརྡ་སྤྲད་པ་ཙམ་ཅིག་རེད་མ་གཏོགས་གསུང་མཁན་རང་ཟུར་ཆེན་ཤེས་རབ་གྲགས་པ་རེད། ཨོ་ཡ་དེ་ཡིན་དུས་གང་ད་ང་རང་ཚོ་གཟབ་གཟབ་བྱེད་དགོས་རེད། ད་ང་ལོ་གསུམ་ལྡན་དགོས་གསུམ་ལྡན་གང་མ་ཚད་ཡིན་ཟེར་ག་ཅིག་ག་ཅིག་ཡིན་ན། ཨོ་ཡ་དེ་ཡིན་དུས་ཀྱི་གནས་ལུགས་ཀྱི་དོན་མ་རྟོགས་ན་ཅི་རོ་དོན་དག་ཅིག་ག་མ་རེད། རི་ཁྲོད་རི་ལ་སྐྱག་པ་བསགས་སྐྱོག་རང་མ་གཏོགས་ཅི་དོན་དག་ཅིག་ག་མ་རེད། དེ་ཡིན་དུས་གང་ལ་ཨོ་དེ་གསུང་མཁན་ནང་བཞིན་ཅིག་གི་གནས་ལུགས་ཀྱི་ཐོ་ཡོར་ཡིན་ལབ་རེད། གནས་ལུགས་ཀྱི་དོན་མ་རྟོགས་ན་ཨོ་ཡ་དེ་ནི་དཀར་པར་ཨོ་ཡ་དེ་ནི་ཐོ་ཡོར་རེད་གསུངས་རེད། རྒྱུ་ཆའི་ནང་གི་མ་ཆོད་ན། གཅིག་པུར་བསྡད་ཀྱང་དེ་ནི་དཀར་པར་རྣམ་གཡེང་ཡིན་ཟེར་ལབ་རེད། ད་ལོ་མང་པོ་ཅིག་གཅིག་བསྡད་མི་ཁྱི་གཅིག་མ་མཐོང་བསྡད་ཡིན་ཟེར་ག་བྱས་ན་ཡང་དེ་ཅག་ཡིན་ཉོན་མོངས་པ་གི་མགོ་གནོན་དུ་མ་སོང་། བདག་འཛིན་གྱི་མགོ་གནོན་དུ་མ་སོང་ན་ག་ཚོད་བསྡད་པ་ཡིན་ཟེར་ན་ཡང་མདོར་ན་དེ་ནི་རྣམ་གཡེང་ཅིག་དེ་ནི་དཀར་པར་མི་ཚེ་དཀར་བསྐྱལ་བསྡད་མཁན་འདྲ་བོ་ཆགས་རེད་གསུངས་རེད། ཡ་ད་དེ་ནི་བླ་ན་མེད་ན་སྲིད་མཐར་མིན་གསུངས་རེད། ཞེས་སོགས་མཐའ་ཡས་པར་གསུངས་སོ་གསུངས་རེད། ཡ། ད་དེ་ལ་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཟེར། ད་ངས་དེ་ཐུང་མ་མགྱོགས་མགྱོགས་འདོན་དགོས་འདུག་མ་གཏོགས་གི། འདི་ཟླ་གཅིག་ནང་ཚར་ས་མ་རེད། ཐུན་མོང་དུ་མདོ་སྡེ་རྒྱན་ལས་ཟེར། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པར་བརྩོན་བྱེད་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན་ཟེར། བརྩེ་བའི་བདག་ཉིད་སྐྱོ་བ་སྤོང་ལ་བསྟེན། ཞེས་དེ་ནས་གསུངས་པ་ལྟར་ཟེར། ད་འདི་ལས་འགྲེལ་བ་དེ་འདི་ནས་རེ་རེ་བརྒྱབ་འགྲོ་བཞག་ན་འགྲིག་འགྲིག་གི་འདུག། འདུལ་བ་མདོ་སྡེ་མངོན་པ་དང་འབྲེལ་ནས་མར་འགྲིག་གི་འདུག་སྟེ། ད་འདིར་ཁོ་རང་འོག་ནས་མར་ལྟ་རེ་འགྲེལ་བཞག་འདུག། སྐྱབས་རྗེ་རིན་པོ་ཆེ་ཁོང་རང་གིས་དང་པོ་ཡ་གི་ལུང་འདི་དྲངས། འོ་ཡ། ད་བླ་མ་དེ་མཚན་ཉིད་ག་འདྲ་ཞིག་དགོས་རེད། བླ་མ་ང་ཚོ་ནང་བཞིན་ཞེ་སྡང་ཚ་བོ། བླ་མ་ང་ཚོ་ནང་བཞིན་ཕྲག་དོག་ཚ་བོ། བླ་མ་ང་ཚོ་སྡེ་ཚུགས་མེད་མཁན། ཡར་བཙུགས་བཙུགས་བཙུགས་མར་བཙུགས་བཙུགས་བཙུགས་རྒྱུག་བསྡད་མཁན། མ་གཞི་བླ་མ་ཡར་མར་མང་པོ་རྒྱུག་བསྡད་མཁན་དང་། བླ་མ་དཀོར་ཚན་དང་གྲྭ་པ་ཡར་རྒྱུག་མར་རྒྱུག་དཔལ་སྤྲུལ་རིན་པོ་ཆེ་བཀའ་བཀྱོན་མང་པོ་གནང་འདུག་ད། འོ་ཡ། ཚེ་འདིར་གྲིབ་སོར་གཏུགས་པའི་བན་འཁྱམས་དང་། དཀོར་ནག་ཆུ་ལ་སྤྱོད་པའི་བླ་སྤྲུལ་རྣམས། སྐྱེ་བ་ཀུན་ལ་མི་སྐྱེ་སྨོན་ལམ་ཐོབ་གསུངས་འདུག། དཔལ་སྤྲུལ་རིན་པོ་ཆེ་གིས་དེ་ཡིན་དུས་ཀ་དཀོར་ནག་ཆུ་ལ་སྤྱོད་པའི་བླ་སྤྲུལ་ཟེར། བླ་མ་དང་སྤྲུལ་སྐུ་མཁན་པོ་དཀོར་ཁ་བྱང་ཚིག་ཟ་ཅིག་ཆུ་འཐུང་མཁན་ནང་བཞིན་གཏུགས་བསྡད་མཁན་དཀོར་འཛིན་གྱི་བླ་མ་ཚོ་དང་ཟེར་ལབ་རེད། ཚེ་འདིར་གྲིབ་སོར་གཏུགས་པའི་བན་འཁྱམས་ཟེར། ཡར་ཡར་འཁྱམས་འཁྱམས་ཡར་ཡར་དགུན་མེད་པ་རྒྱུག་ཅིག། ཨ་ན་ཞབས་བརྟན་བསྐུར། ཨ་ན་ཕྱི་རྒྱལ། ཨ་ན་ནང་རྒྱལ། ཨ་ན་ཞིང་ཁའི་གཏམ་རྒྱུད་རྒྱུག་བསྡད་མཁན་གྲྭ་པ་འཁྱམ་པོ་ཚོ་ཟེར་བ་དེ་འདི། འོ། ཚེ་འདིར་གྲིབ་སོར་གཏུགས་པའི་བན་འཁྱམས་དང་། དཀོར་ནག་ཆུ་ལ་སྤྱོད་པའི་བླ་སྤྲུལ་རྣམས། སྐྱེ་བ་ཀུན་ཏུ་མི་སྐྱེ་སྨོན་ལམ་ཐོབ་ཟེར། སྐྱེ་བ་གཅིག་མར་གཉིས་མར་སྐྱེ་བ་རྩ་བ་སྐྱེ་བ་ནས་སྐྱེ་བ་ཚེ་རབས་ཚེ་རབས་སུ་དེ་བླ་མ་དཀོར་ཟན་ཅིག་གྲྭ་པ་དེ་ནས་དཀོར་པར་དེ་སྡེ་ཚུགས་མེད་མཁན་རང་གཅིག་ལ་རྒྱུག་མཁན་དེ་སྐྱེ་བ་དེ་མ་ལེན་པ་ཤོག་སྨོན་ལམ་བཏབ་རེད། ད་བསམ་བློ་གཏོང་ད་ཡ། ང་རང་བསམ་ཡར་རྒྱུག་མར་རྒྱུག་བཏང་མཁན་ཁ་རྐྱང་རེད་འདུག་བ། ས་ཆ་གཅིག་ལ་བསྡད་ཐུབ་མཁན་མི་འདུག་བ། ཨོ་དེ་ཆོས་པ་སྡུག་གི་རྟགས་རེད་ད། ཨོ་ང་རང་ཚོ་མཁན་པོ་ཡིན་ན་རེད། གྲྭ་པ་ས་ཆ་གཅིག་ལ་སྡོད་དགོས་རེད། ཨོ་གྲྭ་པ་བླ་མ་ཡིན་ཟེར་མཁན་དེ་སྔོན་མ་ཅིག་ཟེར་ཟེར། ད་དེ་མ་གཞི་དོན་དག་གོ་དེ་མ་རེད། ཁོ་མི་ཁ་བདེ་བོ་ཞེ་པོ་ཅིག་རེད་ད། ཨ་བན་དེ་ཟེར་ནི་ཅི་ཟེར་རོ་ཟེར་ལབ་ཟེར། ཁོས་དེ་མི་ཅིག་ལ་ལབ་ནས་བན་དེ་ཟེར་མཁན་དེ་གྲྭ་པ་ལ་ཟེར་བ། བན་དེ་ཟེར། བན་དེ་ཟེར་རྒྱུ་དེ་ཅི་ཟེར་རེད། བ་ཉི་མ་བསྡད་བསྡད་མཁན་ནང་བཞིན་གོ་རེད། ལྷོད་དེ་བསྡད་བསྡད་མཁན་གོ་རེད་ཟེར། བདེན་པ་དངོས་གནས་རེད་ཟེར། མཁན་པོ་ཟླ་ཟེར་རེད། བན་དེ་ཟེར་བ་ཉི་མ་བསྡད་བསྡད་མཁན་ནང་བཞིན་གོ་རེད། བསྡད་ཚུགས་པོ་གོ་རེད། ཆོས་དེ་ནི་ཆོས་སྒྲུབ་གི་རེད། ཡག་པོ་ཡོང་གི་རེད། ཡར་ཙུག་ཙུག་ཙུག་མར་ཙུག་ཙུག་ཙུག་གཅིག་རྒྱུག་གཅིག་རྒྱུག་དབྱར་དགུན་མེད་པར་གཅིག་རྒྱུག་གཅིག་རྒྱུག་བསྡད་མཁན་དེ་ནི་སྔོན་མ་ང་ཚོ་ཡ་འོམ་ལོ་རོང་ཚོ་འོ་ལ་ཀེ་ཟེར་མཁན་ཅིག་ཁོ་ར་པར་རྒྱུག་གཅིག་རྒྱུག་བསྡད་མཁན། ཨོ་ད་དེ་འདྲ་བྱས་ན་ཡོང་གི་མ་རེད། དེ་ཡིན་དུས་གང་ལ། བསམ་བློ་ཡག་པོ་བཏང་བར་ཁྱེད་རང་ཚོ་མ་ཎི་བ་ཛར་སྐོར་དང་། ང་ལག་པ་ལ་ཕྲེང་བ་ཁྱེར་འགྲོ་ག་ཅིག་ཟེར། ད་མཆོད་རྟེན་སྐོར་བ་ད་རྩ་ཆེན་པོ་མ་དེ་ལག་པ་ཕྲེང་བ་ཁྱེར་ཅིག་འདོན་དེ་ངས་ཚོ་སྐད་ཆ་བཤད་གི་བཤད་གི་དེ་ཡང་ཞེ་སྡང་ང་རྒྱལ་འདྲེན་གི་འདྲེན་གི་ལག་པ་ཕྲེང་བ་ཁྱེར་ཤུགས་ཤུགས་ཕན་ཐོགས་མ་རེད་པ། དངོས་གནས་ཀྱི་དེ་ནས་ཁོ་ལུས་ཅི་ཟེར། མལ་ཐོག་ཏུ་ལུས་ནས་ལུས་ཐོག་ཏུ་སེམས་ནས། ཨོ་ཡ་དེ་ནས་ཀར་པར་ཨོ་ལུས་རི་ཁྲོད་ལ་གནས། ཅི་མ་རེད། ད་ཅིག་དཔལ་སྤྲུལ་རིན་པོ་ཆེ་སྙིང་པོ་ཞིག་གསུངས་ཤག་དེ་ཡིན་དུས་གང་ལ། ཨོ་མལ་ཐོག་ཏུ་ལུས། ལུས་ཐོག་ཏུ་སེམས། སེམས་ཐོག་ཏུ་དེ་ནི་གང་ཡིན་ན་བྱང་ཆུབ་ཀྱི་སེམས་ཡིན་ན་གཅིག་བྱས་ནས་དགོས་རེད་གསུངས། དཔལ་སྤྲུལ་རིན་པོ་ཆེ་གསུངས་པ་ནང་བཞིན་བྱེད་ཀྱི་ང་རང་དེ་འདྲ་དགོས་རེད། དེ་མ་གཏོགས་ཀྱི་ཡར་འཁྱམ་མར་འཁྱམ་ཞེ་པོ་ཕན་ཐོགས་མ་རེད། ཐུན་ཡིན་ན་བསྡད་ན་ཁ་ཚུམ་ཡག་པོ་ཅིག་དྲངས་ནས་ཆུ་ཚོད་རེ་རེ་ཡིན་ན་འདྲ། སྐར་མ་15་ཡིན་ན་ཡང་དེ་འདྲ་བྱས་ནས་ཐུན་བྱས་ན་ཐུན་ཡག་ག་ཡོང་རེད། དེ་ཡར་རྒྱུག་མར་རྒྱུག་མང་པོ་བཏང་གི་དེ་བླ་མ་གྲྭ་པ་ལ་ཡོན་ཏན་མི་ཡོང་རེད། འཇིག་རྟེན་ཐ་མལ་པ་ཡ་ཡར་རྒྱུག་མར་རྒྱུག་ཞེ་པོ་ཞེ་པོ་དགོས་མི་ཤོར་རེད། ད་དེ་ཡིན་དུས་གང་ལ་འདི་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ལབ་རེད། ད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་དེ་གཙོ་བོ་ལུས་ངག་གི་བསླབ་པ་དེ་རེད། ལུས་དང་ངག་གི་སྐད་ཆ་བྱེད་སྟངས་ཐམས་ཅད་ཚུལ་ཁྲིམས་ཟེར་མཁན་དེ་རེད། ཏིང་ངེ་འཛིན་གྱི་བསླབ་པ་ཟེར་མཁན་གཙོ་བོ་དེ་ནས་སེམས་ཀྱི་དེ་ནས་སྐོར་ང་རང་ཚོའི་ཏིང་ངེ་འཛིན་ལ་གནས་རྒྱུ་དང་སེམས་དེ་ནས་ཞི་བ་ཞི་གནས་ཀྱི་སྐོར་དུ་ཟེར་བ་རེད། ཤེས་རབ་ཀྱི་བསླབ་པ་ཟེར་དུས་གང་ཆོས་ཐམས་ཅད་སྟོང་ཉིད་བདག་མེད་རྟོགས་པའི་ཤེས་རབ་ཀྱིས་ནི་སོ་སོར་རྣམ་པར་འབྱེད་པའི་གི་བློ་དེ་ལ་ཤེས་རབ་ཟེར། ད་དེ་ཚོ་ཐམས་ཅད་གཅིག་གྲོགས་གཅིག་གིས་བྱས་ནས་སུ་འགྲོ་དགོས་རེད། ཚུལ་ཁྲིམས་བརྟན་པར་གྱུར་ན་ནི་ཏིང་ངེ་འཛིན། ཚུལ་ཁྲིམས་གཙང་བར་གྱུར་ན་ནི་ཏིང་ངེ་འཛིན་བརྟན་པར་འགྱུར་བ། ཏིང་ངེ་འཛིན་བརྟན་པར་གྱུར་ན་ཤེས་རབ་གསལ་བར་འགྱུར་རོ་ཟེར། ད་ང་རང་ཚོ་བཀའ་འགྱུར་ནང་གསུངས་པ་ནང་བཞིན་བྱེད་ཀྱི། དཔེར་ན་དེ་ནི་ང་རང་ཚོ་གི་དེ་ནི་སྐུ་ངོ་གཅིག་ལ་དཔེ་བཞག་ན་སྐུ་ངོ་གི་ཞབས་ར་དེ་བརྟན་པ་ན་མཆོད་ཁང་ཁ་དེ་བརྟན་པོ་ཡོང་གི་རེད། དེ་ཁ་མཆོད་ཁང་ཁ་དེ་བརྟན་པ་བྱས་ན་དེ་ནི་གདུང་གུའི་ནང་ལ་མཆོད་མེ་སྤར་ན་མཆོད་མེ་དེ་གསལ་པོ་ཡོང་གི་རེད། འོ་དེ་ཟེར་མཁན་ནང་བཞིན་ཤེས་རབ་ཀྱི་བསླབ་པ་དེ་ལྷག་པའི་གི་བསླབ་པ་གསུམ་གྱི་གི་རྒྱུད་ལེགས་པར་དུལ་བ་ཟེར། ད་བསླབ་པ་གསུམ་གྱི་སྒོ་ནས་རྒྱུད་དུལ་དགོས་རེད་གསུངས་རེད། འོ་ཡ་དེ་ནི་དེ་དག་གི་གནད་སྟོན་པའི་གི་འདུལ་བ་ལབ་རེད། དེ་ནི་གནད་ཐམས་ཅད་སྟོན་ནས་རང་གི་སེམས་རྒྱུད་ཐམས་ཅད་འདུལ་བོ་དེ་ནི་དཀར་པར་དགོས་རེད་གསུངས་རེད། མདོ་སྡེ་ལས། མངོན་པ་སྟེ་སྡེ་སྣོད་གསུམ་མང་དུ་ཐོས་པ་ལུང་གི་ཡོན་ཏན་དང་། ལུང་གི་ཡོན་ཏན་དང་གནས་ལུགས་ཀྱི་དོན་ཕྱིན་ཅི་མ་ལོག་པར་གཟིགས་ཤིང་ཟེར། རང་གིས་ཇི་ལྟར་གཟིགས་པ་ལྟར་ལུང་རིགས་དང་སྦྱར་ཏེ་གདུལ་བྱའི་རྣ་བར་བསྐྱལ་བ་ལ་སྨྲ་མཁས་པ་དང་ལྡན་པ་དང་ཟེར། ད་བླ་མ་དེ་དེ་འདྲ་ཞིག་དགོས་རེད། ཐུགས་རྒྱུད་དུལ་བོ་ཡིན་པ། བསླབ་པ་གསུམ་དང་ལྡན་པ། དེ་ཡིན་དུས་ལུང་དང་རིགས་པ་གིས་ཕྱུག་པ། ད་སྔར་ཉི་མ་ཡིན་ན་དངོས་གནས་ང་རང་ཚོ་ཀུན་མཁྱེན་ཆེན་པོ་འདྲ་བོ། ཨོ་ཡ་ད་ད་ལྟ་བསམ་བློ་བཏང་ན་དངོས་གནས་ཀྱི་ང་རང་ཚོ་མཐོང་ཡོད་ཁ་ཡོད་ལག་ཡོད་ཀྱི་བསམ་བློ་བཏང་ན་དེ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་འདི་ལྟ་བུ་དངོས་གནས་ལུང་རིགས་ཀྱིས་ཕྱུག་པ། དུང་ཁུ་མཁྱེན་བརྩེ་རིན་པོ་ཆེ་ནང་བཞིན་གྱི་བསམ་གྱིས་མི་ཁྱབ་པའི་གི་བླ་མ་དེ་ཚོ་ཐམས་ཅད་ལུང་རིགས་དང་སྦྱར་ཏེ་གདུལ་བྱའི་རྣ་བར་སྐྱེལ་བ་ལ་སྨྲ་མཁས་པ་དང་བདེ་བ། ཕར་ཚུར་བརྡ་སྤྲོད་རྒྱུ་མཁས་པ། བླ་མ་ཡིན་ན་ཕ་གི་གསུང་ཀྱོག་ཆོས་ནང་ཅི་ཡོད་པ་ཐམས་ཅད་ཐག་སེ་བར་ཏག་ཏག་སྐྱེལ་ཐུབ་ཀྱི་དགོས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་གསུངས་ཅིག་བཀའ་དང་བསྟན་བཅོས་གསུངས་ཡང་ན་ཕ་གི་སློབ་མ་ལ་བརྡ་ཅིག་མ་འཕྲོད་ན་ཕན་ཐོགས་མ་རེད། དེ་རྙེད་བཀུར་ལ་མ་ལྟོས་པར་འགྲོ་བ་ཉམ་ཐག་པ་རྣམས་ལ་སྙིང་བརྩེ་བ་ཆེན་པོའི་གི་གཞན་དབང་དུ་འགྱུར་བ་གསུངས་རེད། བླ་མ་དགེ་བའི་བཤེས་གཉེན་མཚན་ཉིད་པ་དེ་རྒྱུ་སྟེར་མཁན་དང་ཅིག་ཁྲི་མཐོན་པོ་རྒྱག་མཁན་དང་ཅིག་པེ་ཤག་མང་པོ་སྤྲད་མཁན་དང་ཅིག་དེ་འདྲ་ལ་ཧ་ལས་ལས་བྱེད་རྒྱུ་བྱ་བ་མ་རེད། རྙེད་བཀུར་ལ་མ་ལྟོས་པར་ཟེར་དེ་ཚོ་ལ་བལྟས་ནས་ཅིག་ཧ་ལས་ལས་བྱེད་རྒྱུ་མེད་རེད། འཇིགས་མེད་གླིང་པའི་གི་གསུངས་འདུག་འཇིགས་མེད་གླིང་པའི་རྣམ་ཐར་ནང་ལ། ཨོ་ཡ་མི་ཆེན་དང་མི་ཆེན་དང་ཟེར་ཅི་ཟེར་རྒྱུ་ཆེན་གྱི་སློབ་མ་100་ལས་ཆོས་སྒྲུབ་པའི་གི་སློབ་མ་ཡི་སྤྲང་པོ་གཅིག་དགའ་གསུངས་འདུག་འཇིགས་མེད་གླིང་པའི་རྣམ་ཐར་ནང་དེ་འདྲ་བྱིན་རླབས་ཆེན་པོ་འདུག་དཀོན་མཆོག་སྣང་བ་མཐའ་ཡས་མཁྱེན། ཨོ་ཡ་བྱ་བྲལ་རིན་པོ་ཆེ་སོགས་དེ་འདྲ་རེད་ཟེར་གི་འདུག་བ། ཨོ་ཅིག་མི་ཕྱུག་པོ་ཅིག་སླེབས་སོང་སྟེ་ཅིག་རྒྱུ་ཕྱུག་པོ་ཞིག་ལ་ཞེ་བོ་ཡ་མི་བྱེད་ཟེར། ཨོ་ཆོས་པ་སྒྲུབ་མཁན་ཅིག་རག་ཟེར་ཟེར་གྲགས་པ་ས་ཚར་ཅིག་སླེབས་ཅིག་སྙམ་སྟེ་ཐུགས་མཉེས་པོ་ན་དེ་ཅག་ལ་མར་ཕྱིར་ལོག་ཕེབས་བྱ་ཆོས་སྐོར་དཔེ་མེད་ཐུགས་མཉེས་མཉེས་གནང་བར་ཟེར། ང་དེ་ང་རང་ཚོ་སྨིན་གླིང་ཁྲི་ཆེན་རིན་པོ་ཆེ་སོགས་དེ་འདྲ་རེད་ཟེར་གི་འདུག་ཨོ་ཡ་ཅིག་མི་རྫིག་པོ་ཞེ་བོ་ཡིན་དཔོན་པོ་ཆེན་པོ་དང་འཇིགས་པོ་ཡིན་ཟེར་ཅིག་ཡ་ཞེ་བོ་ཅག་བྱེད་གི་མ་རེད་ཟེར། དེ་དུས་འགྲམ་ལྕག་ཞུ་རེད་ཟེར། ཨོ་ཡ་དེ་ཡིན་དུས་ག་ད་ཅིག་ཁམས་ནས་སླེབས་འོང་མི་དྲག་ཅིག་ཆོས་པ་ཡག་པོ་རེད། ཉམས་ལེན་ཡག་པོ་ཅིག་མཚམས་ཡག་པོ་དེ་ཉམས་ལེན་བྱེད་མཁན་སོང་ཟེར། དེ་ནས་ཅིག་ཐུགས་མཉེས་མཉེས་གནང་དེ་འདྲ་གནང་གི་རེད་ཟེར། ང་ལ་དེ་འདྲ་གོ་དེ་ཚོ་དངོས་གནས་ཀྱི་འདི་དང་མཐུན་དུ་འདུག་བ། དེ་རྙེད་བཀུར་ལ་མ་ལྟོས་པར་འགྲོ་བ་ཉམ་ཐག་པ་རྣམས་ལ་ཟེར། ལྷག་པར་དུ་ཡང་དེ་ནས་ཉམ་ཐག་པ་ཚོ་ལ་བརྩེ་བར་དེ་ནང་ཡང་ཆོས་སྒྲུབ་མཁན་ཚོ་ལ་དཔེ་ཐུགས་མཉེས་པོ། ཉམ་ཐག་པ་རྣམས་ལ་སྙིང་རྗེ་ཆེན་པོའི་གི་གཞན་དབང་དུ་གྱུར་པ། གཞན་གྱི་དོན་ལ་སྒྲུབ་པ་ལ་རྩོལ་བ་དང་ལྡན་པའི་བརྩོན་འགྲུས་ཟེར། ད་བླ་མ་ཚོ་དངོས་གནས་ཀྱི་ཅིག་ཨོ་སེམས་ཅན་གྱི་དོན་བྱུང་སོང་མ་བྱུང་རང་གི་དེ་ནས་དོན་ཐམས་ཅད་ཡལ་བར་དོར་ནས། ལྷག་པར་དུ་ཡང་དེ་ནས་ཆོས་དང་དེ་འདྲ་གི་དེ་ནས་ད་ང་རང་ཚོ་དངོས་གནས་ཀྱི་སྙིགས་མ་དེ་ལ་སྐལ་བ་བཟང་པོ་བསམ་གྱིས་མི་ཁྱབ་པ་ངོ་དེ་འདྲ་ཡོད་རེད། དེ་ཡིན་དུས་གང་ལ་གཞན་གྱི་དོན་དུ་དེ་ནས་གཞན་གྱི་དོན་སྒྲུབ་པ་ལ་རྩོལ་བ་དང་ལྡན་པའི་བརྩོན་འགྲུས་ཟེར། ང་རང་ཚོ་གྲུབ་དབང་པད་མ་ནོར་བུ་ནང་བཞིན་ཅིག་འོ་བརྒྱལ་བསམ་གྱིས་མི་ཁྱབ་པ་མཛད་པ་རེད། དེ་ནས་བཤད་གྲྭ་བཙུགས་རྒྱུ་དང་དགོན་པ་རྒྱག་རྒྱུ་དང་དབང་ལུང་ཁྲིད་གསུམ་སྐུ་ཤུགས་དེ་འདྲ་ཉུང་ན་ཡང་ད་དེ་ཚོ་དེ་ནས་བླ་མ་དགེ་བའི་བཤེས་གཉེན་ཡང་དག་པའི་གི་མཚན་ཉིད་ཡིན་པ་ད་འདིར་ཧ་གོ་བ་དེ། ཡང་ཡང་འཆད་པ་ལ་སྐྱོ་ངལ་མེད་པའི་གི་དཀའ་སྤྱད་ཁུར་དུ་བཟུར་བའི་གི་ཡོན་ཏན་དང་ལྡན་པ་ཞིག་དགོས་ལ། ད་དེ་ཚོ་ངའི་མཁན་པོ་ཟླ་ཟེར་རིན་པོ་ཆེ་དང་ཆོས་སྐྱབས་རིན་པོ་ཆེ་ཚོར་སྦྱར་ན་འགྲིག་ས་རེད། གཅིག་ཆོས་ཅིག་གསུང་གི་རེད། ཆོས་ཅིག་གསུང་གི་རེད། མཁན་པོ་ཆོས་སྐྱབས་རིན་པོ་ཆེ་ཚོ་དགའ་མི་ལོ་30་སོ་གྲངས་ཅིག་བོད་ཤོར་ནས་སེམས་ཀྱི་རྗེས་ཀྱི་བར་དུ་གཅིག་ཆོས་ཅིག་གསུང་དུས་གང་ལ་ད་རིན་པོ་ཆེ་ཁྱེད་སྙུང་གི་འདུག་ཆོས་དེ་ཞོག་ཞོག་ང་ཉི་མ་གཉིས་གསུམ་གྱི་སྐུ་ངལ་གསོས་ན་ང་ཆོས་བཞག་གི་མིན་ཨ། ང་མིག་བཙུམ་དུས་གང་ལ་མི་ཕམ་རིན་པོ་ཆེ་དང་ཀུན་མཁྱེན་ཆེན་པོ་གི་གསུང་གཅིག་ཐོག་ལ་ང་མིག་དེ་བཙུམ་ཐུབ་སོང་ཡིན་ན་དེ་ང་བསམ་པ་བདེ་བ་ཡིན་གསུངས་རེད། ད་དེ་འདྲ་རེད། བརྩོན་འགྲུས་དངོས་གནས་སྐྱོ་ངལ་མེད་པ། འཆད་པ་ལ་དེ་ཡང་ཡང་འཆད་པ་ལ་སྐྱོ་ངལ་མེད་པ། ཨོ་ཡ་དེ་འདྲ་གསུངས་ནས་དེ་སྐོར་པར་ཞིང་གཤེགས་གཤེགས་བར་དུ་དེ་འདྲ་གི་ཆོས་གསུངས་པ་རེད། ང་རང་ཚོ་མཁན་པོ་ཆོས་སྐྱབས་རིན་པོ་ཆེ་སོགས། ཨོ་མཁན་པོ་ཟླ་ཟེར་རིན་པོ་ཆེ་ཡང་དེ་དང་དེ་བཞིན་དུ་ང་ཚོ་ལ་འབུལ་བ་ཕུལ་རྒྱུ་ནི་མེད། བཞུགས་ས་ཡག་པོ་ནི་མེད། ག་གེ་ཡོད་མ་རེད་དེ། དེ་ནས་སློབ་མ་ད་ཅིག་བརྒྱ་ཕྲག་ཁ་ཤས་འདྲ་བོ་དང་དེ་ཚོ་ལ་དེ་རྟག་པར་རེ་ཞིག་ཉི་མ་རེ་ལ་ཆུ་ཚོད་གསུམ་གསུམ་བཞི་བཞི་ཆོས་གསུང་གི་རེད། དེ་ཡིན་དུས་གང་དེ་ལྟ་བུའི་ཡང་ཡང་འཆད་པ་ལ་སྐྱོ་ངལ་མེད་པ་ད་སློབ་མ་ཐམས་ཅད་ལམ་ལ་བཞག་དགོས་རེད་བ། ཨོ་ཡ་དེ་ལྟ་བུའི་གི་མེད་པའི་གི་དཀའ་སྤྱད་ཁུར་དུ་བཟོད་པའི་གི་ཡོན་ཏན་དང་ལྡན་པ་ཞིག་དགོས་ལ། ད་བླ་མ་ཚོ་ཐམས་ཅད་ང་རང་གི་རྩ་བའི་བླ་མ་ཚོ་དང་ད་དངོས་གནས་ཀྱི་ང་རང་གི་རྩ་བའི་བླ་མ་དང་ད་ལྟ་ང་རང་ཚོ་དགེ་བའི་བཤེས་གཉེན་ཁ་ཤས་བསམ་གྱིས་མི་ཁྱབ་པའི་གི་དངོས་གནས་ཀྱི་དེ་ཚོ་ཡོན་ཏན་འདི་དང་ལྡན་པ་ཁ་རྐྱང་འདུག་ཁྱད་པར་རྡོ་རྗེ་ཐེག་པའི་གི་ལམ་ཡོངས་སུ་རྫོགས་པའི་སློབ་དཔོན་དུ་འོས་པ་ནི་བླ་མ་50་པ་ལས། བརྟན་ཅིང་དུལ་བ་བློ་གྲོས་ལྡན། བཟོད་ལྡན་དྲང་ཞིང་གཡོ་སྒྱུ་མེད། སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས། སྙིང་བརྩེར་ལྡན་ཞིང་བསྟན་བཅོས་མཁས། དེ་ཉིད་བཅུ་ནི་ཡོངས་སུ་ཤེས། དཀྱིལ་འཁོར་འབྲི་བའི་ལས་ལ་མཁས། སྔགས་འཆང་སྔགས་འཆད་མཁས་པའི་སློབ་དཔོན་ནི། རབ་ཏུ་དང་ཞིང་དབང་པོ་དུལ། ཅེས་གསུངས་པ་ལྟར། ཡང་འདི་འོག་ནས་མར་འགྲེལ་བཤད་འདུག་ད་འདི་ཁོ་རང་འགྲེལ་བཤད་ན་ཡང་འགྲིག་གི་འདུག་སྟེ། འདི་འོག་ནས་མར་འགྲེལ་བཤད་འདུག་ད་འདི་འགྲེལ་རྒྱུ་ནང་བཞིན་བྱས་མ་གཏོགས་ངས་གཅིག་འགྲེལ་ཡང་འོག་ནས་གཅིག་འགྲེལ། དེ་ནས་ཨ་འགྲེལ་ཡང་འགྲེལ་བྱས་ན་ང་ཚོ་དུས་ཚོད་ཀྱི་ཚར་ས་མ་རེད། ད་འདི་ལུས་བག་ཡོད་ཀྱིས་བསྡམས་པ། བླ་མ་དེ་བག་ཡོད་དུ་ལྡན་པ། དངོས་གནས་ཀྱི་ཅིག་ཨོ་ཡ་བླ་མ་འགག་ཏུ་བརྒྱབ་སྟེ་འདུག་ཨ་ཟེར་མཁན་འདྲ་བོ་དང་། བླ་མ་ཁ་ནོར་ནས་སྐད་ཆ་ཁྱད་མཚར་བོ་སྐོར་བ་བཤད་ཉེན་བྱས་ནས་བླ་མ་ལ་ཁ་འཇལ་ཕོག་འདུག་ཨ་ཟེར་མཁན་འདྲ་བོ་དེ་འདྲ་མ་ཡིན་པ། ལུས་ངག་ཡོད་བག་ཡོད་ཡོད་མཁན་བླ་མ་ཅིག་དགོས་རེད་གསུངས་རེད། ལུས་བག་ཡོད་ཀྱིས་བསྡམས་པ་ཟེར་ཅིག་མཆོང་རྒྱབ་འགྲོ་སྟངས་སོགས་ཡིན་ན་ཡང་བླ་མ་དགེ་བའི་བཤེས་གཉེན་ཕེབས་སྟངས་སོགས་དཔེ་བརྟན་པོ་ཡག་ཚུབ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 ། དེ་ནས་སྦག་སྦག་ཞོན་ཟན་ཐམས་ཅད་ནམ་མཁའ་ལ་ཧུར་ ད་བླ་མ་རྒྱ་དེར་ཕེབས་འགྲོ། དེ་ནི་བླ་མ་གྲྭ་བ་ཚོ་མིག་ཤེལ་ནག་པོ་རེ་རྒྱབ་ག་རེ་དང་དེ་བླ་མའི་སྤྲུལ་སྐུ་ག་རེ་ནས་མི་ཟེར་བཞག་འདུག་ལབ་རེད། ད་དེ་བག་མ་ཡི་དཔེ་རེད་བ། དེ་ནས་ཨོ་ཡ་མ་རྩ་ཡང་འདི་བླ་མ་གྲྭ་བ་ཚོ་ཐམས་ཅད་བླ་མ་ཡག་ག་ཚོ་ཟེར། ད་འདི་ཅི་ང་ཚོ་བྲེལ་བུ་ཚ་བོ་ཚོ་ད་ཅི་དེ་བླ་མ་ཡག་ག་ཚོ་ག་རེ་བཏང་མཁན་འདྲ་བོ་སྦག་སྦག་བཏང་མཁན་འདི་རྩ་ནས་ཡག་པོ་མ་རེད། ལྷག་པར་དུ་བླ་མ་སྤྲུལ་སྐུ་ཚོ་སྦག་སྦག་གཏོང་མི་ཅིག་གསོད། དེར་སང་ཉིན་དབང་བསྐུར་ག་བྱེད་མིའི་ལག་དམར་ཟེར་རེད། ཁམས་ལུང་ད་ན་ནིང་འདི་གང་ཟེར་སང་ཉིན་ན་ཁ་སང་ཁ་སང་ཅིག་གི་ཨོ་པད་མ་འོད་གསལ་མདོ་སྔགས་གླིང་པ་གི་དེ་ནས་རྫོང་སར་མཁྱེན་བརྩེ་གི་དེ་ནས་པད་མ་འོད་གསལ་མདོ་སྔགས་གླིང་པའི་རྣམ་ཐར་ཀློག་ཡོང་དུས་ཨོ་ད་མི་ཟེར་རྒྱུ་གི་ལག་དམར་གི་དེ་དབང་བསྐུར་རྒྱུ་ཡོད་མ་རེད་ཟེར། ད་དེང་སང་བླ་མ་ཚོ་གི་གྲི་དངོས་གནས་བཙུགས་གི་ད་བྱ་བ་རྒྱུ་མ་ག་རེ་གི་མི་ཟེར་རབས་ཁ་ཤས་འདུག་ད་བླ་མ་སྤྲུལ་སྐུ་ཚོ་གཟབ་གཟབ་བྱེད་དགོས་རེད། ག་རེ་མ་གཏོང་ག་རེ་མ་གཏོང་ཟེར་གི་ཡོད་དེ་ཁ་ཉན་གི་མི་འདུག་ཨོ་ཡ་དེ་དེ་ཡིན་དུས་གང་ལ་ངས་ལབ་རྒྱུ་མ་རེད། ན་ནིང་གཞེས་ནིང་དེ་ང་ལ་དེ་གསུང་དབྱངས་ཐང་རིན་པོ་ཆེ་གསུངས་བྱུང་། ད་ཡ་དེ་ལོ་རྒྱུས་རིང་པོ་ཅིག་རེད་ཡ། ད་དེ་གཡུག་ཤོག་ད་དེ་སྙན་སྙན་པོ་ཅིག་ཡིན་པ་ཅིག་ལ། དུས་ཚོད་མང་པོ་འགོར་འགྲོ་ས་རེད། ཨོ་ཡ་བླ་མ་སྤྲུལ་སྐུ་ལག་དམར། ཨོ་ཡ་སྦག་སྦག་བཏང་དེ་ནི་ཀར་དགེ་སློང་ཡིན་སློབ་དཔོན་ཡིན་མཁན་པོ་ཡིན་བསམ་པའི་ཀར་པར། ཨོ་ཡ་དེ་མཁའ་འགྲོ་མ་ཚོ་ནམ་མཁར་འཕུར་འགྲོ་གི་ནང་བཞིན་དར་དཔྱངས་བསྣམས་འདུག་དེ་ཞྭ་མོ་ཆེན་པོ་རེད། ཨ་འཇིགས་སྣང་གི་ནི་དེ་ཀར་ཁ་རས་ཞིག་བརྒྱབ། དགུན་དགྲ་ཐོན་གི་འདྲ་ཞིག་འདུག་བ། ཨོ་ཡ་དེ་ཡིན་དུས་གང་ལ་དེ་འདྲ་རེད། ད་དེ་འདྲ་དེ་ཅན་བག་ཡོད་དང་ལྡན་པ་ཟེར་ན་ལུས་ཀྱི་འགྲོ་སྟངས་ཡིན་ན་ཡག་པོ། སྐད་ཆ་བཤད་སྟངས་ཡིན་ན་ཇག་པ་ནང་བཞིན་རྐུན་མ་ནང་བཞིན་འཁྲུག་པ་ཚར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 ་ཁ་ཆུ་ཐོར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 ་མིག་ཧོར་ཧོར་ཧོར་བསྟན་གི་ཅིག་གྲྭ་བ་བླ་མ་ཅིག་ག་འདྲ་ཡོང་གི་རེད་བ། དེ་ནི་བསམ་བློ་ཡག་པོ་ཅིག་གཏོང་དང་ཡ། ཁྱེད་རང་ཚོ་ཐམས་ཅད་ཏིག་ཏིག་བྱས་ནས། ཨོ་ཡ་ངག་བག་ཡོད་ཀྱིས་བསྡམས་པ་དུལ་བ་དེ། ཤེས་རབ་ཆེ་བའི་བློ་གྲོས་དང་ལྡན་པ་ཟེར། དངོས་གནས་བླང་དོར་གྱི་གནས་ཧ་གོ་བ། འདི་སྤང་བྱ་རེད། འདི་བསྒྲུབ་བྱ་རེད་ཟེར། དེ་ཚོ་ཡག་པོ་ཧ་གོ་བའི་ཤེས་རབ་ཟེར་དེ་ཟེར་རེད། ཤེས་རབ་ཟེར་མཁན་དེ་གཅིག་བློ་འཛིན་ཡག་པོ་གཅིག་པུ་ལ་ཤེས་རབ་ཅེས་ཟེར་མ་རེད། རྟགས་གསལ་ཚ་བོ་གཅིག་པུ་གཅིག་ལ་ཤེས་རབ་ཟེར་མ་རེད། བླང་དོར་གྱི་གནས་མ་རེད། དགེ་བ་སྒྲུབ་སྟངས་ཧ་གོ། སྡིག་པ་སྤང་སྟངས་ཧ་གོ། ཨོ་དེ་ཡིན་དུས་ཤེས་རབ་ཟེར་བ་རེད། དེ་ཤེས་རབ་ཆེ་བའི་བློ་གྲོས་དང་ལྡན་པ་བླ་མ་དེ་དེ་འདྲ་དགོས་རེད་གསུངས། ད་དེང་སང་བླ་མ་ཚོ་དེ་འདྲ་འདྲ་ཅིག་མེད་རེད། གནོད་བྱེད་དང་དཀའ་སྤྱད་ཟད་པ་ཟེར། སློབ་མ་གི་རྒོལ་བ། སློབ་མ་གི་དེ་ནི་ང་རང་ཚོ་ཡིན་ན་ཅི་ཟེར་བ་རེད་ད། ཐུགས་སུན་པ་གནང་བ་ལ་སོགས་པ་དང་བསྟན་པ་དང་སེམས་ཅན་གྱི་དོན་དུ་བྱེད་ཡོང་དུས་གང་ལ་དཀའ་སྤྱད་དང་བར་ཆད་ཅི་བྱུང་ན་ཡང་བཟོད་ཐུབ་མཁན་གྱི་དེ་གནོད་བྱེད་དང་དཀའ་སྤྱད་དང་། ད་དཀའ་སྤྱད་ཟེར་དཀའ་ངལ་ཟེར། ཟབ་མོའི་དོན་བསྒོམ་པ་ལ་བཟོད་པ་ཆེ་བ། ད་ཟབ་མོའི་དོན་གནས་ལུགས་སྟོང་པ་ཉིད་ཀྱི་དོན་བསྒོམ་པ་ལ་དེ་ནི་ང་རང་ཚོས་ནི་བཟོད་དགོས་རེད་གསུངས་རེད། ད་ཅི་དངོས་གནས་ཀྱི་བཟོད་པ་དེ་མེད་ཕན་ཆད་མི་ཡོང་རེད་ཨ། ཨོ་ང་རང་ཚོ་གང་ཡིན་ན་ཡང་དེ་ནི་དཔལ་སྤྲུལ་རིན་པོ་ཆེས་གསུངས་པ་ནང་བཞིན་རེད། སྐྱིད་པའི་རྒྱགས་ཆུ་འདི་ཡིས་མི་འགྲུབ་པས། དཀའ་ཆུ་སྡུག་ཆུ་བཟོད་པར་གྱིས་ཤིག་ཨང་ཟེར། ཆོས་ཅིག་བསྒྲུབས་ན་ལོ་གསུམ་ཅིག་དང་སྡུག་ཡག་ཐག་ཆོད་དང་ཨོ་ངས་བྱུང་དེ་ག་ད་ངས་ཆོས་ཡག་པོ་ཞིག་བསྒྲུབས་ཤག་ཡོད་བསམ་རྒྱུ་དེ་ཡོང་རེད། ཅིག་དཀར་པ་ཉི་མ་གང་ཤོལ་རེ་ཅིག་བྱས་ནས་དཀར་པར་ཨོ་ཡ་དེ་འདྲ་བྱས་ནས་བསྡད་བསྡད་ན་དེ་ཅིག་ཤུགས་ཀྱི་འོང་མ་རེད། དེ་ཡིན་དུས་གང་ལ་བཟོད་པ། སེམས་ཅན་ལ་ལྷག་བསམ་དག་པའི་དྲང་བ་ཟེར། རང་དོན་ཡིད་བྱེད་ཀྱི་བློ་རྩ་ནས་མེད་པ་སེམས་ཅན་རྣམས་ལ་དཔེ་རྒྱུད་ཡག་པོ་དྲང་པོ་ཅན་བསྟན་པ། བླ་མ་ཐམས་ཅད་ཐུགས་དྲང་པོ། ཟ་འདོད་ལྟོགས་ལ་མེད་མཁན་བླ་མ་དེ་འདྲ་དགོས་རེད། ན་ནིང་འདི་ང་རང་ཚོ་དུང་སྐུ་མཁྱེན་བརྩེ་རིན་པོ་ཆེ་ལ་དཔེ་མི་མང་པོ་ཅིག་གིས་བསྟོད་སྒྲ་མང་པོ་བཏིང་འདུག་ད་ཁོང་གི་མཛད་རྣམ་ཡ་སྐུ་མདུན་གྱི་མགོ་ནས་ཅི་ད་སློབ་མ་ཐམས་ཅད་ཀྱིས་གཅིག་ལས་གཅིག་བཀོད་པའི་དུང་སྐུ་མཁྱེན་བརྩེ་རིན་པོ་ཆེ་གི་སྐུ་ཡོན་དང་དེ་མཛད་པ་འཕྲིན་ལས་ལ་མང་པོ་བསྟོད་དེ། ངས་འདུག་ད་དེ་ཐམས་ཅད་ནས་ཡག་ཤོས་དེ་མེ་ཐུག་གི་ལབ་ཆོག་དེ་འདུག་ང་རང་སྣང་བ་འགྲོ་བ་ལ། དེ་མེ་ཐུག་གི་ལ་ད་མཁྱེན་བརྩེ་རིན་པོ་ཆེ་བསམ་གྱིས་མི་ཁྱབ་ཀྱི་བླ་མ་རེད་དེ། ཁྱོད་ང་ལོ་ག་ཚོད་ཟེར་30་ཟེར་20་ཟེར་ཅིག་རིན་པོ་ཆེ་སྐུ་མདུན་ལ་བསྡད་ཡིན་ཏེ། རིན་པོ་ཆེ་མི་གཞན་དག་ལ་ཕན་ཐོགས་ཏག་ཏག་བྱེད་ཀྱི་མ་རང་ཉིད་ལ་བེ་ནི་ཕིཊ་ཅི་ག་མི་འདུག་ཟེར། ད་དེ་དངོས་གནས་ཡོན་ཏན་ཆེ་བོ་ཞུ་དགོས་མ་རེད་པས། འདི་ལ་ལྷག་བསམ་ཟེར་ཏེ། སེམས་ཅན་ཀུན་ལ་ལྷག་བསམ་དག་པའི་གི་དྲང་བ་ཟེར། རྒྱུད་དཔེ་མི་གི་རྣམ་པར་དག་པ། དངོས་གནས་སེམས་ཅན་གྱི་དོན་མ་གཏོགས་ཀྱི་རང་གི་དོན་རྩ་ནས་མེད་མཁན་འདི་དེ་བྱང་ཆུབ་སེམས་དཔའི་མཚན་ཉིད་རེད། བླ་མ་མཚན་ཉིད་ཀྱི་མཚན་ཉིད་རེད། ཨོ་ཡ་དེ་ཚོ་ཐམས་ཅད་དེ་དེ་ནས་ཁོ་ར་པར་ད་དངོས་གནས་ཀྱི་དུང་སྐུ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་གྱི་ཅིག་ཡོན་ཏན་ཅིག་ཧ་གོ་ན་ད་དགེ་སློང་མེ་ཐུག་གི་གོ་དགོས་ཀྱི་རེད་བ། ཨོ་དེ་དེ་ཡིན་དུས་ཁོས་དེ་ལབ་འདུག་དེ་གཞན་དག་གི་མཁས་པ་དང་ཅིག་མཛད་འཕྲིན་མང་པོ་ལབ་འདུག་ད་དེ་ཚོ་ཐམས་ཅད་བྱིན་རླབས་དེ་ཆེན་པོ་ཁ་རྐྱང་འདུག་སྟེ། ང་རང་གི་སེམས་ལ་བབས་ཤོས་དེ་དགེ་སློང་མེ་ཐུག་རེད། གི་རིན་པོ་ཆེ་ཁོང་རང་ལ་བེ་ནི་ཕིཊ་ཅི་ག་ཡོད་མ་རེད་ཟེར། མིའི་དོན་ཁ་རྐྱང་རེད་ཟེར། ཁོང་གིས་དེ་དུས་གང་ལ་ལོ་དེ་ག་དེ་ནས་རིན་པོ་ཆེ་ལ་རང་དོན་ཡིད་བྱེད་ཀྱི་བློ་རྩ་བ་ཉིད་ནས་མི་ད་ང་རང་བོད་སྐད་བཤད་ན་རང་དོན་ཡིད་བྱེད་ཀྱི་བློ་ཟད་པ་ཟེར་རེད། རང་དོན་ཡིད་བྱེད་ཀྱི་བློ་ཟད་པ་ཟེར་མཁན་བྱང་ཆུབ་སེམས་དཔའ་རེད་མ་གཏོགས་སོ་སོ་སྐྱེ་བོ་རང་དོན་ཡིད་བྱེད་ཀྱི་བློ་ཟད་པ་ཅིག་འོང་ཐབས་ཡོད་མ་རེད། འོ་དེ་སེམས་ཅན་ཀུན་ལ་ལྷག་བསམ་དག་པའི་དྲང་བ། རང་གི་ཉེས་པ་ད་མགྱོགས་འགྲོ་དྲ། འོ་ཡ་ད་འདི་ད་ལུ་གསུང་རོགས་ཟེར་མཁན་དེ་འདུག་བཞག་པ་དེ་རྗེས་འགྲོ་འདུག་གཞན་ད་ལྟ་དཔེ་ཁོ་ལྟར་རྒྱུ་ཁོ་རང་བཏང་འགྲིག་རེད། འདིར་ད་གསུང་སྒྱུར་ནང་ངས་རྫོགས་རྒྱ་ལོར། ཡ་ད་དེ་ཡིན་དུས་གང་ལ་ལྷག་བསམ་དྲང་བ་ཟེར། རང་གི་ཉེས་པ་ཐབས་ཀྱིས་མི་མངོན་པར་བྱས་ཤིང་ཡོན་ཏན་མེད་བཞིན་དུ་ཡོད་པ་ལྟར་སྟོན་པའི་གཡོ་སྒྱུ་མེད་པ་ཟེར། ད་བླ་མ་ཁ་ཤས་གཡོ་སྒྱུ་བྱས་ནས་རང་གི་སྐྱོན་ཐམས་ཅད་སྦས། དེ་ནས་ཅིག་བྱིའུ་ཅིག་བཙུན་བཙུན་ཞེ་བའི་ཡང་ཡག་དྲང་དྲང་དེ་ནས་ཅིག་མི་ལ་ཅིག་བལྟས་ནས་ཅིག་འོ་རྒྱུ་དགོས་ཀྱི་ཡོད་པ་གང་ཞིག་ལ་དེ་ནས་རྒྱུ་མི་དགོས་མདོག་མདོག་ཅིག་ ད་ངས་དེ་འདྲ་མི་མང་པོ་མཐོང་སོང་། ཁྱད་མཚར་ཁ་ཤས་ཁ་ཤས་དེ་འདྲ་འདུག་དངོས་ཡོད་དེ་འདྲ་ཅིག་གི་གཡོ་སྒྱུ་ཅིག་གི་མི་སྐོར་རྒྱུ་དེ་དཔེ་སྡུག་རྒྱུ་རེད། གཡོ་སྒྱུ་ཟེར་མཁན་དེ་ལ་སྡུག་ག་འཇིག་རྟེན་པ་ཡིན་ན་གཡོ་སྒྱུ་བྱེད་ཀྱི་མེད། བཤད་ན་བཤད་ཀྱི་མེད་ཟེར་མཁན། མ་གོ་ན་གོ་མདོག་མདོག་ཅིག་དེ་ཚོ་གཡོ་སྒྱུ་ཟེར་རེད། ང་རང་ཚོ་འཇིག་རྟེན་པ་དང་དཔེ་དེ་འདྲ་མང་པོ་འདུག་བ། ཁྲམ་པ་ཚ་བོ། དེ་ཞེ་པོ་འཇོན་མེད་ཧ་ཟེར་ག་ལག་པ་པ་ཁོ་མཁན་པོ་ཟླ་ཟེར་རིན་པོ་ཆེ་ཟེར། མི་ལ་རེ་ཁ་རེ་ཁ་འཛུམ་རིག་རིག་ཟེར་ཅིག་རེ་ཁོ་ན་དང་པོ་སླེབས་མགོ་ནས་རེ་རེ་ཧེ་དགེ་བར་ཤོར་ལས་ཀ་ཅིག་ད་ཁོ་རེ་གོ་ཡོད་རེད་བ། ཨོ་དེ་ཚོ་གཡོ་སྒྱུ་ཟེར་རེད། དེ་ནི་མགོ་སྐོར་རྒྱུ་གི་ཐབས་དེ་ཚོ་མ་རབས་རེད་བ། ཨོ་ཡ་དེ་ནི་བླ་མ་ལ་ད་དེ་ནང་བཞིན་ཞིག་བསྡད་སོང་ན་བླ་མ་ཡག་པོ་ཡོང་ཐབས་ཡོད་མ་རེད། ཨོ་ཡ་དེ་ཡིན་དུས་གང་གཡོ་སྒྱུ་ཟེར་མཁན་དེ་སྐྱོན་གཅིག་ནང་ལ་གཡོ་སྒྱུ་ལ་འདུག་ག་འཇོག་མ་རེད། དེ་བླ་མ་དང་གཡོ་སྒྱུ་མེད་པ་ཡིད་བརྟན་པ། སྔགས་དང་རྫས་སྨན་གྱི་སྦྱོར་བ་ལ་སོགས་པའི་གི་ཞི་རྒྱས་དབང་དྲག་གི་ལས་སྒྲུབ་པ་དང་། རྒྱུད་ཀྱི་དེ་ཉིད་ལ་མཁས་པ་ཟེར། ད་བླ་མ་ཁོ་རང་ཡིན་ན་སྔགས་དང་སྔགས་ཚ་བོ། རྫས་དང་སྨན་གྱི་སྦྱོར་བ་མཁས་པ། མདོར་ན་སེམས་ཅན་གྱི་དོན་བྱེད་པ་ལ། དེ་འདྲ་ཡང་དགོས་ཀྱི་ཡོད་རེད། ཞི་བ་རྒྱས་པ་དབང་དྲག་པོ་ཟེར་དེ་ནི་ང་རང་ཚོ་གི་ད་འཕྲིན་ལས་ཀྱི་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་ཅིག་ང་རང་ཚོ་མཚམས་བསྙེན་སྒྲུབ་ཡག་པོ་ཅིག་མ་བྱས་ཡིན་དུས་ཞི་རྒྱས་དབང་དྲག་གི་ཅིག་ཞེ་པོ་ཅིག་ཅག་འོང་ཐུབ་ཀྱི་མི་འདུག་བ། ཨོ་དེ་མིན་རྒྱུ་མཚན་དེ་ཡང་ཅིག་ང་རང་ཚོ་ཡིན་ན་སྒྲུབ་པ་ཉམས་ལེན་ཡག་པོ་ཅིག་མ་གཏོང་བ་ཡོང་གི་མ་རེད། དེ་ཡིན་དངོས་གནས་ཀྱི་བླ་མ་ཁོང་རང་ལ་ཡོན་ཏན་ཅིག་ཡོད་པ་ཡིན་ན། ཨོ་དེ་ལྟ་བུའི་ཡོན་ཏན་དེ་སེམས་ཅན་གྱི་དོན་དུ་དཔེ་མི་ཡག་པོ་ཡོད་རེད་གསུངས་རེད། དེ་ཉིད་ལ་མཁས་པ་བླ་མ་དེ་དེ་འདྲ་དགོས་རེད། ད་འདི་འདྲ་ཅན་དངོས་གནས་བླ་མ་གཅིག་ག་རག་ས་མ་རེད། ད་དུས་སྙིགས་མ་འདི་ལ། འགྲོ་བ་རྣམས་སྡུག་བསྔལ་གྱིས་གདུང་བ་ལས་སྒྲོལ་བར་འདོད་པའི་སྙིང་རྗེ་ཆེན་པོ། ཕར་ཕྱིན་ཐེག་པ་བ་རྣམས་ལས་ཀྱང་ལྷག་པར་གྱུར་པ་ཞིག་སྟེ་ཟེར། ད་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ནི་ང་རང་ཚོ་ཐབས་མང་དཀའ་བ་མེད་པ་ཡི། དབང་པོ་རྣོན་པོ་དབང་བྱེད་པའི། སྔགས་ཀྱི་ཐེག་པ་ཁྱད་པར་འཕགས་གསུངས་ཡ་ནང་བཞིན་ཅིག་གི་སྔགས་ཀྱི་སེམས་ཅན་གྱི་དོན་བྱེད་པ་ལ་སྤྱིར་བཏང་གི་མདོ་མཚན་ཉིད་ཐེག་པ་ལ་སེམས་ཅན་གྱི་དོན་བྱེད་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་ཡིན་ན་ཡང་མདོ་མཚན་ཉིད་ཐེག་པའི་གནས་སྐབས་སུ་མི་གཅིག་གིས་ཅི་ཟེར་བ་རེད། ད་དཔེ་མི་གི་མ་རུང་བ་ཞེ་སྡང་ཆེན་པོ་ང་རྒྱལ་ཆེན་པོ་རུ་ཏྲ་འདྲ་བོ་དེ་འདྲ་དེ་ནི་འདུལ་རྒྱུའི་སྐབས་མེད་པ་ཆགས་འགྲོ་རེད། བཏུལ་ཐུབ་ཀྱི་མ་རེད། གང་ཟེར་ན། དེ་ནས་ཞི་བ་དྲག་པོ་གི་ལས་དེ་ནས་དྲག་པོ་མངོན་སྤྱོད་ཀྱི་ལས་ཡོད་མ་རེད། དབང་གི་ལས་དེ་ཡོད་མ་རེད། ང་རང་ཚོ་འདི་ནང་ལ། གང་ཟེར་ཟེར་ན་མདོ་མཚན་ཉིད་ཐེག་པ་ནང་ལ་གསང་སྔགས་རྡོ་རྗེ་ཐེག་པ་ལ་ཁྱད་ཆོས་གང་ཡོད་རེད་ཟེར་བ་ཅིན། ཁོང་གི་གསང་སྔགས་རྡོ་རྗེ་ཐེག་པའི་གདུལ་བྱར་མ་གྱུར་པ་གཅིག་ཀྱང་ཡོད་མ་རེད། ཞི་བ་ལ་ཞི་བའི་གི་འདུལ། ཨོ་ཡ་དྲག་པོ་ལ་དྲག་པོ་མངོན་སྤྱོད་ཀྱི་འདུལ། ད་ང་རང་ཚོ་གནམ་ལྕགས་སྤུ་གྲི་ཚོ་དང་དེ་འདྲའི་དགྲ་ལྷའི་ཚོ་ལ་ག་འདྲ་ཡོད་ད་དེ་དཔེ་འདྲ་མི་འདྲ། དེ་ཚོ་ཐམས་ཅད་མི་ལ་གནོད་རྒྱག་རྒྱུ་དེ་དག་མ་རེད། མནན་པ་མནན་རྒྱུ་དང་ཟོར་འཕང་རྒྱུ་དང་སྦྱིན་སྲེག་རྒྱག་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་དེ་མདོར་ན་ཐབས་ཀྱིས་སེམས་ཅན་འདུལ་བའི་གི་དོན་དུ་རེད། ཨོ་ཡ་དེ་ཡིན་དུས་ད་འདིའི་དེ་ནས་སེམས་ཅན་མ་རུང་དཔལ་རུ་ཏྲ་ནག་པོ་འདྲ་བོ་དང་དེ་འདྲ་གི་དེ་ནས་འདུལ་རྒྱུ་གི་ཐབས་དེ་དེ་ནས་གདུལ་བྱ་བློས་མི་གཏོང་བ་གདུལ་བྱ་རྗེས་སུ་ཟིན་པ་དེ་སྔགས་ལ་ཡོད་རེད། ཨོ་དེ་ཡིན་དུས་གང་ལ་འདི་ཞི་བ་རྒྱས་པ་དབང་དྲག་གི་ལས་ཟེར་རེད། མདོ་མཚན་ཉིད་ཐེག་པ་ལ་སེམས་ཅན་གདུལ་བྱ་མ་གྱུར་མང་པོ་ཅིག་འདུག་ག་ཨོ་ཡ་དེ་ནི་དཔེ་མི་ཤེས་དང་ཞེ་སྡང་ཆེན་པོ་དང་ང་རྒྱལ་ཆེ་བོ་དང་འདོད་ཆགས་ཆེ་བོ་སོགས་དེ་ནི་གནས་སྐབས་གདུལ་བྱ་མ་གྱུར་རེད་ཟེར་བ་བཏང་སྙོམས་ལ་ཞོག་ཟེར་མདོ་ནང་དེ་གསུངས་བཞག་པ་རེད། དེ་སྔགས་ནང་ལ་དེ་ལ་གདུལ་བྱ་བཏང་སྙོམས་བཞག་རྒྱུ་གཅིག་ཀ་ཡོད་མ་རེད། མེད་པའི་རྒྱུ་མཚན་ཅི་རེད་ཟེར་བ་ཅིན་ཞི་བ་རྒྱས་པ་དབང་དྲག་པོ་ལ་སོགས་པའི་གི་ཕྲིན་ལས་སྔགས་དབང་དུ་གྱུར་སོང་ན་ཐམས་ཅད་དེ་ནི་གདུལ་བྱར་འགྱུར་དགོས་པ་རེད། དེ་ཡིན་དུས་སྒྲུབ་པ་དང་རྒྱུད་ཀྱི་གི་དེ་ཉིད་ལ་མཁས་པ་ལབ་རེད་ད། འགྲོ་བ་རྣམས་སྡུག་བསྔལ་གྱིས་གདུང་བ་ལས་སྒྲོལ་བར་འདོད་པའི་གི་སྙིང་རྗེ་ཆེན་པོ་ཕར་ཕྱིན་ཐེག་པ་བ་རྣམས་ལས་ཏེ། ངས་ལབ་དགོས་ཀྱི་རྣམས་ལས་ཀྱང་ལྷག་པར་གྱུར་པ་ཞིག་སྟེ། སྔགས་བླ་མེད་ཀྱི་སྐབས་འདིར་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་རྡོ་རྗེ་འཆང་གི་གོ་འཕང་དུ་གཉེར་དགོས་ཤིང་། ད་ང་རང་ཚོ་མདོ་མཚན་ཉིད་དེ་ལ་བསྐལ་པ་གྲངས་མེད་གསུམ་ཚོགས་བསགས་ནས་འགྲོ་དགོས་རེད་དེ། ད་འདིའི་དངོས་གནས་ཀྱི་འོས་བསྡུ་གང་ལ་ཅི། སྤྱིར་བཏང་གི་གསང་སྔགས་ཀྱི་ལམ་ལ་བྱུང་སྐྱེ་བ་16ནས་སངས་རྒྱས་པ་དང་། ད་སྐྱེ་བ་བདུན་དང་སྐྱེ་བ་གསུམ་དང་། ཨོ་ང་རང་ཚོ་ཨ་ཏི་རྫོགས་པ་ཆེན་པོའི་གནས་སྐབས་སུ་སྐྱེ་བ་གཅིག་མ་ཚད་པའི་ལོ་གསུམ་ནང་ལ་ཡང་ཅིག་དངོས་གནས་ཀྱི་ད་དེ་སྐྱེས་བུ་རི་བོ་བཤད་དུས་གང་ལ་འཇའ་ལུས་འགྲོ་ཐུབ་ཀྱི་དེ་འདྲ་གསུངས་ཡོད་རེད། ད་དེ་འདྲ་ད་ཉིན་མོ་སྐར་མ་ཙམ་ད་ཡིན་འགྲོ་དེ། ཡིན་ན་ཡང་དངོས་གནས་ཀྱི་མདོ་ཡི་ལམ་ལ་བལྟ་གི་ཡིན་ན་དཔེ་མི་གི་ང་རང་ཚོ་གླང་ག་རི་ལ་ཞོན་པ་ལས་ཀྱང་ག་རི་ཞོན་ན་མགྱོགས་རེད་བ། ག་རི་ལ་ཞོན་པ་ལས་རོ་ཀེད་མགྱོགས་རེད་བ། དེ་ནས་རོ་ཀེད་སླེབས་སོང་ཧྲག་ཟེར་ལམ་སང་སྐར་མ་ཁ་ཤས་ཅིག་ལ་ཅིག་ཀི་ལོ་མི་ཊར་སྟོང་ཕྲག་ཁྲི་ཕྲག་མང་པོ་ཅིག་འགྲོ་ཤག་ཨོ་དཔེ་དེ་ནང་བཞིན་ཅིག་གི་གསང་སྔགས་ཀྱི་ལམ་དེ་དེ་ལྟ་བུ་ཡིན་ལབ་རེད། ཡིན་ན་ཡང་ཨོ་ཡ་དེ་ནས་ཀར་པ་ར་ང་ལ་ཁྱད་ཆེ་ས་ཅིག་ལ་ཉན་དེ་ཀར་པ་ར་ཨོ་ཡ་ཉེན་ཁ་ཡང་ཆེན་པོ་ཡོད་རེད། ད་དེ་ཡིན་དུས་ཀྱི་སྔགས་བླ་མེད་ཀྱི་སྐབས་འདིར་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་རྡོ་རྗེ་འཆང་གི་གོ་འཕང་དོན་དུ་གཉེར་ཞིང་། དེའང་ཕར་ཕྱིན་ཐེག་པ་རྒྱུད་སྡེ་འོག་མ་རྣམས་ལྟར་བསྐལ་ཆེན་གྲངས་མེད་གསུམ་དང་སྐྱེ་བ་16དང་བདུན་ལ་སོགས་པ་ཡུན་རིང་པོའི་བྱང་ཆུབ་བསྒྲུབས་ན་ཟེར། དེའི་རིང་ལའང་ཟེར་འགྲོ་བ་རྣམས་སྡུག་བསྔལ་གྱིས་མནར་བར་མ་བཟོད་དེ་ཟེར། ད་འདི་དཔེ་འགྲེལ་བ་འདི་སྙན་པོ་ཞུ་འདུག་འདི་ང་ཚོ་ཅི་རེད་དེ་འདྲ་འགོར་ཟེར་ཏེ། མགྱོགས་པ་མགྱོགས་པ་སངས་དགོས་རྒྱུ་མཚན་ཅི་རེད། ཁྱོད་དེ་འདྲ་མགྱོགས་པ་མགྱོགས་པ་སངས་མ་རྒྱས་ན་དེ་ནས་བསྐལ་པ་གྲངས་མེད་གསུམ་གྱི་བར་དུ་དེ་ནས་ཁོ་རང་སངས་མ་རྒྱས་ན་སེམས་ཅན་གྱི་དོན་རྒྱ་ཆེན་པོ་བྱེད་ཐུབ་མ། དེ་སེམས་ཅན་གྱི་དོན་སེམས་ཅན་མང་པོ་ཅིག་བསྐལ་པ་གྲངས་མེད་གསུམ་གྱི་བར་དུ་དེ་ནས་སྡུག་བསྔལ་གྱི་ནང་མནར་ཏེ་དེ་མགྱོགས་པ་སངས་རྒྱས། དེ་ལས་ཀྱང་སྐྱེ་བ་16། 16་ལས་བདུན་དེ་མོ་གོ་སྐྱེ་བ་གཅིག་ལ་སངས་རྒྱས་ནས་ངས་སེམས་ཅན་ཐམས་ཅད་ཀྱི་དོན་ཅིག་བྱེད་ཐུབ་དགོས་འདུག་མ་གཏོགས་ཀྱི། སེམས་ཅན་ཐམས་ཅད་དེ་འདྲ་མནར་བསྡད་དུས་སྒང་ལ་སེམས་མི་བཟོད་པ་སྐྱེ་རྒྱུ་དེ། འོ་ད་དེ་འདྲ་གི་དེ་ནས་གསང་སྔགས་ཀྱི་ལམ་ནས་མགྱོགས་པ་སངས་རྒྱས་དགོས་རྒྱུ་དེ་རྒྱུ་མཚན་དེ་རེད་གསུངས་རེད། མྱུར་བར་མྱུར་བའི་བརྩོན་འགྲུས་དང་སྙིང་རྗེ། སྙིང་རྗེ་ཤུགས་དྲག་པོས་ཟེར། དྲག་པར་བ་ཞིག་གིས་ཟེར་སྒོ་ནས་འཇུག་དགོས་པས་ན་ཤིན་ཏུ་བརྩེ་བའི་གི་ཐུགས་རྗེ་ཅན། ད་བླ་མ་དེ་སློབ་མ་རྣམས་ལ་ཐུགས་ཤིན་ཏུ་བརྩེ་བ་ཆེན་པོ་དགོས་རེད་གསུངས་རེད། ཨོ་ཡ། ནང་རིག་པའི་གི་བསྟན་བཅོས་ལ་མཁས་ཤིང་རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན་འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་འགྱུར་ཏེ་གསུངས་པའི་ནང་བཞིན་ཅིག་རིག་པའི་གནས་ལྔ་ལ་མཁས་པར་སེམས་ཅན་གྱི་དོན་རྒྱ་ཆེན་པོ་བྱེད་པར་བྱ་བ་ལ་མཁས་ཤིང་དེ་ཉིད་བཅུ་ལ་བློ་སྦྱོང་པ། ད་དེ་ཉིད་བཅུ་ཟེར་མཁན་དེ་བགྲང་སྟངས་མང་པོ་ཅིག་འདུག་མདོ་རྒྱུད་ནང་ལ་གསར་མ་གི་ང་རྙིང་མ་ནང་ལ། ཨོ་ཡ། དེ་ནས་རྒྱུད་དེ་ཉིད་བཅུ་ཟེར་མཁན་དང་སྒྱུ་འཕྲུལ་གསང་བ་གཉིས་པ་ནང་ལ་དེ་ཉིད་བཅུ་ཟེར་བ། ད་འདིར་དེ་འདྲ་ད་རྒྱུད་སྡེ་ནང་བཞིན་དེ་མ་བགྲངས་འདུག་ཐིག་ཚོན་གྱི་དཀྱིལ་འཁོར་འབྲི་བའི་ལས་དང་། ད་ང་རང་ཚོ་སྒྲུབ་ཆེན་མང་པོ་ཚུགས་ཀྱི་རེད། ང་རང་ཚོ་སྔོན་མ་ད་འོམ་ལོ་རོང་ཚོ་ལ་ད་ཁྲོ་མ་གཅིག་པུ་གི་སྒྲུབ་ཆེན་ཚུགས་རྒྱུ་མ་གཏོགས་གཞན་དག་ཅང་མེད་རེད་དེ། རྗེས་ལ་དེ་ནས་ཀར་སྐྱབས་རྗེ་རིན་པོ་ཆེ་གིས་དེ་ནས་བཏང་གནང་ནས་བླ་མ་ཀུན་འབྱུང་སོགས་ཨ་ཁུ་ཚེ་དབང་རིན་པོ་ཆེ། ད་ཨ་ཁུ་ཚེ་དབང་རིན་པོ་ཆེ་དཔེ་བཀའ་དྲིན་ཆེ་བོ་རེད། དེ་ནས་མུ་གུམ་ཀརྨ་རོང་ལ་ཡར་ལ་གདན་དྲངས། ཨོ་ཡ། དེ་ནས་དེའི་གདན་དྲངས་ནས་དེ་ནས་ཀར་སྒྲུབ་ཆེན་མང་པོ་བཙུགས། ཆོ་ག་ཕྱག་ལེན་ཐམས་ཅད་བསླབ། ཨོ་ཡ། ད་དེ་ཚོ་དེ་ཚོ་ལབ་དུས་གང་དེ་ནས་སྒྲུབ་ཆེན་བཙུགས་ཏེ་ཐིག་རྩ་བགོ་བ་དང་། ད་འདི་ཐིག་ཚོན་གྱི་དཀྱིལ་འཁོར་བྲིས་པའི་ད་འདི་ཚོ་ཐམས་ཅད་ཡང་དག་པ་ཞིག་བྱུང་ན་ཀར་ཐིག་གཅིག་པུ་བཏབ་པ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ། རྡུལ་ཚོན་འགྱེད་པ་ཙམ་གཅིག་གི་ཕན་ཡོན་བསམ་གྱིས་མི་ཁྱབ། ས་ཕྱོགས་ཡུལ་ཕྱོགས་ཐམས་ཅད་བྱིན་གྱིས་བརླབས། ད་སྡུག་གི་གོ་ལ་བསྙེན་ཚད་མེད། དབང་མེད། སྒྲུབ་པ་མེད། དེ་ནས་ཅིག་ང་རང་ཚོ་གི་ཅིག་ཕྱི་སོག་པ་རེད། ཅིག་ལག་པ་གི་ཅིག་ཕྱག་ལེན་འདྲ་བོ་ཏག་ཏག་བྱས་ཏེ་དེ་གའི་ཆུ་ཕན་མི་ཐོགས་མ་གཏོགས་གཞན་དེ་ཚོ་ཡང་དཔེ་མི་གི་གལ་ཆེན་པོ་གང་མང་ཙམ་རེད། དེ་ཡིན་དུས་གང་ཐིག་ཚོན་གྱི་དཀྱིལ་འཁོར་བྲིས་པའི་ལས་དང་། ད་ང་རང་ཚོ་ཡ་གི་ཚོ་ཡིན་ན་ཡང་ན་ནིང་ང་མུ་གུམ་ལ་འགྲོ་རེད། ཨོ་ཡ། དེ་ཡིན་དུས་གང་ལ་ཀརྨ་རོང་ལ་འགྲོ་རེད། གཟིམ་ལང་ལ་འགྲོ་རེད། ཨ་ནི་ཆོ་ག་ཚོ་དཔེ་ཡག་པོ་འདོན་གི་འདུག་ཧ་ལས་པ། ཨོ་ཡ། དེ་ཡིན་དུས་གང་ལ་ང་ཚོ་ཡ་གི་ནས་ནམ་མཁའ་ཁྱུང་སོང་འདོན་མཁན་ཆོ་ག་དེ་དང་མ་གི་གཟིམ་ལང་གི་དབུ་མཛད་ཚོ་གཅིག་དེ་གཅིག་ནང་བཞིན་རེད། བསམ་བློ་དང་རེད་རེད། བླ་མ་ཀུན་འབྱུང་གི་བསླབ་ཤོག་རེད་པ། དེ་ནས་མ་གི་ནས་དེ་བསླབ། ཡ་གི་ནས་དེ་བསླབ། ང་རང་ཚོ་རྒྱལ་བ་རིན་པོ་ཆེ་ནས་བླ་མ་ཀུན་འབྱུང་ངོ་སར་བསླབ་ཡིན་ས་རེད། དེ་ང་ཚོ་ཡ་གི་དགོན་པ་ཚོ་གྲྭ་བ་མཁན་གུམ་ཚོ་ཚོ་ད་འདོན་སྟངས་མཁས་པ་སྐད་ཡག་པོ། ད་དེ་ཁོ་རང་ཁོ་རང་གི་ཁྱད་ཆོས་ཅིག་རེད་པ། ཅིག་འདོན་གཅིག་འདོན་ལུགས་གཅིག་པ་རེད་འདུག་འདོན་ལུགས་གཅིག་པ། གདངས་དབྱངས་གཅིག་པ་དེ་འདྲ་འདུག་ཨོ་ད་དེ་ཡིན་དུས་གང་ལ་དེ་ཚོ་ཡང་དཔེ་མི་གི་དེ་ནས་གལ་ཆེན་པོ་རེད། རང་རང་སོ་སོ་གི་དེ་ནས་དེ་ཚོ་ཤེས་དགོས་པ་དེ། ཐིག་ཚོན་གྱི་དཀྱིལ་འཁོར་བྲིས་པའི་གི་ལས་དང་། གཞན་ལ་གསང་སྔགས་ཀྱི་ལམ་འཆད་པ་ལ་མཁས་པ་དང་། ད་གསང་སྔགས་ཀྱི་ལམ་འཆད་པ། བསྐྱེད་རྫོགས་ཀྱི་ལམ་འཆད་པ་ལ། ད་བླ་མ་ཁོང་དེ་འདྲ་ཞིག་དགོས་ལབ་རེད། ཐེག་ཆེན་སྤྱི་དང་ཁྱད་པར་སྔགས་ཀྱི་ཐེག་པ་ལ་རབ་ཏུ་གུས་ཤིང་དད་པ་ལྡན་པ། གསང་སྔགས་ལ་དད་པ་ཡོད་དེ་མཁན། བླ་མ་ཁོ་རང་ཡིན་ན་ཡང་སྔགས་ལ་དད་པ་ཡོད་དེ་མཁན། ཨོ་ཡ། དེ་ལོག་པའི་ཡུལ་ལ་གཡེང་བ་ཚར་གཅོད་པའི་སྒོ་ནས་ཟེར། སྒོ་གསུམ་ལྡན་པའི་དབང་པོ་དུལ་བ་ཟེར། ལོག་པའི་གི་ཡུལ་ལ་ཟེར། ད་ལོག་པའི་ཡུལ་ཟེར་ན་འཇིག་རྟེན་ཆོས་བརྒྱད་ལ་ཟེར། དེ་ལྟ་བུ་ལ་གཡེང་བ་ལ་ཚར་གཅོད་པའི་སྒོ་ནས་ཟེར། ད་མཁན་པོ་ཆོས་རྒྱལ་རིན་པོ་ཆེ་ནང་བཞིན་དགོས་རེད། དཔེ་མི་གི་དེ་ནས་ཀིར་པར། བླ་མ་དང་སློབ་མ་དང་ད་དེ་ཚོ་ཐམས་ཅད་ལ་འཇིག་རྟེན་ཆོས་བརྒྱད་ཀྱི་དེ་ནས་གཡེང་འགྲོ་མཁན་ཚོ་ལ་དེ་བཀའ་བཀྱོན་མང་པོ་གནང་ནས་ཀིར། ང་ཚོ་མཁན་པོ་ཆོས་རྒྱལ་རིན་པོ་ཆེ་སླེབས་དུས་ལ་ཉི་མ་ཁ་ཤས་ཤིག་གདོང་པ་ཚོ་ཚ་རི་རི་འདྲ་བོ་ཅིག་ཆགས་འགྲོ་རྒྱུ་འདྲ་བོ་དེ་འདྲ་བྱུང་། ཨོ་ཡ། དེ་ཡིན་དུས་གང་ལོས་ཡིན། ད་ང་ཚོ་ཅིག་བྱེད་སྟངས་འགྲོ་སྟངས་ཐམས་ཅད་འཇིག་རྟེན་ཆོས་བརྒྱད་ཏག་ཏག་འདྲ་བོ་ཅིག་ཡོད་རེད་བ། སྒོ་ནས་སྒོ་གསུམ་པ། སྒོ་གསུམ་ལྡན་པ་དབང་པོ་དུལ་བ་སྟེ། ད་ཁྱེད་རྣམ་པ་ཞུ་རྒྱུ་ཅིག་འདི་གནད་འགག་ཆེ་བོ་ཞུ་རྒྱུ་ཅིག་འདུག་ཟེར་ན། འདི་ནང་གསུང་སྐྱོག་དེ། ང་རང་ཚོ་གི་དེ་གླིང་གེ་སར་གྱི་སྒྲུང་འདྲ་བོ་དང་ནོ་བེལ་སོགས་མཁན་འདྲ་བོ་དང་ཅིག་གཏམ་དཔེ་བཤད་མཁན་འདྲ་བོ་དེ་འདྲ་བསམ་མི་ཉན། ཁྱེད་རང་ཚོ་དེ་བསམ་སོང་པ་ཅིག་འདི་སྔོན་འགྲོ་དེ་གི་ཁྱེད་རང་ཚོ་ཚར་ཚར་ཕན་ཐོགས་གི་མ་རེད་ད། མཁན་པོ་ཟླ་ཟེར་རིན་པོ་ཆེ་ང་ལ་དེ་གསུང་གི་ཡོད། དེང་སང་གདམས་ངག་མཇལ་མཁན་མང་པོ་ཡོད་རེད། གདམས་ངག་མཇལ་ཤེས་མཁན་ཡོད་མ་རེད་ཟེར། མཇལ་ཤེས་ཟེར་ང་དཔེ་ཆ་ཀློག་མཁན་ཡོད་རེད་ལབ་ད། རྣམ་ཐར་ཀློག་མཁན་ཡོད། དཔེ་ཆ་དེ་ཀློག་ང་དེ་རེད་གསུང་འདུག་ཨ། དེ་ཕན་ཐོགས་གི་མ་རེད་ཟེར། མཇལ་མི་ཤེས་ཟེར། ཡི་གེ་འདོན་མི་ཤེས་ཟེར་མ་རེད། གདམས་ངག་མཇལ་ཟེར་མཁན་དེ་རང་དང་འདི་གཉིས་དཔེ་ཆ་གཉིས་ཞུ་དག་བཏང་དགོས་རེད་ལབ་རེད། ཨ་ཙི་ཕ་གི་ནང་གང་གསུངས་བཞག་འདུག་ང་ག་འདྲ་བྱེད་ཀྱི་འདུག་འདི་གཉིས་འགྲིག་གི་འདུག་མི་འདུག་དང་དེ་བལྟས་ནས་རང་གི་རྒྱུད་དང་དེ་གཉིས་འགྲོ་ཚུལ་བཏང་གི་ལྟ་གི་བྱས་ན། དེ་ནི་ད་དེ་རིང་ང་ཞུ་དག་བཏང་དགོས་འདུག་ང་བླ་མ་ཡིན་ཆོས་བཤད་དགོས་རེད། འདི་ནང་འདི་འདྲ་གསུངས་བཞག་འདུག་འདི་བླ་མ་དེ་ང་གི་བླ་མ་དེ་གི་ཅིག་བྱེད་སྟངས་དེ་འགྲིག་གི་འདུག་མི་འདུག་ད་ལྟ་གཙོ་བོ་དེ་དེ་རིང་འདི་བཤད་རྒྱུ་རེད། ངས་ད་སང་ཉིན་གནངས་ཉིན་ནི་ཁྱེད་རང་ཚོ་ཁ་རྐྱང་རེད་དེ་རེད། དེ་འདུར་དེ་མཁན་པོ་བཞུགས་བསྡད་འདུག་སློབ་དཔོན་བཞུགས་བསྡད་འདུག་འདི་སྐོར་པའི་བླ་མ་བཞུགས་བསྡད་འདུག་དགོན་པ་སོ་སོ་གི་བླ་མ་ཁྱེད་རང་ཚོ་ཞུ་གཏུག་དང་འདི་འོ་རང་རྒྱག་ཟེར་བ་རེད་ད། ད་དེ་རིང་མགོ་ང་འདིར་ཅིག་ཁྲིད་དགོས་དེ་ཏོག་ཙམ་རེད་མ་གཏོགས། སང་ཉིན་ཁྱེད་རང་ཚོ་འདི་བླ་མ་ཆོས་གསུང་མཁན་མཁན་པོ་སློབ་དཔོན་ཐམས་ཅད་ལ་ འདི་རིང་གི་འདི་ཡི་མཚན་ཉིད་དེ་ལྡན་ཅིག་དགོས་པ་རེད་མ་གཏོགས་ཀྱི་འདི་མཚན་ཉིད་དེ་མ་ལྡན་ན་ཆོས་མ་བཤད་ན་འགྲིག་དེ་རེད། ཨོ་ཡ། དབང་མ་བསྐུར་ན་འགྲིག་དེ་རེད། དེ་ཡིན་དུས་གང་ལ་དཔེ་ཆ་དེ་ག་རེ་དེ་ན་མཁན་རིན་པོ་ཆེ་གསུང་བ་ནང་བཞིན་གྱི་རང་གི་རྒྱུད་དང་ཆོས་གཉིས་དེ་ཀམ་པེར་བྱས་ནས། ཨིན་ཇིའི་སྐད་བྱས་ན་ཀམ་པེར། ང་རང་ཚོ་བོད་སྐད་བྱས་ན་དེ་གཉིས་བསྡུར་ནས་ཞུ་དག་བྱས་ནས། དཔེ་ཆ་ཞུ་དག་བྱེད་མཁན་ནང་བཞིན་འདི་དག་འདུག་དག་མི་འདུག་ལྟ་མཁན་ནི། ཨ་ལས་ལོན་ཏེ་འདི་ད་ང་ད་ལྟ་ངོ་ཚ་གི་འདུག་ལབ། དེ་གི་ངེད་ལ་དེ་རིང་མགོ་ཡིན་གྱི་ཞིག་ཏུ་ང་རང་ངོ་ཚ་རྒྱུ་ཁ་ཁྱ་འདུག་ལབ། དེ་ངོ་ཚ་རྒྱུ་དེར་ད་འདི་ནང་བཞིན་གྱི་ང་ཚོ་ལ་ཡོན་ཏན་མི་འདུག་བ། འོ་ད་ང་ཁྱེད་རང་ཚོ་ཡང་བླ་མ་ཡག་པོ་བྱས་ནས་ཅིག་དངོས་གནས་ཅིག་འཁོར་སྐྱོང་གི་ཡིན། ང་ཅིག་འགྲོ་དོན་བྱེད་ཀྱི་ཡིན། མི་ལ་སྤེལ་གྱི་ཡིན། འདི་ལྟ་བུའི་གི་ཡོན་ཏན་ལྡན་དགོས་རེད་མ་གཏོགས། དེ་མ་གཏོགས་ཡོན་ཏན་དེ་མ་ལྡན་ན་བླ་མ་བྱེད་ཀྱི་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། བླ་མ་བྱས་ནས་ལོག་ལམ་ལ་ཁྲིད་རྒྱུ་ཉེན་ཁ། རང་འཇིག་རྟེན་ཆོས་བརྒྱད་བྱས་མི་ལ་ཆོས་བཤད་ད་ཁོ་ལ་དཔེ་ལྟ་གི་རེད་བ། དེ་བླ་མ་གི་འཇིག་རྟེན་ཆོས་བརྒྱད། བླ་མ་ཆགས་སྡང་བཤད་ན་སློབ་མ་དེ་གའི་ཆགས་སྡང་དེ་ང་རང་ཚོ་བོད་ཀྱི་དཔེ་ཤར་དཔེ་ཅིག་ཡོད་བ། ཨོ་ཡ། ཕ་རིའི་བུ་ལ་མ་མགུ་ན། རི་བོང་སྤོ་ཤོར་ག་ནས་འབྱུང་ཟེར། རི་བོང་ཁ་སྤོ་ཤོར་དེ་ཁོ་ཨ་ཕ་གི་སྤོ་ཤོར་ཁོ་སྤོ་ཤོར་དེ་གི་རེད་བ། དེ་ཡིན་དུས་བླ་མ་འདྲ་བོ་ཅིག་སློབ་མ་ཡོང་གི་རེད་བ། དེ་ཡིན་དུས་འགྲོ་དོན་བྱེད་མཁན་ཟེར་མཁན་གྱི་བླ་མ་དང་འཕྲིན་ལས་བསྐྱང་མཁན་ཟེར་མཁན་གྱི་བླ་མ་ཡིན་ན་འདི་ནང་བཞིན་གྱི་ཡོན་ཏན་དེ་ལྡན་དགོས་རེད་མ་གཏོགས་ཀྱི་དེ་མ་དེ་ཕན་ཐོགས་མ་རེད། དེ་མི་བུ་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འདི་གསུང་རྒྱུ་ཟེར་བྱས་དེ་ཅི་དེ་དོན་དག་མེད་མཁན་ཆགས་རེད་བ། ང་ཚོ་ཅིག་དེ་འདྲ་གི་བསམ་བློ་བཏང་མ་ཤེས་ན་དེ་མཁན་རིན་པོ་ཆེ་ཟླ་བཟང་རིན་པོ་ཆེ་གསུང་བ་ནང་བཞིན་ཅིག་གི་ང་རང་ཚོ་གི་རྒྱུད་དང་འདི་གཉིས་དེ་སྦྱར་གི་སྦྱར་གི་ཟེར་ནས་ཁྱེད་རྣམ་པ་ཐམས་ཅད་དྲན་པ་བྱེད། དེ་རིང་འདི་ནང་གསུང་ཆོག་ས་ཐམས་ཅད་ང་ལ་གསུང་འདུག་ཨ་ཁ་འདི་ངའི་སྐྱོན་རེད་འདུག་ས་ཕན་ཆོད་ཁྱེད་ཚོ་དེ་ཆོས་དེ་གི་ཁྱེར་གོ་ཆོད་པའི་རྟགས་རེད། མ་ལ་སོང་ན་ཨ་དེ་འདི་ཕྱུག་པོ་ཆེ་བོ་རྒྱལ་ཁ་བཏང་སོང་། འདི་ད་འདི་ཅན་རེད། འདི་སེར་སྣ་བ་རེད། དེ་ཁོ་ལ་གསུངས་སོང་། ཨོ་དུག་ལབ་དང་འདི་ཆོས་མ་ཞུས་ནི་ག་རེད། ཁྱེད་རང་ད་ལྟ་རང་བདེན་ཁྱེར་ཕར་ལོག་རྒྱུ་འདི་ག་རེད་མ་གཏོགས་ཕན་ཐོགས་མ་རེད། བླ་མ་ཚོ་ལ་ལབ་རེད། འདི་གཅིག་གཅིག་གཅིག་རེད། དེ་འདྲ་ཟེར་རྒྱུ་མེད། སྐྱོན་ཐམས་ཅད་དེ་རང་གིས་བླངས་ནས། ལྷག་པར་དུ་ཡང་འདི་དངོས་གནས་ཀུན་ཏུ་བཟང་པོའི་གི་གདམས་པ་འདྲ་བོ་རེད། དེ་ཚོ་ཐམས་ཅད་རང་གི་རྒྱུད་དང་སྦྱར་ནས་འགྲོ་དགོས་རེད་ཟེར་དེར་གསུང་གི་འདུག་ད་ངས་ཡང་ཧམ་པ་ཆེ་སོང་། ང་རང་ཡང་དེ་འདྲ་ཆ་ཚང་ཡོད་མ་རེད། ད་དེ་འདྲ་གི་རྒྱུད་ལ་སྦྱར་ཐུབ་མཁན་ཅིག་དང་དེ་འདྲ་བྱས་ན་ད་ང་པད་མ་རིགས་སུ་ས་ཆ་དུར་བསྡད་ཀྱི་མ་རེད། ད་ཚོ་འཕུར་ཚར་བའི་རྒྱུ་རེད། ད་དེ་ཡོད་མ་རེད། ཡིན་ན་ཡང་བྱེད་ལུགས་འགྲོ་ལུགས་དེ་དེ་རེད། གདམས་པ་ཉན་སྟངས་དེ་དེ་འདྲ་རེད། ཁྱེད་རང་ཚོ་དེ་ཉན་མཁན་ཐམས་ཅད་དེ་རང་གི་སེམས་རྒྱུད་དང་སྦྱར་ནས་འགྲོ་རྒྱུ་ཅིག་གལ་ཆེ་བོ་རེད། ད་ད་ལྟ་འདིར་བཤད་རྒྱུ་དེ་གཙོ་བོ་བླ་མ་ཚོ་སོང་བ། དེ་རིང་གི་ནང་ལ་ང་འདིར་ཆུ་ཁ་མར་བལྟས་བསྡད་དུས་ང་རང་ལངས་སོང་། ང་རང་གོ་བ་ལེན་གི་ཡོད། དེ་ཁྱེད་རང་ཚོ་འདིར་བླ་མ་བྱེད་མཁན་འདི་མཁན་པོ་ཚོ་ཡིས་ཆོས་གསུང་གི་ཡོད་རེད། ད་འདི་སྐྱོར་སྦྱོང་བྱས་སྐྱེ་བོའི་དཔེ་ཆ་མང་པོ་གསུང་བསྡད་བསྡད་ཡོད་རེད། ཁྱེད་རང་ཚོ་ཐམས་ཅད་ཡང་བླ་མ་བྱེད་མི་100 200 500 600 སྟོང་ཕྲག་མགོ་བཏོན་ནས་བསྡད་གི་ཡོད་ཀྱི་རེད། དེ་ཚོ་ཐམས་ཅད་འདི་ནང་བཞིན་གྱི་ཡོན་ཏན་དེ་ལྡན་གྱི་འདུག་ན། ཨོ་ད་ང་བླ་མ་ཆ་རྐྱེན་འདུག་མི་བླ་མ་ལ་གནང་བ་ཞུ་དགོས་མ་རེད། དགོངས་པ་ཞུ། ང་ཆོས་བྱས་ན་འགྲིག་ས་རེད་པས། ང་བླ་མ་བྱས་ན་འགྲིག་ས་རེད་པས། ང་འགྲོ་དོན་ན་ནིང་སུ་རེད་ཡང་ཅིག་འདི་སློབ་དཔོན་ཅིག་སླེབས་ནས་ངས་ཁོ་དཔེ་འགྲོ་དོན་ཞེ་པོ་ཅིག་ག་བྱེད་དགོས་འདུག་ཨོ་ཡ་དེ་ནས་འགྲོ་དོན་བྱེད་རྒྱུ་ལ་ཁོ་ལ་དཔེ་མེད་ནུས་པ་དང་དེ་འདྲ་གི་སྨོན་ལམ་བཏབ་རོགས་བྱེད། ང་འགྲོ་དོན་བྱེད་རྒྱུ་ལ་ག་རེ་བྱེད་དགོས་རེད་ཟེར་ང་ལ་དེ་ལབ་གི་འདུག་སྙིང་རྗེ་སེམས་པ་བཟང་པོ་ཡིན་ས་རེད། ཁོ་རང་ང་ལ་བློ་དཀར་ལབ་གི་འདུག་སྟེ། དེ་ངས་ཅང་ངོ་མ་རེད། དེ་རང་ཡག་པོ་བྱེད་དེ་དེ་འགྲོ་དོན་རང་བཞིན་གྱི་རེད་འགྲོ་རེད། འགྲོ་དོན་བྱེད་རྒྱུ་གི་རྩ་བ་དྲག་ཤོས་དེ་ཡེ་ཤེས་མཚོ་རྒྱལ་ལ་ཅི་གསུངས་འདུག་ཨོ་ཡ་དེ་ནས་ག་རེ་བ། བྱང་ཆུབ་སེམས་ཀྱི་རྟེན་འབྲེལ་གྱིས། སྐྱེ་འགྲོ་མ་ལུས་དབང་དུ་ནས། ཐོགས་མེད་ཡིད་བཞིན་ནོར། འབྲེལ་ཚད་དོན་དང་ལྡན་པར་ཤོག་གསུངས། དེ་རེད་ད། དངོས་གནས་བྱང་ཆུབ་སེམས་ལྡན་དགོས་རེད། བྱང་ཆུབ་ཀྱི་སེམས་དེ་ལྡན་ཙང་སེམས་ཅན་སུ་དང་བྱ་དང་ཁྱི་ཡན་ཆོད་ཅིག་འབྲེལ་བ་ཐམས་ཅད་དེ་ཡང་འབྲེལ་ཐོགས་དོན་དང་ལྡན་པ་ཆགས་དགོས་རེད། བྱང་ཆུབ་སེམས་ཀྱི་རྟེན་འབྲེལ་གྱིས་ད་ཐམས་ཅད་བློ་ལ་འགྲོ་དགོས་རེད། ཡེ་ཤེས་མཚོ་རྒྱལ་མ་ཧཱ་གུ་རུ་ཞེས་བྱང་ཆུབ་སེམས་ཀྱི་རྟེན་འབྲེལ་སྐྱེ་འགྲོ་མ་ལུས་དབང་བསྡུས་ནས་ཟེར། བྱང་ཆུབ་སེམས་ལ་བརྟེན་ནས་དབང་བསྡུ་དགོས་རེད། ཨོ་ཡ་དེ་ནི་སྐྱེ་འགྲོ་མ་ལུས་ཐམས་ཅད་དེ་དོན་དང་ལྡན་པ་ཆགས་ཀྱི་རེད་མ་གཏོགས་ཀྱི་རང་སེམས་ལ་ཆགས་སྡང་ང་རྒྱལ་ཆོས་བརྒྱད་ཨོ་དེ་ནི་རྫིག་རྫིག་ཡག་ཡག་ཐམས་ཅད་དགོས་བསམ། དེའི་ཕར་ཕྱོགས་མི་ལ་ཆོས་བྱིན་ན་ཨོ་དེ་ཅི་ག་མེད་རེད། ཨོ་སྔོན་མ་མི་ཞིག་ཟེར་གི་ཟེར། ཀརྨ་རོང་གི་དེ་ཨི་བི་ཅིག་ཟེར། ཁྱོད་འདྲ་ཅིག་བླ་མ། ཁྱོད་འདྲ་ཅིག་བླ་མ། ཧེ་ཧེ་ཡིན་ནི་ཅིག་ཟེར་ཟེར། བདེན་པ་ཁོ་རང་རེད། ཨོ་ཁོ་རང་པར་ཁྱོད་འདྲ་བོ་བླ་མ། ཁྱོད་འདྲ་བོ་བླ་མ། དེ་ནས་ཨོ་ད་ཁོ་དམ་པའི་ཆོས་དེ་གོང་ལ་ཕུད་ཟེར་བ་ཟེར་ཟེར། དམ་པའི་ཆོས་དེ་གོང་ལ་ཕུད། ཁྱོད་འདྲ་བོ་བླ་མ། ཁྱོད་འདྲ་བོ་བླ་མ། ཧ་ཧ་ཡིན་ནི་ཅིག་ཟེར་ཟེར། ཨོ་བདེན་པ་ཟེར་མཁན་ནང་བཞིན་ཅིག་གི་བླ་མ་ཁོ་རང་ཆོས་བརྒྱད་ཁ་རྐྱང་ཅིག་རེད། མི་ལ་དོན་ག་འདྲ་ཞིག་བྱེད་དགོས་རེད་དེ་ནས། ཨོ་ད་དེ་རེད། དེ་ཡིན་དུས་འདོན་པ་དབང་པོ་དུལ་བ་སྟེ་ཟེར། སྒྱུ་འཕྲུལ་དྲ་བ་ལས་བརྟན་ཅིང་དུལ་བ་བློ་གྲོས། ད་དེ་དུས་ངས་ཕྲེང་རེ་རེ་ལུས་འགྲོ་རེད། ད་ཉི་མ་རྒྱལ་སྲས་ཁྱེད་ཚོ་ལའུ་ལྟོས་མ་གཏོང་གི། ལའུ་ཟེར་མཁན་དེ་ང་ཚོ་འོམ་ལོ་རོང་སྐད་རེད་ད། ལའུ་ལའུ་ཟེར། ཡང་ཁྱེད་ཚོ་ལའུ་དེ་ཧ་མི་གོ་འགྲོ། དེ་ཡིན་དུས་གང་ལ། གདམས་པའི་གི་དབང་པོ་དུལ་བ་སྟེ། སྒྱུ་འཕྲུལ་དྲ་བ་ལས་བརྟན་ཅིང་དུལ་བ་བློ་གྲོས་དེ་ནི། བཟོད་ལྡན་དྲང་ཞིང་གཡོ་སྒྱུ་མེད། གསང་སྔགས་རྒྱུད་ཀྱི་སྦྱོར་ཤེས་པས། དཀྱིལ་འཁོར་བྲི་བའི་ལས་བྱ་བ། ད་འདི་ཧ་མི་གོ་ཆ་མི་འདུག་སྐྱབས་རྗེ་རིན་པོ་ཆེ་གསུང་ཡག་པོ། དེ་ནས་འདི་ཡི་ལུང་འདྲེན་ཚོ་ཁ་གསལ་བོ་ཕར་ཆེར་འགྲེལ་བ་རྒྱབ་བཏང་རྒྱུ་ཆ་མི་འདུག་འདི་མཁས་པ་ཚོ་ལྟར་ན་འདི་གཞུང་བཀའ་པོད་ལྔ་ལ་མཁས་པ་ཡོད་དེ་ག་ཚོད་འདི་གང་འགྲེལ་བ་རྒྱག་པར་རྒྱག་དགོས་རྒྱུ་ཆ་མི་འདུག་ད་ཡིན་ན་ཡང་ང་རང་ཚོ་ཏུ་གནས་སྟངས་སྦྱར་བའི་སྐད་ཆ་ཏོག་བཤད་པ་ཡིན་ན་ཡང་དེ་དོན་གཉེར་བྱས་ན་ཡང་ཕན་པ་ཏོག་ཙམ་ཡོང་སྲིད་ཀྱི་རེད། དེ་ཉིད་བཅུ་ཡིས་ཡོངས་ཤེས་ཤིང་། སེམས་ཅན་ཀུན་ལ་མི་འཇིགས་སྦྱིན། ཐེག་པ་ཆེ་ལ་རྟག་དགའ་བ། དེ་ནི་སློབ་དཔོན་ཡིན་པར་གསུངས་ཟེར། ད་སློབ་དཔོན་དེ་འདྲ་ཅིག་དགོས་རེད་ཟེར་མཚན་ཉིད་དེ། ཞེས་སོ། དེ་ཉིད་དེ་བཅུ་ནི་ཟེར་སློབ་དཔོན་ཀུན་དགའ་སྙིང་པོས་གསུངས་རེད། སློབ་དཔོན་ཀུན་དགའ་སྙིང་པོས་དཀྱིལ་འཁོར་དང་ནི་ཏིང་འཛིན་མཆོག་ཕྱག་རྒྱ་སྟངས་སྟབས་ཟེར་ད། གདན་དང་ནི་ཟེར་བཟླས་བརྗོད་སྦྱིན་སྲེག་དེ་ཉིད་མཆོད། ད་འདི་ཚོ་ཐམས་ཅད་འགྲེལ་བ་རྒྱབ་ན་ཚར་ས་མ་རེད། ལས་དང་སྦྱོར་བ་སླར་བསྡུ་བ། དེ་ཉིད་བཅུ་ཞེས་ཡོངས་སུ་གྲགས། ཞེས་གསུངས་སོ། ད་འདི་ནས་མར་འགྲེལ་འོང་གི་འདུག་ཡ། དེ་དག་ལས་ཀྱང་ཁྱད་པར་མན་ངག་སྟོན་པའི་གི་སློབ་དཔོན་གྱི་མཚན་ཉིད་ནི་གསུངས་རེད། ད་དཔེ་མན་ངག་སྟོན་མཁན་རྫོགས་པ་ཆེན་པོ་མན་ངག་ཀ་དག་ཁྲེགས་ཆོད་དང་ལྷུན་གྲུབ་ཐུགས་ཀར་ལ་སོགས་པའི་གི་དེ་མན་ངག་སྟོན་མཁན་བླ་མ་ནི་ཨ་ཏི་བཀོད་པ་ཆེན་པོའི་རྒྱུད་ལས་གསུངས་པ་རེད། མཁས་ཤིང་བྱ་བ་བྲལ་བ་དང་། དཀོན་མཆོག་དང་པོ་མཁས་པ་ཡིན་པས། རྒྱུད་ཐམས་ཅད་རྫོགས་པ་ཆེན་པོའི་རྒྱུད། ཨོ་ཡ། དེ་ནི་ཐམས་ཅད་ལ་མཁས་པ་ཡིན་པ། དེ་ནི་བྱ་བ་བྲལ་བ་དགོས་ཟེར། བྱ་བ་བྲལ་ཟེར་དུས་གང་ལ་རྒྱུ་ནོར་ལོངས་སྤྱོད་ཐབས་དང་ཚེ་འདི་ཡི་གི་དེ་མ་གཞི་རྒྱུ་མེད་མཁན་སྤྲང་པོ་གཅིག་པུ་ལ་བྱ་བྲལ་ཅེས་ཟེར་རེད་མི་འདུག་ཨ། རིག་པ་བྱ་བ་བྲལ་དགོས། ད་གཙོ་བོ་དེ་རིག་པ་བྱ་བ་བྲལ་ན་རྒྱུ་ནོར་ལོངས་སྤྱོད་ལ་བདག་པོ་རྒྱག་གི་མ་རེད། བྱས་ཏེ་དེ་ག་ཅེ་ཞེ་པོ་ཞེ་པོ་ཅིག་བདག་པོ་རྒྱག་རྒྱུ་བྱ་བ་མ་རེད། དེ་ཡིན་དུས་གང་ལ་ད་མདང་ས་སྤྲང་པོ་ཐམས་ཅད་བྱ་བྲལ་ཟེར། ད་སྤྲང་པོ་དེ་ཡང་བྱ་བྲལ་རེད་རེད། སྙིང་རྗེ་ཁོ་རྒྱུ་མ་རག་པ་བྲལ་བ་བྱ་བ་རེད་དེ། དོན་གྱི་བྱ་བྲལ་དེ་སེམས་ལ་ཞེན་པ་དང་ཆགས་པ་མེད་མཁན་ཞིག་དགོས་རེད། འོ་ཡ། དེ་ལ་བྱ་བྲལ། དོན་གྱི་བྱ་བྲལ་ཟེར། རིག་པ་བྱ་བ་བྲལ་བ་དེ་ལ་དོན་གྱི་བྱ་བྲལ་ཟེར། ཡ། ད་མཁས་ཤིང་བྱ་བ་བྲལ་བ་དང་རྫོགས་ཆེན་བསྟན་མཁན་བླ་མ་དེ། ཆོས་ཉིད་དོན་ལ་ཚད་ཕེབས་དང་ཟེར། ཆོས་ཉིད་དོན་ལ་ཚད་ཕེབས་པ་ཟེར། ད་འདིའི་ཆོས་ཉིད་དོན་ལ་ཚད་ཕེབས་ཟེར་དུས་གང་ལ་ཐོད་རྒལ་གྱི་ནང་ལ་ཉམས་གོང་འཕེལ། ཆོས་ཉིད་མངོན་སུམ་ཉམས་གོང་འཕེལ། རིག་པ་ཚད་ཕེབས་ཟེར་མཁན་དེ་དེ་རེད། ད་རིག་པ་ཚད་ཕེབས་སླེབས་དུས་ད་སངས་རྒྱས་ཀྱི་ཉེ་སྲས་རེད། དེ་རེད། ས་དང་རྡོ་དང་བྲག་ལ་ཡང་རིག་པ་གཏད་ན་ཡང་རྡོ་ཡི་སྐད་རྒྱག་པ། བྲག་ཐམས་ཅད་འགུལ་ཐུབ་པ། ཨོ་ད་དེ་འདྲ་ཡོང་རྒྱུ། ད་རིག་པ་ཚད་ཕེབས་ཀྱི་དཔེ་མི་གི་མཐོན་པོ་སྐད་རེད། ད་དེ་འདྲ་དགོས་རེད་ལབ་ར། ད་རྫོགས་པ་ཆེན་པོ་བསྟན་མཁན་བླ་མ་དེ་འདོད་པའི་དོན་ལ་རྨོངས་པ་མེད་ལ། ཆོས་ག་འདྲ་ཞིག་དགོས་ན་བསྐྱེད་རྫོགས། ཨོ་ཡ། དེ་ནས་རྫོགས་པ་ཆེན་པོའི་ཆོས་ག་འདྲ་གསུང་ན་ཡང་གསུང་རྒྱུ་ཐ་ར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 ་མ་ར། ཆོས་ལུགས་བཞག་མཁན་ནང་བཞིན་མཁན་པོ་ཆོས་སྐྱོང་རིན་པོ་ཆེ་ནང་བཞིན་ཞིག་དགོས་རེད་ལབ་ར། ད་ཡ་དེ་ཡིན་དུས་གང་འདོད་པའི་དོན་ལ་རྨོངས་པ་མེད། གསང་སྔགས་བླ་མའི་མཚན་ཉིད་དོ་ལབ། ད་ཨ་ཏི་རྫོགས་པ་ཆེན་པོ་ཆོས་གསུང་མཁན་དེ་འདྲ་དགོས་རེད། ཡང་ཞེས་དང་ལབ་རེད། སློབ་དཔོན་ཆེན་པོས་ལབ་རེད། གུ་རུ་རིན་པོ་ཆེ། ལམ་གྱི་རྩ་བ་རྡོ་རྗེ་སློབ་དཔོན་ནི། དམ་ཚིག་སྡོམ་པའི་ཀུན་སྤྱོད་རྣམ་པར་དག་ཐོས་པས་རབ་བརྒྱན་བསམ་པས་དེ་ཉིད་འཆད། ཨོ་ཡ། དེ་ནས་སངས་རྒྱས་མགོན་པོའི་ཉམས་རྟོགས་ཡོན་ཏན། སྒྲོ་བཏགས་ལྡན་ས་ཐུགས་ཀྱིས་འཇུག་པའི་སློབ་མ་རྗེ་འཛིན་པ་གསུངས་རེད། ད་གུ་རུ་རིན་པོ་ཆེ་དེ་གསུངས་འདུག་གསུངས་རེད། ལམ་གྱི་རྩ་བ་རྡོ་རྗེ་སློབ་དཔོན་ཟེར་མཁན། ད་རྡོ་རྗེ་སློབ་དཔོན་ཟེར་མཁན་དེ་རང་གི་རྩ་བའི་བླ་མ། ཨོ་ཡ། དེ་ནས་ཟེར་ད་བླ་མ་ཁོ་རང་ལ་བརྒྱུད་པའི་གི་དམ་ཚིག་གཙང་མ་དགོས་རེད། ཨོ་ཡ། བླ་མ་གི་བླ་མ་བླ་མ་ཡི་རྒྱུན་ད་འདང་ས་མི་ཚེ་གཅིག་ཡོད་ཀྱི་འཇིག་རྟེན་པ་ཚོ་ད་སྐྱོན་སྐྱོན་མེད་རེད། ད་བྱིན་རླབས་འདྲ་གང་ཟ་བཞག་ན་འགྲིག་རེད། ཅིག་གང་བྱས་བཞག་ན་འགྲིག་རེད་དེ། བླ་མ་སྤྱིར་བཏང་གི་ཆོས་པ་ཡག་པོ་ཅིག་ཡིན་ན་གཟབ་གཟབ་བྱེད་དགོས་རེད་མ་གཏོགས་གི། ཨོ་ཡ། དེ་ནི་ཆོས་ཞུ་མཁན་ཚོ་འོ་ཙེ་མི་ཙེ་འོ་ས་ཆོས་ཞུ་ག་ཅིག་བླ་མ་བླ་མ་ཨར་ཀ་བ་ཐུགས་འགལ་དེ་གིན་བླ་མ་བླ་མ་ཨར་ཀ་དམ་ཚིག་ལ་སྲས་ཞུ་གི་ཡོད་ན་འདི་གི་ས་དང་ལམ་ལ་སྒྲིབ་རྒྱུ། སྤྱིར་བཏང་གི་མགྱོགས་པ་སངས་རྒྱས་རྒྱུ་ལ་ཡང་དེ་ནི་གནོད་གི་རེད་གསུངས་འདུག་བ། བརྒྱུད་པ་གསེར་གྱི་ཉག་ཐག་ལ་དམ་སེལ་གྱི་གཡའ་མ་གོས་པ་ཟེར་དེ་ལབ་རྒྱུ་ཁ་ནས་ལབ་ཤེས། དོན་དག་བསམ་བློ་བཏང་ན་སུ་ཞིག་ཡོད་མ་རེད། བླ་མ་ཅི་འདྲ་ཡིན་དུས་ན་ཀར་ལམ་སང་རྒྱུག་འགྲོ་འགྲོ་ཆོས་ཞུ་འགྲོ་འགྲོ། དམ་རྫས་ཅི་འདྲ་ཡིན་དུས་ན་ཁ་ལ་བཏབ་འགྲོ་འགྲོ་ཟ་འགྲོ་འགྲོ་བྱེད་ག་བྱེད་གི་རེད་དེ། ད་དེ་སྤྱིར་བཏང་གི་དེ་ནི་འཇིག་རྟེན་པ་ཡིན་ད་སྙིང་རྗེ་ད་ཅི་ཞེ་པོ་ཅིག་ཧ་མི་གོ་དེ་འགྲིག་རེད་དེ། དངོས་གནས་བླ་མ་ཡག་པོ་ཅིག་དངོས་གནས་ཀྱི་བརྒྱུད་པ་བཟང་པོ་ཡིན་ན་ཅུང་མོ་གཟབ་གཟབ་ཅིག་བྱེད་དགོས་ཀྱི་རེད་མ་གཏོགས་འདི། གུ་རུ་རིན་པོ་ཆེ་གསུངས་འདུག་དམ་ཚིག་ལྡན་པའི་ཀུན་སྤྱོད་རྣམ་པར་དག་དམ་ཚིག་ལྡན་ཟེར་མཁན་དེ་དམ་སེལ་མ་འདྲེས་པ་ཟེར་རེད། དམ་ཚིག་ཟེར་མཁན་དེ་མ་ཡིན་གཅིག་མིན་གཅིག་དམ་ཚིག་ཟེར་མཁན་དེ་དེ་འདྲ་ཅིག་རེད། ད་དམ་ཚིག་ཟེར་མཁན་དེ་ཁ་ནས་བཤད་རྒྱུ་ཅིག་དམ་ཚིག་ཟེར་མཁན་དེ་གཙོ་བོ་དེ་ནི་ད་སྒྱུ་འཕྲུལ་གསང་བ་སྙིང་པོ་ཡིན་ན་རྩ་བའི་ཡན་ལག་དམ་ཚིག་ལྔ་དང་ཡན་ལག་གི་དམ་ཚིག་10་དང་རྒྱུད་སྡེ་བཅུ་ནང་གི་དམ་ཚིག་14་དང་རྫོགས་པ་ཆེན་པོ་གི་དམ་ཚིག་རྩ་བའི་དམ་ཚིག་གསུམ་དང་ཡན་ལག་གི་དམ་ཚིག་27་ལ་སོགས་པ་དེ་དག་ཐམས་ཅད་ཟེར་རེད་དེ། ད་དེ་ཚོ་ཐམས་ཅད་ཕར་མང་པོ་བཤད་ཀྱང་ཚུར་བསྡུས་ན་བླ་མའི་སྐུ་གསུང་ཐུགས་ཀྱི་དམ་ཚིག་ལ་བསྡུས་དོན་རེད། བླ་མའི་སྐུ་གསུང་ཐུགས་ཀྱི་དམ་ཚིག་ནང་ལ་ཡང་ཐུགས་ཀྱི་དམ་ཚིག་ལ་དགོས། ཐུགས་ཀྱི་དམ་ཚིག་དེ་བླ་མའི་གི་ཐུགས་མ་དཀྲུགས་པ་ཅིག་བླ་མའི་གི་ཐུགས་དང་མ་འགལ་བ་ཅིག་བླ་མའི་གི་ཐུགས་དང་དེ་ནས་ཁར་པར་ང་རང་ཚོ་ཡིན་ན་ཨོ་ཡ་དེ་ནས་མ་དཀྲུགས་པ་ཅིག་དེ་བྱུང་སོང་བ་ད་དམ་ཚིག་ལྡན་བསྡད་པ་འདྲ་ཅིག་རེད། ཨོ་ཡ་དེ་ཡིན་དུས་དེ་ཚོ་ཐམས་ཅད་ངོས་ཟིན་དགོས་ནི་མ་གཏོགས་ཀྱི་ང་ནི་ཁྱེད་ཀྱི་བླ་མ་ལ་དམ་ཚིག་ནི་མ་ཉམས་ས་ག་ཞིག་ཨོ་ཁྱོད་བླ་མའི་ཐུགས་དང་འགལ་བའི་ལས་ཀ་ག་རྐྱང་བྱེད་ཀྱི་དམ་ཉམས་རྣམས་ནི་དམ་ནག་མགོ་རེད་དེ་རེད་དེ། ད་རང་ང་ནི་བླ་མ་དམ་ཚིག་མ་ཉམས་དེ་བླ་མ་ཁོ་རང་ང་ལ་དགོངས་པ་ཚོམ་ན་དེ་ཆེ་ཆེ་ཞིག་ད་རོ་ཞིག་ཞུ་ག་ཡིན། ཨོ་ད་བླ་མའི་གི་ཐུགས་དེ་འཁྲུགས་སོང་པ་ཁྱོད་ཡག་པོ་ཡིན་ན་ཡང་སྡུག་ཅག་ཡིན་ན་ཡང་མདོར་ན་དམ་ཉམས་ནག་སིལ་སིལ་རེད་དེ་རེད། ངོ་བོ་དེ་འདི་གང་དམ་ཚིག་ལྡན་པའི་ཀུན་སྤྱོད་རྣམ་པར་དག་ཐོས་པས་རབ་བརྒྱན་བསམ་པས་དེ་ཉིད་འཆད་ལབ་རེད། ད་དེ་མགོན་པོའི་ཉམས་རྟོགས་ཡོན་ཏན་སྒྲོ་བཏགས་ལྡན་ཟེར། ད་འདི་ཚོ་འགྲེལ་པ་རྐྱང་ཚར་ས་མ་རེད། ཐུགས་རྗེ་འཇུག་པའི་སློབ་མ་རྗེས་འཛིན་པ་ཟེར། ད་བླ་མའི་གི་ཐུགས་བརྩེ་བ་ཆེན་པོ་རྗེས་སུ་བཟུང་ན་བྱིན་རླབས་འཇུག་འགྲོ་རེད། ང་ཚོ་ལ་ཅིག་ཤེས་བྱ་ཡོད་དེ་བ་མ་རེད་དེ། བླ་མ་ཚོ་གི་ཐུགས་མཉེས་པོ་འདྲ་བོ་ཅིག་གནང་གི་ཡོད། དངོས་གནས་ཀྱི་ང་རང་བསོད་ནམས་ཆེན་པོ་ཡིན་འགྲོ། མཁན་པོ་ཟླ་ཟེར་རིན་པོ་ཆེ་ཆོས་རྒྱལ་རིན་པོ་ཆེ་དང་ལོ་མང་པོ་བསྟེན་པ་རེད། དེ་ནས་ང་རང་ཚོ་གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ་སོགས་ནས་དངོས་གནས་ཀྱི་ང་རང་ཚོ་གི་ད་ཆ་ཕ་ རྒྱུད་བུ་རྒྱུད་ཀྱི་བླ་མ་རེད། དེ་ནང་བཞིན་ཐུགས་བརྩེ་བ་ལོས་གནང་། དེ་ནང་བཞིན་ཅིག་གི་ད་ཅིག་ཞེ་པོ་ཅིག་བླ་མ་ཆེ་བོ་ཡིན་པ་གང་ཞིག་ལ་ཞེ་པོ་ཞེ་པོ་ཅིག་ང་ཚོ་འབྲེལ་བ་མི་ཡོང་གི་འདྲ་བོ་ད་ཅིག་ཞེ་པོ་ཅིག་འབྲེལ་བ་ཉེ་བོ་བྱེད་མ་ཐུབ་ན་རྡོ་གྲུབ་རིན་པོ་ཆེ་རེད་དེ། ད་བླ་མ་ཐུགས་སྒམ་པོ་ཞེ་པོ་ཞེ་པོ་བཅར་རྒྱུ་རག་ན་ཡང་ཅིག་ཞེ་པོ་ཞེ་པོ་འབྲེལ་བ་མེད་དེ། ཡ་ན་ནིང་ང་ཚོ་ལས་མ་ཅིག་དེ་བེང་ཀོག་ལ་རིན་པོ་ཆེ་པད་མ་ངེད་གཉིས་མཉམ་འགྲོ་དུས་གང་དཔེ་ཡག་པོ་བྱུང་། ཐུགས་དགྱེས་དགྱེས་བརྩེ་བ་ཆེ་ཆེ་གནང་སོང་། དེ་མཁན་པོ་དཔལ་འཛིན་གཙོ་ར་དེ་ན་ནིང་ཞི་ཅིང་ལ་ཕེབས་དུས་གང་ལ་འདུར་ཟླ་བ་2་ཙམ་ཅིག་ཆོས་གསུངས་རེད་དེ། དཔེ་མི་གི་ང་ཐུགས་བརྩེ་བོ་ཡག་པོ་བྱུང་ཞིག་ང་ནང་འཕྲོད་པོ་རེ་ཞིག་བྱུང་སོང་། འོ་ད་དེ་འདྲ་ཚོ་ཡག་པོ་རེད་བ། ང་རང་སྐལ་བ་བཟང་པོ་དེ་རེད། དེ་ཆོས་ཞུ་མཁན་བླ་མ་ཐམས་ཅད་དེ་ཐུགས་མཉེས། ཆོས་ཞུ་མཁན་བླ་མ་ཐམས་ཅད་ཀྱིས་ཅིག་དངོས་གནས་ཀྱི་རྗེས་སུ་སོང་ན་དེ་བྱིན་རླབས་འཇུག་ན་འཇུག་རྒྱུ་དེ་རེད་མ་གཞན་བྱིན་རླབས་འཇུག་སྟངས་ཅིག་ཡོད་མ་རེད། པའིབ་ནང་ནས་ཆུ་ཁེངས་པ་རེད་དེ། པའིབ་ནང་ནས་ཆུ་མ་སླེབས་ན་དེ་ཅིག་སླེབས་ཐབས་བྱ་བ་མ་རེད། ས་ལ་བྱས་ན་སྐམ་འགྲོ་གི་རེད། དེ་དེ་ཡིན་ནང་བཞིན་ཅིག་གི་བླ་མ་གི་ཐུགས་མཉེས། བླ་མ་གི་ཐུགས་ཟིན། བླ་མ་གི་ཐུགས་བརྩེ་ཆེན་པོས་བསྐྱངས་ན་བྱིན་རླབས་འཇུག་གི་རེད། དེ་འཇུག་དགོས་ཀྱི་རེད། དེ་འཇུག་གི་རེད། འཇུག་གི་ཐབས་དེ་རེད། དེང་སང་ང་རང་ཚོ་བླ་མ་གི་ཡོད་ཚད་གང་འདི་ལེན་གྱི་ཡོད་པ་གང་ཟེར་ཟེར་ན། ཨོ་ཡ་བདག་འཇུག་ལེན་གྱི་ཡོད་པ། བླ་མའི་དཔྲལ་བ་ནས་ཨོཾ་དཀར་པོ་ཅིག་རང་གི་སྤྱི་བོར་ཕོག་ལུས་རྩ་ཡི་དཔྲལ་བ་དང་། འོ་ད་དེ་མདོར་ན་བླ་མའི་གི་བྱིན་རླབས་ཐོབ་རྒྱུ་ལྟ་བ། དེའི་བྱིན་རླབས་དེ་དུས་གང་ལ། བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་འཇུག་དགོས་ཡོད་རེད། བླ་མའི་སྐུ་དངོས་སུ་བཞུགས་པའི་གནས་སྐབས་སུ་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་འཇུག་སོང་ན་དེ་དབང་བཞི་སོ་སོ་ལེན་དགོས་རྒྱུ་ཅང་མེད་རེད། དེ་དེ་རེད། འོ་ཡ་དེ་ཡིན་དུས་གང་ལ་ཐུགས་རྗེ་འཇུག་པའི་སློབ་མ་རྗེས་འཛིན་པ་གསུངས་རེད། ཞེས་སོགས་ཀྱི་མདོ་རྒྱུད་མན་ངག་རྣམས་ནས་རྒྱ་ཆེར་གསུངས་པའི་གི་དོན་རྣམས་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་ཀྱིས་ད་འདིར་གསུངས་བཞག་འདུག་ལབ་སྟེ། ཀུན་མཁྱེན་ཆོས་ཀྱི་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་མ་ཐུག་ག་ཅིག་འོ་མ་རེད། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་མཚན་ཉིད་བདུན་དུ་བསྡུ་བར་མཛད་པ་བཞིན་འདིར་འཆད་དེ། ད་དེ་རིང་མ་ལབ་བཞག་མི་འགྲོ་མ་རེད། ད་སང་རྗེས་མ་ཆུ་ཚོད་9་དང་ཕྱེད་ཀ་རེད་ཚར་སོང་། ཡ་ད་འདི་འོག་དེར་འགྲོ་བཞག་པ། ཨོ་འཆད་དེ་ཟེར། དེ་ལ་མཚན་ཉིད་དང་པོ་ནི་ཇི་སྐད་དུ། ཨོ་དེ་ལ་ཐབས་མཁས་ཐུགས་རྗེ་དཔག་མེད་ཅིང་ཟེར། མདོ་རྒྱུད་ཡིད་བཞིན་མཛོད་མངའ་འགྲོ་བ་འདྲེན། སྐྱོན་བྲལ་ཡོན་ཏན་རྫོགས་པའི་བླ་མ་ནི། སྙིགས་མའི་དུས་སུ་སངས་རྒྱས་དངོས་དང་མཚུངས་ཟེར། རབ་བསྟོད་ཏྲི་ཤཱུལ་གུས་པས་སྤྱི་བོར་བསྙེན་ཟེར། ད་འདི་འགྲེལ་བ་འོག་ནས་རྒྱག་གི་འདུག་ཡ་ད་འདི་ནི་གང་ལ་ཐབས་མཁས་པ་སློབ་མ་འཛིན་རྒྱུ་ལ། དེ་ནི་ཀུན་དཔེ་མེད་ཐུགས་རྗེ་ཆེན་པོ། ཨོ་ཡ་དེ་ནི་ཀུན་དཔག་ཏུ་མེད་པ། དེ་ནི་མདོ་རྒྱུད་ཐམས་ཅད་ཀྱི་དོན་མཁྱེན་ག་ཨོ་ཡ་དེ་ནི་ཀུན་མངའ་བ། དེ་ནི་འགྲོ་བ་འདྲེན་པ་ལ་ཐུགས་སྐྱོ་བ་མེད་པ། ཨོ་ཡོན་ཏན་རྫོགས་པའི་གི་བླ་མ་ནི་ད་སྙིགས་མའི་དུས་ཀྱི་བླ་མ་ཡང་དག་པ་ཡིན་ཞེས་གསུངས་པས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཅིང་སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།